ཨོ་ལགས་སོ། ད་དེ་རིང་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ་བཞུགས་མཁན་ཚང་མ་ལ་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་བརྗོད་གཞི་གལ་ཆེན་ཞིག་གི་ཐོག་ལ་གླེང་མོལ་ཞུ་གི་ཡིན། ད་བོད་གངས་ཅན་གྱི་ལྗོངས་ཟེར་བ་དེ། མདོ་སྔགས་ཟུང་འཇུག་གི་དེ་གི་བསྟན་པ་ཉམས་སུ་ལེན་མཁན་ཅིག་ཡིན་པ་དེ་ཁོ་གྲགས་ཤིང་གྲུབ་པ་ཞིག་རེད། དེའི་ནང་ནས་གཙོ་བོ་དེ་ཕྱི་འགྱུར་གསར་མ་དང་སྔ་འགྱུར་རྙིང་མ་གཉིས་ཀྱི་ནང་ནས། ད་སྔ་འགྱུར་རྙིང་མ་ཟེར་བ་དེ་བོད་གངས་ཅན་གྱི་བསྟན་པའི་ཅིག་ཆུ་འགོ་དང་འབྱུང་ཁུངས་ལྟ་བུ་ཆགས་ཀྱི་ཡོད་རེད། ད་སྔ་འགྱུར་རྙིང་མ་ཟེར་བ་དེ་ལ་སྤྱིར་མདོ་སྔགས་ཟུང་འཇུག་ཚང་ལ་མ་ནོར་བའི་ལམ་བཟང་ཡིན་པ་ལ། བྱེ་བྲག་ཏུ་ད་ཅིག་ཡོ་ག་རྣམ་པ་གསུམ་ཟེར་ནས། དེ་ནས་ནང་རྒྱུད་སྡེ་གསུམ་ཟེར་ན་འདྲ། ད་སྔོན་ཆད་གནུབས་ཆེན་སངས་རྒྱས་ཀྱིས་ལ་སོགས་པས་གསུངས་ན་སྔགས་ནང་པ་ཞེས་གསུང་གི་ཡིན་པ། འོ་འདི་ནི་ད་གཙོ་བོ་དེ་སྔ་འགྱུར་རྙིང་མ་པའི་བསྟན་པ་གི་སྙིང་སྲོག་གསུམ་ལྟ་བུ་ཆགས་ཀྱི་ཡོད་རེད། དེའི་ནང་ནས་ཀྱང་ནི་ད་དཔལ་གསང་བ་སྙིང་པོ་ཟེར་ཡོང་དུས་ཅིག་འཆད་ཉན་སྒོམ་སྒྲུབ་དང་། ད་ཅིག་དེང་སང་བཤད་སྟངས་ཡིན་ན་ཅིག་སྔ་འགྱུར་གྱི་བསྟན་པ་སྤྱི་ལ་ཤུགས་རྐྱེན་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན། དེ་ནས་ཧ་ཅང་གལ་འགངས་ཆེ་ཤོས་ཀྱི་གཞུང་བ་ཡིན་ཙང་། དེ་ནས་ད་འདྲ་སྡེ་ཆེན་པོ་18་ཀྱི་ནང་ནས་ལུང་གི་སྤྱི་ཡང་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལྟ་བུའི་གསང་བ་སྙིང་པོ་དེ་ལ་དེང་སང་གི་ད་ཅིག་དུས་རབས་དང་མཐུན་པའི་ཞིབ་འཇུག་ཟེར་ན་འདྲ་འདྲ། རྒྱལ་སྤྱིའི་གི་ཁོ་རང་ཞིབ་འཇུག་གི་དེ་གི་ད་ཅིག་ཆེད་ལས་གི་ཞིབ་འཇུག་གི་འགྲོ་སྟངས་གི་ལམ་ནས་ཞིབ་འཇུག་བྱས་བཞག་པ། ད་དཔྱད་རྩོམ་ཟེར་ན་འདྲ་འདྲ། དེ་འདྲའི་གི་ཐོག་མ་ཕལ་ཆེར་མི་འགྲོ་བསམ་གི་འདུག་ད་མ་མཐའ་ཡང་བོད་ཡིག་གི་ཐོག་ལ། དེ་འདྲ་ཡིན་དུས་གི་དེ་རྩོམ་གནང་མཁན་དེ་ད་ལྟ་མཁན་པོ་ཆོས་འཕེལ་ནོར་བུ་མཆོག་རེད། ཨ་ནི་ཁོང་དང་མཉམ་དུ་དེ་རིང་ང་ཚོ་གི་ད་གསང་བ་སྙིང་པོ་གི་དེ་གི་ཞིབ་འཇུག་གི་བརྒྱུད་རིམ་དང་ནང་དོན་མོལ་བ་ཟེར་བའི་དེ་ནི་གླེང་མོལ་ཅིག་དེ་དམིགས་བསལ་གྱི་གོ་སྒྲིག་བྱས་ཡོད། ཨ་ནི་རྣམ་པ་ཚང་མ་ལ་དེ་ནི་དེ་གསན་གཟིགས་གནང་བ་དང་། དེ་བཞིན་དུ་མཁན་པོ་མཆོག་ང་ཚོ་གླེང་སྟེགས་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཨ་ནི་མཁན་རིན་པོ་ཆེ་དབུས་པའི་ནས་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ལགས་སོ། ད་དེ་འདྲ་ཡིན་དུས་སྤྱིར་བཏང་གི་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཀྱི་ངོས་ནས་ཡིན་ན་འདྲ། ད་ཁྱེད་རྣམ་པ་གི་ལོ་མང་པོ་གི་རིང་ལ་ཁྱབ་ཁོངས་མང་པོ་ཞིག་ལ་ཞིབ་འཇུག་གནང་གི་ཡོད་རེད་དེ། དེའི་ནང་ནས་ད་ཁྱེད་རང་སྒེར་གྱི་ངོས་ནས་ད་ཐེངས་ཀྱི་དེ་གི་ད་འབད་བརྩོན་ཆེན་པོ་གི་སྒོ་ནས་དཔལ་གསང་བ་སྙིང་པོ་འདི་ཞིབ་འཇུག་གི་དེ་གི་ད་བརྗོད་གཞི་ལ་འདེམས་གནང་དགོས་པའི་ཅིག་རྒྱུ་མཚན། རྒྱབ་ལྗོངས་དེ་ཅུང་ཟད་ཅིག་གསུང་རོགས་ལགས། ལགས་སོ། རིན་པོ་ཆེ། དེ་ནས་ད་ལྟ་ངས་གསང་བ་སྙིང་པོ་ད་ཞིབ་འཇུག་གི་དཔྱད་གཞིའི་ཡིག་ཆ་དེ་གདམ་དགོས་རྒྱུ་མཚན་འདྲ་བོ་སྤྱི་ཡོངས་ཀྱི་ད་ལྟ་སྔ་འགྱུར་རྙིང་མ་ཞིབ་འཇུག་ལྟེ་གནས་ཁང་གི་ད་ལུགས་སྲོལ་ནང་ནས་འདྲ། ནི་གསུང་རབ་ཞིབ་འཇུག་པའི་གི་ནི་དེ་ནས་ཞིབ་འཇུག་དཔྱད་གཞིའི་ཡིག་ཆ་གཅིག་བདམས་ན། དེ་ནས་ད་གཞུང་དེ་ལོ་རྒྱུས་རིང་པོ་ཡོད་པ། དཔེ་མི་འདྲ་མང་པོ་ཡོད་པ། དེ་ནས་དེའི་སྐར་ཚན་གནད་འགག་ཆེན་པོ་ཡིན་པ། དེ་ནས་སློབ་སྟོན་པ་དེ་གི་ནི་ཅིག་དེ་ཁོང་ལ་ཆ་རྒྱུས་ཡོད་པ། སློབ་སྟོན་པའི་གནད་འགག་གལ་ཆེན་པོ་ཅིག་ཟེར་ཡ་དེ་སྤྱི་ཡོངས་ཀྱི་ད་ང་ཚོ་ད་འགྲོ་སྟངས་འདྲ་རེད་དེ་དེ་འདུག་ཨ་ནི་ང་རང་འདྲ་ཡིན་ན་ད་སྔོན་མ་2016་ལོ་ལ་དེ་ནས་ཞིབ་འཇུག་ཐོག་མ་མཛད་སྐབས་སུ་གསང་སྙིང་པོ་དེ་སྐབས་སུ་ངས་གསང་སྙིང་མཛོད་འདི་ཁྲིད་དེ་རེད། སྐབས་དེ་དེ་ངས་གསང་སྙིང་ད་མཛོད་གསང་སྙིང་ཁྲིད་ཐོག་མར་འདྲ་ཆགས་བསྡད་དེ་རེད་བ། ཞེ་དྲག་དེ་ནས་ག་ཚོད་ང་ཆ་རྒྱུས་ངེས་ཤེས་ཡོད་མ་རེད་དེ། ད་ལྟ་སྔགས་མཆོག་བསམ་འགྲུབ་རྡོ་རྗེ་ད་སྒྲོལ་མ་པ་བསམ་འགྲུབ་རྡོ་རྗེ་རེད་མི་འདུག་དེ་ངས་མ་རེད་ལབ་ཡོད་རེད། སྔགས་མཆོག་བསམ་འགྲུབ་རྡོ་རྗེ་གི་མཛད་བཞག་གི་རིན་པོ་ཆེ་འབར་བའི་གུར་ཟེར་གི་ངས་མཐོང་སོང་། དེ་ངས་ཨ་ནི་ཅིག་དེ་ཡག་པོ་འདྲ་ཡོད་ས་རེད་དྲན་ནས་ངས་དེ་བདམས་རེད། ད་དཔྱད་གཞིའི་ཆ་ཅིག་བདམས་དགོས་འདུག་ཨ། དེ་ནས་ད་རྗེས་སུ་ཕ་གི་རྫོང་སར་ལ་ཟབ་སྦྱོང་འགྲོ་སྐབས་སུ་སློབ་སྟོན་པ་མཁས་དབང་རྡོ་རྗེ་དབང་ཕྱུག་ཁོང་གིས་དེ་ནི་དཔེ་ཡག་པོ་འདུག་ཟེར། ཁོང་ངས་ནི་གསང་བ་སྙིང་པོ་དེ་ཧ་ལས་གི་དེ་ནི་ཅིག་དགའ་བ་དང་དང་བ་གུས་པ་ཆེན་པོ་ཡོད་ཟེར། ང་རང་གིས་ནི་སྔོན་མ་ནས་དེ་ནི་ཞིབ་འཇུག་བྱས་དྲན་བསྡད་དེ་དེ་འདྲའི་ལྷག་འགྲོ་སོང་། ད་ཡག་པོ་བྱུང་སོང་ཟེར། ཁྱོད་རང་གིས་དེ་ཞིབ་འཇུག་བཟོ་དགོས་རེད་ཟེར། དེ་ཞིབ་འཇུག་བྱས་པ་དེ་འོ་དེ་ནི་ད་ལྟ་སྒྲོལ་མ་པའི་གི་གསང་འགྲེལ་འདྲ་ནི་ཧ་ལས་གི་རྒྱ་ཆེན་པོ་ཅིག་རེད། དེ་ནི་ཡོང་གི་མ་རེད་ཟེར། ད་ག་རེ་ཟེར་དེ་ལ་ཞིབ་བཤེར་ཞུ་དག་བྱེད་དགོས་རེད། ཞིབ་བཤེར་ཞུ་དག་བྱེད་དགོས་རེད། དེ་ནི་ཅིག་དཔེ་མང་པོ་བསྡུར་དགོས་རེད། ད་དེ་ལ་ནི་ཤོག་ངོས་200་ཡན་ཡིན་རེད་ལབ་ཁེ་མ་རེད། ཁྱོད་རང་རྩ་བའི་རྒྱུད་དེ་ནི་ཞིབ་འཇུག་བྱས་ཤོག་ཟེར། རྩ་བའི་རྒྱུད་དེ་ཞིབ་འཇུག་བྱས་ན་མདོར་ན་ནི་ཅིག་གང་གི་ཐད་ནས་གྲུ་དང་ཕུན་སུམ་ཚོགས་པ་ཅིག་ཡོང་གི་རེད། དེ་གི་ནི་འཁོར་ནས་ཆོས་འབྱུང་གི་རྣམ་པ་ད་གསང་སྙིང་ཆོས་འབྱུང་ཟེར་གི་ཅིག་བཟོ་དགོས་རེད། རྒྱུ་མཚན་ག་རེ་ལབ་ན་སྔ་འགྱུར་རྙིང་མའི་ཕྱོགས་ལ་ཆོས་འབྱུང་མང་པོ་ཡོད། ད་གསང་སྙིང་པོ་ཆོས་འབྱུང་ཟེར་གི་མི་འདུག་ཨ་ཟེར། དེ་བྱས་དུས་གསང་སྙིང་པོ་ཆོས་འབྱུང་ངེས་པར་བྱེད། གཙོ་བོ་དེ་ནི་རྩ་བའི་རྒྱུད་ལེའུ་22་པོ་དང་དཔྱད་གཞིའི་ཡིག་ཆ་བཟུང་། དེ་ཞིབ་བཤེར་ཞུ་དག་བྱས། ཨ་ནི་དེ་ག་རེ་ཟ། འདི་དེ་དང་འཁོར་བའི་གི་ནི་ཆོས་འབྱུང་ད་ལེའུ་ཁ་ཤས་ཀྱི་ཅིག་བཟོ་ཤོག་གསུངས་ནས། འོ་དེ་ལྟར་དུ་བྱས་ནས་ངས་ནི་གསང་སྙིང་པོ་དེ་བརྗོད་གཞི་བདམས་བཞག་རྒྱུ་རེད་ལ། འོ་ལགས་སོ། ད་ཁྱེད་ཀྱི་ད་ལྟ་སྒྲོལ་མ་པ་བསམ་འགྲུབ་རྡོ་རྗེ་དང་ད་སྔགས་འཆང་བསམ་འགྲུབ་རྡོ་རྗེ་ལོག་ཡོང་དུས་སྔ་མོ་ངས་ཁོག་དབུབ་རིན་པོ་ཆེ་འབར་བའི་སྐོར་དེ་ད་ལོ་20་རྩ་གྲངས་ཅིག་སྔོན་ལ་དེ་འདྲའི་མཇལ་ཡིན། དེའི་སྐབས་སུ་ངས་ད་སྤྱིར་བཏང་གི་དེ་སྒྲོལ་མ་པ་ཡིན་པ་དེ་གཞིར་བཞག་བྱས་ནས་དེ་འདྲའི་མཇལ་ཡིན། ད་གང་ལྟར་ཡང་ད་ལྟ་ཁྱེད་ཀྱིས་གསུངས་འོང་དེ་གི་ད་གསང་བ་སྙིང་པོ་དེ་ ཐོག་མར་ཁྱེད་ཀྱིས་ཅིག་དཔེ་སྐྲུན་གནང་བ་དང་ནི་ཁྱད་པར་རྗེས་སུ་ད་དེ་གི་ད་སློབ་སྟོན་གནང་མཁན་ཟེར་ན་འདྲ། ད་ལྟ་འབུམ་རམས་པ་དང་ཁྱེད་རྣམ་པའི་ཞིབ་འཇུག་གི་དེ་གི་ད་ཆེས་མཐོའི་སློབ་སྟོན་པ་གི་དེ་འདྲའི་ལམ་སྟོན་དང་མང་པོ་ཅིག་གི་རྒྱུ་མཚན་གྱིས་ཁྱེད་ཀྱིས་དེ་བདམས་ཡིན་བསམ་གི་འདུག་ད་དེ་འདྲ་ཡིན་དུས་གི་ད་དེ་ལྟ་བུའི་གསང་བ་སྙིང་པོ་དེ་ཞིབ་འཇུག་བྱེད་པ་ལ་ད་དེང་སང་གི་ཞིབ་འཇུག་གི་ལྟ་གྲུབ་ཀྱི་ངོས་ནས་བསམ་བློ་བཏང་ན་ཧ་ཅང་རིན་ཐང་ཆེན་པོ་རེད་དེ་ཡོད་རེད། གང་རེད་ཟེར་ན་ཁོ་དཔེ་མི་སྲིད་པ་རྙིང་པ་ཡིན་པ་བྱས། དེའི་ཐོག་ལ་ཡང་ཕྱོགས་མང་པོ་ཞིག་གི་གླེང་སློང་ཤུགས་ཆེན་པོ་ཡོང་མྱོང་བ་བྱས། དེའི་ཐོག་ལ་དེ་གི་ད་དཔེ་ཤུགས་རྐྱེན་ཡང་ཆེན་པོ་ཡིན་པ་དེ་འདྲ་ཡིན་དུས་དེ་ལྟ་བུ་རེད། ད་ཡིན་ནའང་དེའི་ནང་དོན་དེ་ཞིབ་བཤེར་ཞུ་དག་ཟེར་ན་འདྲ་འདྲ་ཞིབ་འཇུག་བྱས་ཡོང་དུས། ད་དེ་ཡང་ཅིག་ཁ་ཕྱོགས་གཅིག་དང་ནི་གཞི་རྩའི་སྒྲོམ་གཞི་གི་ད་གསང་བ་སྙིང་པོ་འགྲོ་སྟངས་བྱས་ན་ཅིག་ཁོག་དབུབ་ཅིག་ཡོད་དགོས་ཡོད་དུས། ཁོག་ཅིག་དབུབ་དགོས་ཡོད་དུས། ཁྱེད་ཀྱི་ཞིབ་འཇུག་གནང་སྟངས་གཙོ་བོ་དེ་གང་གི་ཕྱོགས་ནས་དེ་གི་ད་ཞིབ་འཇུག་དང་དེ་གི་ཞིབ་འཇུག་གི་དེབ་ཀྱི་དེ་གི་ནང་དོན་གྱི་ཁོག་དབུབ་སྟངས་དེ་ག་འདྲ་ཡིན་པ་དེ་ཅིག་གསུང་རོགས་ལགས། ལགས་སོ་ལགས་སོ་ལགས། ད་དེ་ངེད་ཀྱི་གསང་བ་སྙིང་པོ་ཞིབ་འཇུག་བྱེད་སྟངས་ཁོག་དབུབ་སྟངས་དེ་ད་གཙོ་བོ་དེ་ད་ལྟ་དེ་རྩ་བའི་རྒྱུ་གསང་བ་སྙིང་པོ་དེ་དཔྱད་གཞིའི་ཡིག་ཆ་ཆགས་བསྡད་དེ་རེད་བ། དཔྱད་གཞིའི་ཡིག་ཆ་དེ་དཔེ་མི་འདྲ་བ་12་ཐམ་པ་འདི་ནས་ཕྱི་ཕྱི་ཕྱི་ལ་བྱས་རེད། བཀའ་འགྱུར་འདྲ་ནི་བཀའ་འགྱུར་རིགས་གསུམ། དེ་མ་ཡིན་པའི་རྒྱུད་འབུམ་རིགས་ལྔ་དྲུག་བཟོ་རེད། དེ་ནས་ད་ལྟ་དེ་སྔ་འགྱུར་བཀའ་མ་ནང་ནས་བདུད་འཇོམས་བཀའ་མ་བྱས། དེ་ནས་ད་ལྟ་དེ་དགའ་ལྡན་ཕུན་ཚོགས་ནས་པར་བཏབ་བྱས་དེ་གི་དེ་ནས་རྒྱལ་དབང་ལྔ་པའི་སྐབས་སུ་བྱུང་བའི་གི་ནི་དཔེ་གཅིག་བསྡོམས་པས་ནི་དཔེ་12་ཐམ་པ་དེ་ཕྱི་ཕྱི་ཕྱི་ལ་བྱས། དེ་ནི་ཁོ་རང་ཟུར་པ་གཅིག་བྱས། དེ་ནས་དེའི་སྟེང་ནས་ཐར་ལམ་ཉི་མ་རྒྱལ་མཚན་གྱི་ནི་གསང་བ་སྙིང་པོ་གསར་འགྱུར་གཅིག་རེད། དེ་བས་ཕྱི་ཕྱི་ཕྱི་ལ་བྱས། དེ་དཔེ་གཅིག་མ་གཏོགས་མ་རེད། ད་དེ་ཕྱི་ཕྱི་ཕྱི་ལ་སྡེ་ཚན་གཅིག་རེད། དེ་རེད། ཨ་ནི་དེ་མ་ཡིན་པའི་གི་ད་ལྟ་འདི་ང་གསང་བ་སྙིང་པོ་དང་གསང་བ་སྙིང་པོ་ཁོ་རང་ལ་ད་གོང་དུ་མཁས་དབང་རྡོ་རྗེ་དབང་ཕྱུག་གིས་ལུང་སྟོན་གནང་ནང་བཞིན་བྱས་ནས། ཐོག་མའི་གསང་བ་སྙིང་པོ་འཇིག་རྟེན་མི་ཡུལ་དར་ཚུལ་དང་མཐུན་པའི་སྒོ་ནས་ངས་ནི་གསང་བ་སྙིང་པོ་དེ་མ་འདི་བརྗོད་གཞི་དུ་བྲིས་བཞག་རེད། དཔེར་ན་ཐོག་མར་བསྟན་དར་ཆེན་པོ་སྡེ་18་ཟེར་གི་དར་བའི་ལབ་ར། དེ་གི་ནང་ནས་རྩ་བའི་རྒྱུད་དུ་གསང་བ་སྙིང་པོ་ཆགས་དེ་བསྟན་དར་ཆེན་སྡེ་ཆེན་པོའི་ནང་ཚན་ཆགས་དེ་ར། དང་པོ་བསྟན་དར་ཆེན་པོ་སྡེ་18་དར་ཚུལ་དེ་བཤད། དེ་གི་བསྟན་དར་ཆེན་པོ་སྡེ་18་གི་ལས་འཕྲོས་པའི་གི་དེའི་ནང་ནས་གསང་བ་སྙིང་པོ་ཆགས་ནས། གཉིས་པ་དང་གསང་བ་སྙིང་པོའི་མཚན་ཅན་ཟེར་གི་ལེའུ་གཅིག་བཤད། དེ་ནས་དེའི་འོག་ན་གསང་བ་སྙིང་པོའི་མཚན་ཅན་དེ་ད་བོད་གངས་ཅན་ལྗོངས་གསང་བ་སྙིང་པོ་བསྒྱུར་བའི་དེ་འགྱུར་བའི་རྣམ་གཞག་དེ་ནས་གཤམ་གྱི་རྣམ་གཞག་དེ་བཤད། དེ་ནས་དེའི་འོག་ཏུ་ད་འགྱུར་དང་གཤམ་ལ་སོགས་པ་རྣམ་གཞག་བྱུང་སྟེ། ཨ་ནི་ཕྱི་འགྱུར་གསར་མའི་ཕྱོགས་ནས་ད་སྔོན་གྱི་མཁས་པ་མང་པོ་ཅིག་གིས་དགག་སྒྲུབ་ཀྱི་རྣམ་པ་བྱུང་བ་རེད་བ། ཨ་ནི་དགག་སྒྲུབ་ཀྱི་ནི་ཅན་རྣམ་པ་དེ་བཤད། ད་དེ་ནས་དགག་སྒྲུབ་རྣམ་པ་བཤད། ད་དེ་ག་རེ་ཟེར་ན་གསང་སྙིང་བྱུང་བའི་གོ་རིམ་འདྲ་རེད། ད་དེ་དང་མཐུན་ནས་བོད་གངས་ཅན་ལྗོངས་སུ་མཁས་པ་མང་པོ་ཅིག་གིས་ད་གསང་བ་སྙིང་པོ་ལ་དགག་སྒྲུབ་རྣམ་པ་ཡང་བྱུང་། འཆད་ཉན་གྱི་རྣམ་པ་བྱུང་སྟེ་འགྲེལ་པ་མང་པོ་ཅིག་བྱུང་བ་རེད་བ། ད་དེ་གི་འགྲེལ་པ་དེ་ངས་འདི་གསང་བ་སྙིང་པོ་རྒྱ་འགྲེལ་དེ་གོང་བཞག་བཞག་རེད། གི་གོ་རིམ་ཅན་དེ་རྒྱ་འགྲེལ་སྔོན་དུ་འགྲོ་དགོས་རེད། དེ་ཡིན་ན་ད་འགྲེལ་པའི་གོ་རིམ་ཅན་དེ་དང་པོ་རྒྱ་འགྲེལ་དེ་བཞག་དེ་ནས་བོད་འགྲེལ་དེ་བཞག་ནས་དེ་འདྲ་བྱས་ན་གོ་རིམ་འགྲོ་སྟངས་དེ་དེ་འདྲ་འདྲ་རེད། ཨ་ནི་ཡ་གི་ཨ་ནི་ད་ངས་དེ་ལྟར་དུ་སོང་ན་ག་རེ་ཟེར། ཐོག་མར་བསྟན་དར་ཆེན་པོ་སྡེ་18་ནང་ན་དེ་རྒྱུད་སྡེ་18་འཇིག་རྟེན་མི་ཡུལ་དུ་བབས་ཚུལ་ཟེར་ནས། དེ་ནས་ཀྱི་འདི་ག་རེ་ཟེར། འདི་རྒྱུད་སྡེ་18་བབས་ས་གནས་དང་རྒྱལ་པོ་དེ་དང་འབྲེལ་བའི་གི་དེ་བཤད་པ་བྱས། དེ་ནས་ནི་རྒྱུད་སྡེ་18་ཀྱི་རྣམ་གྲངས་ག་འདྲ་ག་འདྲ་ཡིན་པའི་གི་དེ་ནས་ཀྱི་སྔ་ཕྱི་གི་མཁས་པ་ཕལ་ཆེར་རྒྱུད་སྡེ་18་རྣམ་གྲངས་སོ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 ་གི་16་17་དེ་ག་ཚོད་རེད། དེ་འདྲའི་གི་ནི་བཤད་རྒྱས་པ་འདྲ་བཟོ། དེ་ནས་གཉིས་པ་དེ་ནི་གསང་སྙིང་པོ་མཚན་ཅན། གསང་སྙིང་པོ་མཚན་ཅན་དེ་ལ་དཔེར་ན་ད་ལྟ་དེང་སང་འདྲ་ནི་ང་ཚོ་འདི་སྒྱུ་འཕྲུལ་བརྒྱད་ཅུ་པ། སྒྱུ་འཕྲུལ་40་པ་དེ་ཚོ་གསང་སྙིང་པོ་དེ་ཁོ་ན་གཉིས་པ་གསུང་གི་འདུག་ད་དེ་ནང་མ་འདུས་པའི་གི་ཡང་གསང་སྙིང་པོ་གི་དེ་རིགས་མང་པོ་ཅིག་ཡོད་རེད། དེ་ཐམས་ཅད་ལ་16་ཐམ་པ་ཡོད་རེད། དེ་གི་ནི་འབྲེལ་བའི་གི་ནི་ཅིག་ལོ་རྒྱུས་བརྒྱུད་རིམ་གཅིག་བཤད་རེད་བ། ད་དེ་ནི་མ་འདི་གཤམ་འགྱུར་དང་གཤམ་གྱི་རྣམ་གཞག་གཅིག་བཤད། ད་འགྱུར་དེ་ལ་ནི་སྔ་འགྱུར་བར་འགྱུར་ཕྱི་འགྱུར་ཟེར་བ་དང་གཞི་འགྱུར་རྩ་འགྱུར་ཟེར་དེའི་རྣམ་གཞག་ཨ་ནི་གཤམ་དེར་གཤམ་ཆེན་གཤམ་མེད་ཀྱི་རྣམ་གཞག་དེ་འདྲ་བཤད་བཞག་རེད། དེ་ནི་མ་གི་དགག་སྒྲུབ་རྣམ་གཞག་འདྲ་ཡིན་ན། དགག་སྒྲུབ་རྣམ་གཞག་རྣམ་པ་གཉིས་བྱས་ནས་དགག་པའི་རྣམ་གྲངས་རྣམ་པར་དབྱེ་དང་། དེ་ནས་ཀྱི་ལན་གྱི་རྣམ་གྲངས་རྣམ་པར་དབྱེ་བ་ཟེར་ནས། དེ་ནས་དགག་པའི་རྣམ་གྲངས་འདི་ལ་ཀྱི་རྣམ་པ་འདི་ག་ཚོད་རེད། ལན་གྱི་རྣམ་གྲངས་རྣམ་པ་འདི་ག་ཚོད་རེད་ཟེར། ད་ངས་ནི་ཕལ་ཆེར་རེ་རེ་བཞིན་ནས་ནང་གསེས་ས་བཅད་མང་པོ་ཞིག་ནས་བཤད། དེ་ནས་རྒྱ་གཞུང་འདྲ་ཡིན་ན་རྒྱ་གཞུང་དེ་ལ་འགྲེལ་པ་རིགས་འདྲ་མི་འདྲ་དུ། རྒྱ་འགྲེལ་སུམ་ཅུ་དང་གསང་བ་སྙིང་པོ་རྩ་བའི་རྒྱུད་ཁོ་ནའི་གི་འགྲེལ་པ་ཡིན་པ་རེད་མི་འདུག་ཨ་ནི་བཤད་རྒྱུད་དེ་ཐམས་ཅད་འགྲེལ་པ་གལ་ཆེ་མ་རེད། རྩ་རྒྱུད་ཁོ་ན་དང་འབྲེལ་བའི་གི་འགྲེལ་པ་24་བྱས། ཨ་ནི་ཏུན་ཧོང་ཡིག་རྙིང་ཁྲོད་དུ་གཅིག་གཉིས་པའི་དེ་འགྲེལ་པ་30་ཐམ་པ་ངོས་འཛིན་བྱས་བཞག་ཨ་ནི་དེ་ནང་མ་ཡོད་པའི་གི་དེ་ལྟར་ན་སྔ་མོ་དཔེར་ན་བོད་མིའི་རྣམ་བཤད་ཆེན་མོ་ལ་སོགས་པ་དེ་འདྲའི་གི་ཡང་མ་རྙེད་པའི་རིགས་ཁ་ཤས་དེ་ནས་ངོས་འཛིན་བྱས་བཞག་ཨ་ནི་བོད་འགྱུར་འདྲ་ཡིན། བོད་གི་འདི་ནི་འགྲེལ་པ་འདྲ་ཡིན་ན་ད་དེབ་དྲུག་པ་དེ་རེད། འགྲེལ་པ་150་ཙམ་ངོས་འཛིན་བྱས་ཀྱི་དངོས་སུ་རྙེད་པ་དེ། མ་རྙེད་པ་དེ་46་དེ་ག་ཚོད་ད་འགྲེལ་པ་200་ཟིན་མི་ཟིན་གྱི་ངོ་སྤྲོད་དེ་འདྲ་བྱས་ཀྱི། ད་ཐོག་མའི་ནས་ཀྱི་ཡ་གི་རང་བཟོ་ཆེན་པོ་ནས་བཟུང་སྟེ་ད་འདི་ནས་ཀྱི་ད་བཀའ་ཐང་མཁན་པོ་ཀུན་བཟང་རྣམ་རྒྱལ་བར་བ་དེ་ད་དེ་འདྲ་ཟིན་ནས་དེ་མཛད་པ་པོ་རེད། དེ་ནས་དེ་གི་ནི་གི་གཞུང་རེད། དེ་ག་འདྲ་ཡིན་མིན་བརྗོད་བྱ་ཐམས་ཅད་ཁོང་ཐུག་ཏུ་ངོ་སྤྲོད་ཀྱི་ཨོ་དེ་རིམ་པ་དྲུག་བྱ་གཅིག་དེ་མཇུག་དེ་དེ་ནས་གསང་སྙིང་པོ་ད་ལྟ་དེ། རྩ་རྒྱུད་སྔ་འགྱུར་དེ་གི་ཞིབ་ཞིབ་ཞུ་དག་དེ་བཞག་དེའི་མཇུག་དེ་ཕྱི་འགྱུར་ལ་ཞིབ་ཞིབ་ཞུ་དག་དེ་བཞག་དེ་ནས་ཁུངས་འདྲེན་ཡིག་ཆ་ཆ་ཚང་གཅིག་བཞག་དེའི་མཇུག་དེ་ལ་དེ་ནས་ཀྱི་བྱ་ར་ཟེར། ད་དེ་སོང་ང་ཚོ་བྱ་ར་དེ་ག་གནད་ཆེན་པོ་ནི་བྱ་ར་ཅིག་ཟེར་ནས་ད་མཇུག་དེ་བཞག་ཅིག་གི་དེ་ནས་ཤོག་གྲངས་ཕལ་ཆེར་སྟོད་ཆ་སྨད་ཆ་གཉིས་ཡོད་རེད། ད་ཤོག་ངོས་འདྲ་ཚུད་ནས་ཕལ་ཆེར་900་1000་ཟིན་ཡིན་མ་རེད་ད་ག་ཟོ་ལ། ལགས་སོ། དེ་འདྲ་ཡིན་དུས་ཀྱི་ད་ངས་ད་ལྟ་ཁྱེད་ཀྱི་གསུང་བ་དང་མཉམ་དུ་དེ་ནས་དེ་དཀར་ཆག་དེ་ལ་རགས་ཙམ་ཅིག་མཇལ་ཡིན། ད་དཔེར་ན་ཁྱེད་ཀྱི་འདིའི་ནང་ལ་དཔྱད་པ་དང་པོ་དེ་དེ་གི་དེ་རྒྱུད་སྡེ་18་ལ་དཔྱད་པ་ཟེར། དེ་ནས་དཔྱད་པ་གཉིས་པ་དེ་གསང་བ་སྙིང་པོ་མཚན་ཅན་དེ་ངོ་སྤྲོད་པ་བྱས། དེ་ནས་དཔྱད་པ་གསུམ་པ་དེ་གསང་སྙིང་གི་འགྱུར་དང་ཁྱུང་ལ་དཔྱད་པ་ཟེར། དེ་ནས་དེའི་གི་དེ་གི་དཔྱད་པ་ད་བཞི་པ་དེ་གསང་སྙིང་གི་དགག་སྒྲུབ་ཀྱི་སྐོར། དེ་ནས་དཔྱད་པ་ལྔ་པ་དེ་ད་གསང་འགྲེལ་གྱི་རྒྱ་གཞུང་གི་སྐོར་ངོ་སྤྲོད། དེ་ནས་དཔྱད་པ་དྲུག་པ་དེ་དེ་གི་དེ་བོད་འགྲེལ་གྱི་ད་བོད་ཀྱི་གསང་འགྲེལ་གྱི་སྐོར་གྱི་ངོ་སྤྲོད། ད་ཕལ་ཆེར་དེ་འདྲའི་ཞིག་གི་ད་རུང་དཔྱད་པ་བདུན་པ་དེ་དེ་གི་གསང་སྙིང་གི་ཞིབ་བཤེར་ཞུ་དག་ཟེར་བ་རེད་འདུག་ད་ཞིབ་བཤེར་ཞུ་དག་ཟེར་ཡོང་དུས་དཔེར་ན་དེ་གི་དཔེ་མ་འདྲ་བ་དེ་ཚོ་ཕར་བསྡུར་ནས་དེའི་ཚིག་དོན་དང་དེ་ཚོའི་ཐོག་ལ་ཕར་དེ་གི་དཔྱད་པ་དེ་ད་གཙོ་བོ་དེ་ཡིན་ས་རེད་བསམ་གི་འདུག་དེ་ནི་གི་དེ་ཁྱུང་དང་ཁྱུང་མེད་ཟེར་བའི་དེ་ཁྱུང་དེ་དོན་དག་དེ་ག་རེ་རེད་ལ་དེ། ཨོ་ལགས་སོ་ལགས་སོ། རེད་རེད། ད་ད་ལྟ་ཞིབ་བཤེར་ཞུ་དག་དེ་ག་ཁྱེད་ཀྱིས་གསུངས་ནང་བཞིན་ར་གཙོ་བོ་དེ་དཔེར་ན་ད་གསང་བ་སྙིང་པོ་འདྲ་ཡིན་ན། ལུང་ངོས་འཛིན་དེ་ཡོད་མ་རེད། ད་ཁོ་རྒྱུད་སྡེ་ཡིན་དུས་རྒྱུད་སྡེ་དེ་ལ་ལུང་དྲངས་མེད་དེ་ལུང་ངོས་འཛིན་མ་རེད། གཞན་པ་ནི་ཅི་བསྟན་བཅོས་སྐོར་འདྲ་ཡིན་ན་དེ་ནི་ལུང་ཡོད་ལ་ཅི་ནི་དཔེར་ན་རྒྱ་གར་མཁས་པའི་གི་ནི་ཅི་ད་ལུང་ག་ཚད་དྲངས་ནས་དེ་ནང་ནས་ཅི་ག་རེ་ཟེར་ལེགས་སྦྱར་དེ་ཡོད་མེད་ད་ལེགས་སྦྱར་ནི་ལེགས་སྦྱར་གི་ཁུངས་སྤྲད། ཨ་ནི་དེ་ནི་ཅི་བཀའ་འགྱུར་བསྟན་འགྱུར་ག་རེ་ནི་ཁུངས་སྤྲད། ད་དེ་འདྲ་ནི་ཞིབ་ཞིབ་ལ་བཟོ་དགོས་རེད། ད་ལྟ་ངེད་ཀྱི་གསང་བ་སྙིང་པོ་དེ་ནང་ལ་ད་ཅི་ལུང་དེ་ཡོད་མ་རེད། ད་མེད་དེ་ད་དེ་ནང་ངས་ག་རེ་ག་རེ་བསྡུར་བས་ལབ་ན། དཔེར་ན། རྒྱུད་སྡེ་གི་དེ་ག་རེ་ཟེར་སྔགས་འདྲ་ཡིན་ར། ལེའུ་7པ་དང་ནི་དེ་ནི་16པ་རེད་བ། 16པའི་སྔགས་འདྲ་ཡིན་ན། དེ་ནི་ཡ་གི་ནི་ཀྱི་གསང་བ་འདུས་པའི་གི་དེ་ནི་ཀྱི་རྒྱ་དཔེ་དེ་དང་ནི་བྱེ་བྲག་རྟོགས་བྱེད་ཆེན་མོ་དེ་ཐམས་ཅད་ཀྱི་ནང་ལ་ག་འདྲ་ཡོད་མེད་དེ་གཅིག་ལྟ། དེ་ནས་དེ་བཞིན་དུ་ནི་རང་བཟོ་ཆེན་པོ་དང་ཀུན་མཁྱེན་ཆེན་པོ་དེ་ནི་སྨན་ལོ་ཆེན་དང་ཡང་སྟོན་ཁོང་རྣམ་པའི་གི་ནི་འགྲེལ་པ་ནི་ག་འདྲ་ཡིན་མིན་དང་ད་དེ་འདྲའི་བསྡུར་ནས་ནི་བྱས་པ་ཞུ་བྱེད་ཀྱི་ཆ་ཚང་དེ་མཆན་འོག་མ་ཁོ་ན་གསལ་བཤད་བྱས་ར་བ། འོ་ད་དེ་འདྲའི་བསྡུར་བྱ་རྒྱུ་ནི་ཕལ་ཆེར་ངས་མཆན་དེ་ནི་ཀྱི་སྟོང་ཕྲག་བདུན་བརྒྱད་རེད་པ་རེད། ད་དེ་མཆན་ནི་མང་པོ་ཡོད་རེད། ད་དཔེ་མང་པོ་བསྡུར་བས་དེ་ནོར་མི་ནོར་མང་པོ་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་དེ་ཞུ་བྱ་ཞུ་དག་བྱས། ད་དེ་ཞུ་བྱ་ཞུ་དག་མགོ་དེ་ལ་ནི་ཀྱི་དཔེ་མི་འདྲ་12གི་དེ་ནི་ངོ་སྤྲོད་རེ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 ་ཡོད་རེད། དཔེ་དེ་ག་འདྲ་བྱུང་ཡོད་མེད་དེ་དེ་འདྲའི་ག་འདྲ་མེད་དེ་གསལ་ཁ་ཅན་རེ་ཡོད་རེད། ཨ་ནི་ཁྱུང་ཅན་ཁྱུང་མེད་ཟེར་དེ་རེད། ཁྱུང་ཅན་ཁྱུང་མེད་ཟེར་དེ། དེ་ནས་ད་ལྟ་འདི་ང་ཚོ་འགྱུར་གྱི་རྣམ་གཞག་ནི་ཕལ་ཆེར་སྔ་འགྱུར་ཕྱི་འགྱུར་གཉིས་ཆ་ནང་གསང་སྙིང་པོ་མ་གཏོགས་ཕལ་ཆེར་གཞན་པར་ཕལ་ཆེར་མི་འདུག་ངས་ད་རྒྱ་མཚོ་ལྟར་དུ་བྱས་ན། ཁྱུང་ཅན་ཁྱུང་མེད་ཟེར། ད་དེ་ནི་ཁྱུང་ཅན་ཁྱུང་མེད་ཀྱི་རྣམ་གཞག་དེ་ནི་ཅི་ད་ཐོག་མར་བྱུང་ས་འདྲ་དེ་ངས་རྒྱ་མཚོ་དེ་རང་བཟོ་ཆེན་པོའི་སྐབས་སུ་བྱུང་བཞག་དེ་དང་དཀོན་མཆོག་འགྲེལ་གྱི་ནང་ཡོད་བ། དཀོན་མཆོག་འགྲེལ་གྱི་ནང་ནས་ཅི་སྐུ་ཡི་ཕྱག་རྒྱ་ཆེ་མཆོག་ནི་ཟེར་གྱི་དེ་དང་ཅི་མ་ཚད་དྲངས་ནས་རྨ་རིན་ཆེན་མཆོག་གི་དེ་ནས་ཅི་སྒྱུ་འཕྲུལ་གཞན་ལ་ཁྱུང་དེ་དེར་ནས་ཅི་གསང་སྙིང་པོ་ནི་ད་ཕར་བཅུག་བཞག་གི་རེད་ཟེར། ད་དེ་འདྲ་ཅིག་གསུངས་རེད། ཐོག་མར་བྱུང་ས་ནི་དེ་ཆགས་ཏེ། ད་དེ་རྗེས་སུ་ཉང་ར་ཉི་མ་འོད་ཟེར་ཀུན་མཁྱེན་ཀློང་ཆེན་ར་ཉོ་ར་ཁོང་རྣམ་པ་བཞིན་རིམ་པ་བཞིན་དུ་ད་བྱུང་སྟེ་རྗེས་སུ་ག་དེ་ནས་ཀུན་མཁྱེན་ཆེན་པོའི་གསུང་དུ་ཕར་ཡང་བསྐྱར་ཡང་བསྐྱར་དག་ལུས་བསྡད་ཀྱི་རེད་འདུག་བ། ད་དེ་ནས་ཁྱུང་ཟེར་གྱི་ངོ་གདོང་ལྟ་དེ་ཐད་ཀར་བཤད་བྱ་ལྟ་བུ་གསང་སྙིང་པོ་ཁོ་རང་ད་ནི་བར་དུ་བཅུག་པ་འདྲ་ཟེར་གོ་ཡི་ས་འདྲ་འདུག་རང་བཟོ་ཆེན་པོ་བལྟས་ན། བར་དུ་བཅུག་མཆན་ཅན་མཆན་མེད་ཟེར་བ་ལྟ་བུ་ཞིག་ཕལ་ཆེར། མཆན་ཅན་མཆན་མེད་བཟུང་བ། ཚིག་བར་དུ་བཅུག་བྱ་བཟོ་ལྟ་ན། ད་རང་བཟོ་ཆེན་པོ་ལྟར་དུ་ཅན་དེ་གར་མ་གཏོགས་གཞན་མང་པོ་ཅིག་གོ་ཡ་མི་འདུག་ད་ཡིན་ནས་ད་ཡ་གི་ནི་ཅི། ནམ་རྒྱུན་ནས་ཁྱུང་ཟེར་ཁོ་རང་ཚིག་ངོ་གདོང་གཅིག་པོ་ལྟ་བ་འདི་མི་མཐར་དུ་ཁྱུང་བ་འདྲ་ཟེར་བ། སྟག་རག་གཡས་སུ་ཁྱུང་གཟིག་གཤོག་གཡོན་དུ་ཁྱུང་ཟེར་མ་ཁྱུང་ཟེར་ནར་མོ་མ་ནར་བཞག་གི་གཏོང་བ་རེད། དེ་ཙམ་གོ་བ་འདྲ་དེ་དེ་འདྲ་ཅིག་ཆགས་འགྲོ། དེ་མ་ཡིན་པའི་ཡང་ནི་ཅི། སྐབས་ལ་འཇུག་པ་དུས་ལ་འཇུག་པ་གནད་འགག་ལ་འཇུག་པ་རེད་བ། ད་གང་འཇུག་ཚུལ་མང་པོ་ཟེར་ཅིག་བཤད་ས་དེ་འདྲ་འདུག་ཁྱུང་ཟེར། ཡ་གི་ནི་དེ་ད་ལྟ་འདི་ངས་རྒྱུད་སྡེ་མང་པོ་ཅིག་གི་ནང་ག་འདྲ་ཁྱུང་གི་རྣམ་གཞག་ཡོང་མིན་ཤེས་ཐུབ། དཔེར་ན་སྒྲུབ་དེ་ནི་ཅིག་ག་རེ་ཟེར་བཟློག་པའི་ཁྱུང་ཟེར། སྒྲུབ་པའི་ཁྱུང་ཟེར་ནི་ལྟ་བའི་ཁྱུང་ཟེར་ནི་ད་དེ་ནི་སྒོམ་པའི་ཁྱུང་ཟེར་མང་པོ་ཟེར། ད་དཔེར་ན་བེམ་པོ་ཕྱོགས་འདྲ་ཐེག་པ་རིམ་པ་དགུ་སྦྱར་ནས་ཁྱུང་དུ་བཤད་ནས་ཁྱུང་དེ་ཧ་ལས་མཐོན་པོ་བཟོ་བཞག་རེད། ལགས་སོ། ཨ་ནི་ད་བེམ་པོ་ཕྱོགས་གཅིག་པོ་མ་རེད། ཀུན་མཁྱེན་ཀློང་ཆེན་གྱི་དེ་ནི་ཡ་གི་ནི་ཅི་རྫོགས་ཆེན་གྱི་གཞུང་དེ་གི་ནི་ཁྱུང་ཟེར་དེ་དེ་རྩ་ཆེན་པོ་འདྲ་བཟོ། ཨ་ནི་ད་ནི་ང་ཚོ་གསང་སྙིང་པོ་ཁོ་རང་ལ་ལྟ་རྒྱུ་དཔེར་ན་འདི་ལྟ་བ་དང་སྒོམ་པ་སྒྲུབ་པ་དེ་ནི་སྤྱོད་པ། དེ་ནི་དམ་ཚིག་ལ་དམ་ཚིག་གི་ཁྱུང་། སྤྱོད་པའི་ཁྱུང་། སྒྲུབ་པའི་ཁྱུང་། ཏིང་ངེ་འཛིན་གྱི་ཁྱུང་། ལྟ་བའི་ཁྱུང་ཟེར། ད་ཁྱུང་དེ་ཁོ་རང་ཅི་རྣམ་གཞག་སོ་སོ་བཤད་དེ་ཏོག་ཙམ་ཅི་བརྗོད་བྱ་དོན་དང་འབྲེལ་ཏེ་མཁན་རེད་མེད་འགྲོ་དྲིས་ནས་ད་དེ་འདྲ་གི་བསམ་བློ་གཏོང་ས་སུ་ཡོད་རེད། ད་ངས་དེ་འདྲ་རིམ་པ་གཉིས་གསུམ་ཅིག་སོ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 ་ཕྱེ་ནས་ཀུན་མཁྱེན་ཆེན་པོའི་གི་དེ་འདྲ་ཅིག་གསུངས་ཡོང་འདུག་ཡིན་ན་ཀུན་མཁྱེན་ཆེན་པོ་རང་གི་བཞེད་པ་ཡིན་པའི་བཟོ་འདྲ་ཙམ་མི་འདུག་གཞན་པ་ཅིག་གི་ནས་ཅིག་ཚུར་ཁུར་གྱི་རེད་འདུག་ཨ་ནི་ཡང་ཀུན་མཁྱེན་ཆེན་པོ་རང་གི་ནས་ཅིག་དགོངས་པ་གསུངས་ན་གཏོང་ན་དེ་འདི་འདྲ་འདྲ་གསུངས་འདུག་ཁྱུང་ཟེར་བ་དེ་དཔེར་ན་དགྲ་དེ་ཚོ་སྒྲུག་རེད་བ། སྒྲ་ཡི་ཁུངས་དེ་ནི་དགག་པ་ཐམས་ཅད་ནི་མངོན་དུ་ཕྱུང་ཟིག་གི་ཁྱད་པར་འདྲ་རེད། དཔེར་ན་ད་གང་ཟག་གཉིས་ཀྱི་འདི་དེ་ནི་ཅིག་སྒྲ་དེ་ཕྱིར་སྒྲུབ་དེ་གཅིག་དེ་གི་ནི་ཅིག་ཡོངས་རྫོགས་པ་ཚུར་མ་ཕྱུང་ཅིག་གཅིག་དེ་ཡོངས་སུ་རྫོགས་པ་ཚུར་ཕྱུང་བཞག་གི་ཁྱད་པར་འདྲ་རེད། སྒྲ་ཡི་ཁུངས་ནི་སྒྲ་སྒྲུབ་སྟངས་ཁྱད་པར་འདྲ་རེད། དེ་འདྲ་འདྲ་གསུངས་འདུག་རེད། ཉིན་ད་དེ་སྐོར་དེ་ངས་དེ་འདྲ་འདྲ་ཞིག་ལགས་སོ། ད་དེ་དཔེ་མཚམས་མཚམས་མ་དེ་འདྲའི་གི་བརྡ་ཆད་ཐུན་མོང་མ་ཡིན་པ་དེ་ཚོ་གི་ཐོག་ལ་བལྟས་ཙ་ཅིག་ཡང་གསལ་བོ་ཆགས་དེ་དཔེ་གལ་འགངས་ཆེན་པོ་རེད་འདུག་བསམ་གི་འདུག་ད་ལྟ་ཁྱེད་ཀྱི་མཇུག་གི་གསལ་བཤད་དེ་ཚོ་དཔེ་མི་སྲིད་པ་ཕན་ཐོགས་པོ་བྱུང་སོང་། བཀའ་དྲིན་ཆེ་ཞུ་གི་ཡིན། ད་དེ་འདྲ་ཡིན་དུས་སྤྱིར་བཏང་གི་ངའི་གོང་ལ་ཡང་ལུང་གི་ཅི་ད་དགོངས་པ་ཐམས་ཅད་ཀྱི་ཞེ་ཕུག་དེ་གི་བསྟན་པ་ཐམས་ཅད་ཀྱི་ཅིག་བབས་སོ་འདྲ་བོ་དེ་གསང་བ་སྙིང་པོ་ཡིན་གསུང་གི་ཡོད་རེད་དེ། ཡིན་ན་ཡང་ཁྱེད་རང་གིས་དངོས་སུ་ད་ལོ་མང་པོ་ཅིག་ལ་ད་ཅིག་ཐོས་བསམ་སློབ་གཉེར་ཙམ་མ་ཡིན་པར་དེ་འདྲའི་གི་ཞིབ་ཚགས་པོ་གི་དེ་ལ་ཞིབ་འཇུག་བྱས་པའི་བརྒྱུད་རིམ་གི་ཁྲོད་དེ་ད་དེ་གི་གསང་བ་སྙིང་པོ་འདི་དེ་གི་ད་སྔ་འགྱུར་རྙིང་མ་གི་ནང་རྒྱུད་སྤྱིའི་ངོས་ནས་ཅིག་གི་གོ་གནས་ག་འདྲ་ཅིག་བསམ་གི་འདུག་ཟེར་ན་འདྲ། གལ་འགངས་ཆེན་པོ་ག་འདྲ་ཞིག་ཆགས་གི་འདུག་དེ་ལ་ཁྱེད་རང་གཟིགས་ཚུལ་འདྲ་ག་འདྲ་བྱུང་སོང་། ལགས་སོ་ལགས་སོ། ད་མཁན་པོ་གི་གསུངས་ནང་བཞིན་རེད། དེ་ག་རང་ནི་ཅིག་ཡིན་པའི་ཚོར་སྣང་རེ་ཤུགས་ཆེན་པོ་ཅིག་སླེབས་སོང་། ད་ནམ་གྱི་ང་ཚང་གི་དེ་ནས་ཡ་ད་ཐོག་མར་སྔ་འགྱུར་རྙིང་མའི་གི་ད་གསང་བ་སྙིང་པོ་འགྲེལ་པ་ཟིན་ནས་ཕལ་ཆེར་མང་ཆེ་ནས་དཔེར་ན་དེ་ནས་ཆེ་བ་བརྒྱད་དང་ལྡན་པ་ཚོ་མང་པོ་ཅིག་གསུང་གི་འདུག་ད་ཆེ་བ་བརྒྱད་དང་ལྡན་པ་གསུང་ས་ཐོག་མར་འདྲ་བ་དེ་ད་རྒྱ་གཞུང་ལ་ནི་འདྲ་འདོད་ན་ནི་ཅིག་གཞུང་གསུང་སོང་ན་ཕལ་ཆེར་འདི་པཎ་ཆེན་བི་མ་མི་ཏྲས་དེ་ནས་ཅིག་འདི་དེ་རེད། ཁོག་གཞུང་གསལ་སྒྲོན་གྱི་དེ་ནི་མགོ་དེ་ཡོད་རེད་བ། དེ་ནི་ཆེ་བ་བརྒྱད་དང་ལྡན་པ་ཅིག་བཤད་ཀྱི། ཨ་ནི་གསང་བ་སྙིང་པོ་ཁོ་རང་གི་ནི་ཅིག་ད་ཆེ་བ་བརྒྱད་ལྡན་པ་ནི་ཅིག་དེ་ག་རུ་ཁོག་གཞུང་གསལ་སྒྲོན་གྱི་རྟོག་བཟོ་བྱས་ཀྱི་བཟོ་ལྟ་མ་ཡིན་པ། ཁ་རང་གི་ཁོང་གི་རྟོག་པ་རྒྱག་གི་བཟོ་ལྟ་མ་ཡིན་པ་ཅིག་གསང་བ་སྙིང་པོ་རྒྱུད་ཚིག་ཏུ་ཚུར་སྦྲེལ་ནས་ནི་དེ་གསུངས་བཞག་རེད། ད་གསུངས་ནས་ད་དེ་འདྲ་ཡོད་རེད། དཔེར་ན་ང་ཚོ་ནི་རྒྱ་མཚོ་ཆུ་ཀླུང་ཀུན་འབབ་དང་དེ་ནི་ཅིག་ག་རེ་ཟེར་ཐེག་པ་ཀུན་གྱི་ཡང་རྩེ་ཡིན་ཟེར་ན། གསང་བ་སྙིང་པོ་གཉིས་པའི་ནང་འདི་ག་རེ་ཟེར། རྒྱུད་སྡེ་ཀུན་གྱི་ག་རེ་ཟེར་ནས་ཅིག་ཐེག་པ་ཀུན་གྱི་རྒྱལ་པོ་ཟེར། ད་ངས་ཅིག་ཚིག་ཇི་བཞིན་མ་འགྲོ་མ་སོང་། མདོར་ན་དེ་འདྲ་ཟེར་རེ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 ་བཞིན་དེ་གི་དེ་ནས་ཅིག་དཔེར་ན་ཐེག་པ་ཀུན་གྱི་རྒྱལ་པོ་ཡིན་ཚུལ་སོང་། དེ་ནས་ཅིག་ག་རེ་ཟེར་སྡེ་སྣོད་ཀུན་གྱི་གི་ནས་ཅིག་སྙིང་པོ་ཡིན་པ་དེ་ཕར་གསུངས་པ་དེ། ད་གསང་བ་སྙིང་པོ་ཁོ་རང་གི་ཚིག་ནི་སྡེ་སྣོད་ཀུན་ནི་རྒྱུད་ཀུན་ནི་འབྱུང་གནས་བསྟེན་ན་ངེས་པར་འབད་ཟེར་ར། གསང་བའི་སྙིང་པོ་ལས་འཕྲོས་ཏེ་ཟེར། ད་དེ་འདྲའི་གི་ནི་ཚིག་ཐམས་ཅད་ཅིག་བསམ་མནོ་ཅིག་བཏང་ར། ཨ་ནི་བསམ་མནོ་ཅིག་ནི་སྔོན་གྱི་མཁས་པ་རྣམ་པས་གི་ད་དེར་ག་འདྲ་འདུག་ཡ་གི་ད་སྔ་ཤོས་སྔ་ཤོས་སྔ་འགྱུར་ན་རང་བཟོ་ཆེན་པོ་རེད། རང་བཟོ་ཆེན་པོ་ནས་བཟོ། ཨ་ནི་རྒྱ་གཞུང་ནང་དུ་དེ་ནི་པར་ཁ་དེ་ནི་ཉི་འོད་སེང་གེའི་འགྲེལ་པ་ཟེར་ན་དེ་འདི་ག་འདྲའི་འགྲེལ་འདུག་ད། ད་དེ་གི་ནི་ང་ཚོ་ཕར་ཁུར་ནས་འགྲོ་ནས་སྔ་འགྱུར་རྙིང་མའི་གི་ཡོ་ག་རྣམ་པ་གསུམ་པ་ཅིག་ལྟ་འགྲོ་དགོས་འདུག་སྔ་འགྱུར་རྙིང་མ་མ་ཡིན་ནའི་རེད། རྒྱུད་སྡེ་ནི་ཕྱི་འགྱུར་གྱི་གསར་མའི་གི་རྒྱུད་སྡེ་ཁག་ཡིན་ནའི་རེད། སྔ་འགྱུར་རྙིང་མའི་གི་ནི་རྒྱུད་སྡེ་ཁག་ཡིན་ནའི་རེད། ཁྱད་པར་དུ་རྫོགས་པ་ཆེན་པོ་ནི་དེ་ཚོ་ཅིག་ལྟ་འགྲོ་དུས་གསང་བ་སྙིང་པོ་དེ་གི་སྲོག་བཟུང་ནས་གསང་བ་སྙིང་པོ་དེ་གི་གཞུང་ཤིང་བཟོ་ནས་ནི་ཅིག་བཤད་བཞག་ས་མ་གཏོགས་ཕལ་ཆེར་མི་འདུག་ཟེར་ནས་འདུག་འདུག་དཔེར་ན་ད་ངས་འདི་བསམ་བློ་ཅིག་ཁ་སང་མཁན་ཆེན་རྣམ་གྲོལ་གི་དེ་འདི་ཟབ་དོན་རྒྱལ་མཚན་སྤྲིན་ཕྲེང་གནང་གི་རེད་བ། གནང་དུས་ད་ས་བཅད་དེ་ཁྱད་པར་ཡོད་རེད་མ་གཏོགས། ད་དེ་ནང་ནས་ཅིག་དཔེར་ན་འདི་དབང་བཞིའི་རྣམ་གཞག་བཤད། བཞིའི་རྣམ་གཞག་བཤད་དེ་གསང་བ་སྙིང་པོ་དེ་ཕར་གཡུགས་ནས་ཟབ་དོན་རྒྱལ་མཚན་སྤྲིན་བཤད་དགོས་ན་རྡོག་པོ་ཅིག་བཤད་ས་རག་མི་འདུག་ཟབ་དོན་རྒྱལ་མཚན་བཤད་ས་རེད། ད་དེ་འདྲ་ད་ཟབ་དོན་རྒྱལ་མཚན་ཟེར་མཁན་ང་ཚོ་ད་ཐེག་པ་ཐམས་ཅད་རྒྱལ་པོ་ཡོངས་སུ་བླ་ན་མེད་པ་གོང་ན་མེད་པ་ཅིག་རེད། དེ་དེ་ཡང་གསང་སྙིང་པོ་གི་ནི་བཅུད་ནས་བཤད་དགོས་འདུག་འདི་གལ་གནད་ཆེན་པོ་དེ་འདྲ་རེད། དེ་དེ་བཞིན་དུ་ད་ལྟ་ང་ཚོ་དཔེར་ན་ནས་ཀྱི་སྒྲུབ་སྡེ་སྐོར་ཡིན་ན་རེད། དཔེར་ན་སྒྲུབ་སྡེ་གཏེར་མའི་ཕྱོགས་ཡིན་ན། སྒྲུབ་སྡེ་གཏེར་མའི་ཕྱོགས་ཀྱི་དེ་ནི་ཀྱི་ང་ཚོ་སྒྲུབ་པ་ཉམས་ལེན་ཡོངས་རྫོགས་པ་དང་གསང་བ་སྙིང་པོ་དེ་བཅུད་ནས་བསྡད་བསྡད་མ་གཏོགས་གསང་བ་སྙིང་པོ་དེ་ཕར་ཡོང་ནས་སྒྲུབ་སྡེ་གཏེར་ཁ་དེ་སོ་སོ་ཅིག་ཕྱེ་དགོས་ན་རག་མི་འདུག་ལ། ཨ་ནི་བཀའ་མའི་ཕྱོགས་དེ་ད་གང་ཡིན་མདོར་ན་ནི་གསང་བ་སྙིང་པོ་དེ་བཅུད་བ་ལྡན་མཁན་རེད། དེ་འདྲའི་གི་ནི་ཏན་ཏན་གལ་གནད་ཆེན་པོ་རེད་འདུག་དྲན་ནས་ང་རང་གི་ནི་ཚོར་བ་ཤུགས་ཆེན་པོ་སླེབས་སོང་ན། ལགས་སོ། ད་དེ་འདྲ་ཡིན་དུས་ཁྱེད་ཀྱི་ད་སྤྱིར་བཏང་གི་རྒྱུད་སྡེ་དང་སྒྲུབ་སྡེ་ཁྱད་པར་དུ་དཔེར་ན་མཁའ་འགྲོ་སྙིང་ཐིག་ལྟ་བུ་དེ་འདྲའི་གི་ཅིག་ད་དེ་གི་ཡང་གསང་སྙིང་ཐིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་ཁོ་གསང་བ་སྙིང་པོ་དེ་པ་དེ་ཅིག་ད་དེའི་སྤྱི་བྱིངས་ལྟ་བུ་ཞིག་དང་ནི་དེ་ལྟ་བུ་དེའི་ཁོག་དེ་ལ་བརྟེན་ཡོད་པ་དང་། ད་ང་ཚོས་ནམ་རྒྱུན་ཡང་གསང་བ་སྙིང་པོ་ལས་འཕྲོས་ཏེ་ཟེར་བ་དེ་ཚོ་ཚིག་དེ་ཡང་ཡོངས་གྲགས་སུ་གྱུར་བསྡད་པ་དེ་འདྲ་ཡིན་དུས་གི་ད་ག་རང་གསུངས་སོང་། ད་དེ་ཡིན་དུས་གི་ད་འདིའི་མཇུག་ཏུ་ངའི་དྲི་བ་དེ་ད་གཙོ་བོ་ཞིབ་འཇུག་གི་རྣམ་པའི་ཐོག་ནས་དེ་གི་འགྲོ་སྟངས་ཀྱི་ཐོག་ནས་དྲི་བ་ཞིག་དྲི་གི་ཡོད། དེ་གང་རེད་ཟེར་ན། ད་སྔ་འགྱུར་ཕྱི་འགྱུར་གཉིས་ཀྱི་ས་མཚམས་དེ་ལ་སྔ་འགྱུར་རྙིང་མ་གི་དེ་གི་ད་སྔ་འགྱུར་གྱི་རྒྱུད་དེ་ཚོ་ལ་ཅིག་རྒྱུད་དག་མ་ཡིན་མིན་གྱི་དོགས་སློང་ཅུང་མང་པོ་བྱས་པ་རེད་ཟེར་གི་ཡོད་རེད། རྩོད་པ་ཡང་མང་པོ་བྱས་པ་རེད། དེའི་ནང་ནས་གཅིག་དེ་ད་རྨ་རིན་ཆེན་མཆོག་ལ་སོགས་པས་བསྒྱུར་བའི་གསང་བ་སྙིང་པོ་འདི་ལ་དེ་རྨ་རིན་ཆེན་མཆོག་གིས་བརྩམས་རེད་ཟེར་བ་འདྲ་བོ་དེ་རེད་བཤད་ཡ་དང་། དེ་བཞིན་དུ་ད་དེ་འདྲ་བའི་དོགས་སློང་མང་པོ་ཅིག་བྱས་པ་རེད། དོགས་སློང་དེ་དག་གི་ནང་ལ་དེ་ནི་གཙོ་བོ་དེ་ད་ལན་ཡང་བཏབ་མཁན་མང་པོ་ཅིག་བྱུང་རེད། དེ་འདྲ་ཡིན་དུས་དེའི་ནང་ནས་ཁྱེད་ཀྱི་དགོངས་ན་ཅིག་རྩོད་སྤོང་གནང་མཁན་དང་ནི་ལན་ཡག་ཤོས་དེ་གང་རེད་དགོངས་ཀྱི་འདུག་ལགས་སོ་ལགས་སོ། ད་འདི་ ལན་ཡག་ཤོས་ཟེར་དཔེར་ན་ད་ཀྱི་གསང་བ་སྙིང་པོ་ལ་ཧ་ལས་གི་ད་དགག་པ་རིགས་འདྲ་མི་འདྲ་མང་པོ་ཟེར་བ་ལ། དཔེར་ན་བརྗོད་བྱ་དོན་གྱི་ཆ་ནས་ནི་དགག་པ་ཡོད་རེད། བརྗོད་བྱ་ཚིག་གི་ཆ་ནས་དགག་པ། ལོ་རྒྱུས་ཆ་ནས་དགག་པ་ཡོད་རེད། ཨ་ནི་གང་ཟག་ལ་བརྟེན་ནས་དཔེར་ན་ད་ལྟ་ཁྱེད་གསུངས་ནང་བཞིན་རེད། བསྒྱུར་བ་པོ་ལོ་ཙཱ་བརྟེན་ནས་དགག་པ། དཀར་ཆག་ནང་འཁོད་མི་འདུག་ཟེར་དགག་པ། ཨ་ནི་རྒྱ་གར་མཁས་པས་གི་ནི་ཐུག་མི་འདུག་ཟེར་དགག་པ། ད་དེ་འདི་གི་འདི་ཅི་རིམ་པ་མང་པོ་ཟེར་ན་ཅི་དཔེར་ན་ནི་ཅི་ངས་འདི་འདྲ་ལྟ་རྒྱུ་དང་རིམ་པ་དྲུག་གི་ནང་ཕལ་ཆེར་མི་འགྲོ་བྲིས་བྲིས་འདུག་ཕར་ཕྱོགས་ད་དགག་པ་རྒྱག་མཁན་ཚོ་དགག་པ་རྒྱག་ར། ད་དེ་ལ་ནི་གང་ཟག་གཅིག་གི་ཡོངས་སུ་རྫོགས་པ་ལན་གནང་བཞག་ས་ཡོད་མ་རེད། ག་རེ་ཟེར་ན་དགག་པ་རྒྱག་མཁན་ཐམས་ཅད་སྔོན་རྗེས་སུ་རིམ་པ་བཞིན་དུ་ཡོང་རེད་བ། སྔོན་མ་ཚང་གི་ནི་དགག་པ་ནི་གཅིག་རྒྱག་བརྗོད་བྱ་དོན་གྱི་དགག་པ་རྒྱག་ནི་འདྲ། ཡང་ན་དཔེར་ན་འདི་ག་རེ་ཟེར་ལོག་པའི་སྐྱོན་བཞི་ལྟ་བུ་འདྲ། དེའི་རྗེས་སུ་བདག་པོའི་བསྡུ་བའི་ལྟ་བུ་འདྲ། དེའི་རྗེས་སུ་ག་རེ་ཟེར་ན་ཅི་ད་གསང་བ་སྙིང་པོ་དེ་ནི་ཅི་དེ་མི་འཐད་པས་ཟེར་མཛད་ཡོད། ད་དཔེར་ན་ནི་ཅི་རྨ་རིན་ཆེན་མཆོག་གིས་མཛད་ཡོད། ད་འདི་འདྲའི་གི་ནི་རིམ་པ་ཡི་གང་ཟག་གཅིག་མ་བཤད་དེ། དེ་ལན་རྒྱག་མཁན་སོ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 ་རེད། དཔེར་ན་ཀུན་མཁྱེན་རོང་ཟོམ་ཆེན་པོའི་ལན་རྒྱག་ཚུལ་གྱི་རིམ་པ་གཅིག་ཡོད་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ལན་རྒྱག་ཚུལ་རིམ་པ་གཅིག་ཡོད་རེད། སྨན་བླའི་ལོ་ཆེན་རྣམ་པའི་ཁོང་རྣམ་པའི་སྐབས་སུ་ལན་རྒྱག་ཚུལ་རིམ་པ་གཅིག་ཡོད་རེད། ཨ་ནི་སོག་རྡོ་པའི་ཁོང་རྣམ་པའི་ལན་རྒྱག་ཚུལ་རིམ་པ་གཅིག་ཡོད་རེད། རིམ་པ་སོ་སོ་སོ་རེད་བསྡད་རེད། ད་སོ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 ་དེ་རེ་རེ་ལ་ནི་ཅི་ཆ་གཅིག་རེ་གནད་འགག་བྱས་ན་མང་པོ་རེད། དཔེར་ན་ནི་འདི་འབྲི་གུང་དཔལ་འཛིན་གྱི་ནི་ལན་འདྲ་ཡིན་ན། འདི་ད་བརྗོད་བྱ་དོན་དང་འབྲེལ་བའི་ལན་འདྲ་ཡིན་ན། འདི་ལོ་ཆེན་དྷརྨ་ཤྲཱི་འདི་ཧ་ལས་ཡག་པོ་རེད། ད་དེ་ལོ་ཆེན་དྷརྨ་ཤྲཱི་གི་གཞུང་བཏང་འགྲོ་འདི་ར། དེ་དཔེ་ཡག་པོ་རེད། ད་ཡང་དེ་དང་འབྲེལ་བའི་གི་ལོ་རྒྱུས་དང་འབྲེལ་བ་དེ་ནི་ཅི། འབྲི་གུང་དཔལ་འཛིན་གྱི་མི་ཚེ་གི་ལོ་རྒྱུས་དང་འབྲེལ་བ་ལན་རྒྱག་དགོས་ན་མངའ་རིས་པཎ་ཆེན་གྱི་འདི་ཡག་པོ་རེད། མངའ་རིས་པཎ་ཆེན་གྱི་འདི་མང་པོ་ཡོད་རེད། དེ་ནས་ད་དེ་མ་ཡིན་པའི་ལོག་པའི་སྐྱོན་ཞིག་ལ་ནི་ལན་གྱི་རྣམ་གྲངས་རྣམ་པར་ཤེས་མཁན་དེ་དཔེ་ཅན་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་ཡག་ཤོས་རེད། སྦྱར་སོང་། ཁོང་གི་ནི་ཅི། འདི་ནི་ལོག་པའི་སྐྱོན་ཞིག་གི་ལན་ཆ་ཚང་ཟིག་ངས་གི་ད་ལྟ་དཔྱད་རྩོམ་ནང་ཚུར་བཀོད་བཞག་རེད། ཡིན་གྱི་ད་ལོག་པའི་སྐྱོན་ཞིག་ལན་ཆ་ཚང་རྒྱག་མཁན་ཅིག་དབོན་སྟོན་རྡོ་རྗེ་དཔལ་བཟང་དེ་ཡོད་རེད། ད་དེ་རྗེས་སུ་ནི་མཁས་པ་རྣམ་པ་གི་མང་པོ་ཅིག་ཡོད་རེད་ར། ད་ལྟ་ང་ཚོ་ཀློང་ཆེན་ཆོས་འབྱུང་ཟེར་བཟོ་བ་དེ་ནི་རྒྱལ་རབས་ཀློང་ཆེན་གྱི་མཛད་བྱ་དེ་ད་ང་ཚོ་དེ་ནི་ཅིག་གཙོ་ལུང་ཁོ་རེད། དེ་གི་མཛད་བྱ་དེ་ཆ་ཚང་ཅིག་དེ་ཡང་དེ་ད་ལྟ་དེ་གི་དེ་རེད། དེ་ར་དབོན་སྟོན་རྡོ་རྗེ་དཔལ་གི་རང་རེད། དེ་རེད། ད་དེ་འདྲ་བྱས་ཏེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་གི་དཔེར་ན་དེ་ལན་དེ་རྒྱབ་པ་དེ། རྒྱ་གཞུང་ཁོ་ཐུན་མོང་ཁས་ལེན་པའི་རྒྱ་གཞུང་གཅིག་རེད་བ། ཐུན་མོང་ཁས་ལེན་པའི་རྒྱ་གཞུང་དེ་གི་ནི་ཕར་བསྒྲུབས་ནས་དགག་ལན་གནང་བ་མ་གཏོགས་དེ་ག་རུ་ས་སྐྱ་རྡོ་རྗེ་ལབ་དགོས་རེད། ད་ཅིག་ག་རུ་མི་དེ་རིགས་ལུང་བཏང་ནས་མགོ་མཚུངས་བཏང་ཕྱིར་ར་ཕྱིར་ར་གནང་གི་མ་རེད། གཙོ་བོ་དེ་ནི་ཅི། ག་རེ་ཟ། གསར་རྙིང་གཉིས་ཆ་ཁས་ལེན་པའི་ཐུན་མོང་ཁས་ལེན་པའི་རྒྱུད་སྡེ་ཚད་ལྡན་ཅིག་སྒྲུབ་གནང་གི་འདུག་དེ་ནི་ཅི་དངོས་གནས་ཚད་ལྡན་རེད། ཡག་པོ་རེད། བཀའ་བཀྱོན་ཚ་པོ་གནང་བ་རེད། ད་བཀའ་བཀྱོན་གནང་དེ་ལས་ཚད་ལྡན་སྐད་ཆ་ཞིག་སྐད་མ་རེད་མ་རེད། དེ་བྱས། ད་དེ་ནས་དེ་ཐུན་མོང་མ་ཡིན་པའི་གི་དེ་ནས་ཅི་ཡ་གི་རོང་ཟོམ་ཆེན་པོ་འདྲ་ནི་ཡང་གནང་སྟངས་ཁ་ཁ་ཟེར་དེ་ཧ་ལས་ང་རང་འདྲ་ནི་ཅི་སྙིང་རྗེ་པོ་འདྲ་ཡག་པོ་འདྲ་དེ་ཅི་གཏོང་སོང་། ཡ་གི་ནི་དཔང་པོ་རྣམ་པ་གསུམ་ཟེར། གང་ཟག་དཔང་པོ་དང་ནི་ཅི་ལུང་འདྲེན་ཡག་དཔང་པོ་དེ་ནས་ཅི་ད་དེ་འདྲ་ཟེར་ན་དཔང་པོ་རྣམ་པ་གསུམ་སྦྱར་ནས་ཅི་གསུངས་རེད། དེ་གསུངས་དེ་མ་གི་ཐོག་མ་ནི་ཕྱི་རོལ་མུ་སྟེགས་པའི་ནང་པ་སངས་རྒྱས་པ། ཐེག་པ་དམན་པ་གི་ཐེག་པ་ཆེན་པོ། ཐེག་པ་ཆེན་པོ་གི་གསང་སྔགས། གསང་སྔགས་གི་དེ་ནས་ཅི་ད་ལྟ་ང་ཚོ་རིམ་པ་བཞིན་དུ་རྒྱབ་དེ་གསང་བ་སྙིང་པོ་ལ་ཐད་ཀར་སྐད་ཆ་བཤད་མི་འདུག་དོན་དུ་གསང་བ་སྙིང་པོ་གི་དགག་ལན་སྐྱོན་སྟངས་དེ་འཇམ་པོ་འཇམ་པོ་བྱས་ནས་དེ་ནས་ཅི་ལན་དུ་ཏག་ཏག་གནད་འཁེལ་མཁན་ཅིག་ཅིག་རྒྱག་དེ་ཅི་ནི་བདག་པོའི་བསྡུ་བའི་ཟེར། ད་ནི་ཅི་བསྐྱར་ཟློས་ཡང་ཟློས་བྱས་འདུག་ཟེར་བ། དེ་ཡང་ནི་རོང་ཟོམ་ཆེན་པོ་འཇམ་པོ་ཟེར་ན་ཅིག་གསུངས་ཟེར། ད་དེ་ལ་ནི་ཀུན་མཁྱེན་ཀློང་ཆེན་པ་དང་དེ་ནས་ཅི་ཡ་གི་དེ་ཚེ་སྤོང་པ་ཡི་ས། ཚེ་སྤོང་པ་དཔེ་རྒྱ་ཆེན་པོ་ཡག་པོ་ཅིག་རེད། ཀུན་མཁྱེན་ཀློང་ཆེན་པ་དང་དེ་ནས་འཇམ་མགོན་མི་ཕམ་པ་ཁོང་རྣམ་པའི་གི་ལན། རོང་ཟོམ་ཆེན་པོ་གང་ཡིན་པ་ལྟར་དུ་ཚིག་ཁུངས་ནས་དེ་ཕར་རོང་ཟོམ་ཆེན་པོ་རེད་ད་རེད་གསུངས་མ་རེད། ལན་སྐྱོན་བཞག་རེད། དེ་སྐྱོན་བཞག་དེ་ཁོང་རྣམ་པ་དཔེ་ཡིད་དབང་འཕྲོག་པའི་རྒྱུ་མཚན་ད་དེ་ལན་དེ་ཕར་ཁུར་འགྲོ་ནས་བཞག་བཞག་རྒྱུ་རེད་འདུག་མ་གཏོགས་གལ་སྲིད་དེ་གི་མ་འགྲིག་ན་ཁོང་རྣམ་པ་དམིགས་བསལ་ཅིག་རྒྱག་རོགས། རེད། ཁྱད་པར་དུ་ཀུན་མཁྱེན་ཀློང་ཆེན་པ་ནི་རོང་ཟོམ་ག་རེ་ཟེར་གཞན་པ་ཐམས་ཅད་ལན་རྒྱག་སྟངས་མ་འགྲིག་ན་བཀའ་བཀྱོན་གཏོང་དེ་འགྲིག་མི་འདུག་ཟེར། རོང་ཟོམ་ཆེན་པོ་གི་དེ་ཅི་དམིགས་བསལ་སྐད་ཁོག་སོང་མར་དེ་ག་རང་ཁོང་གི་ནི་ཚིག་སྦྱོར་ཁ་ཁ་ཅིག་བཟོ་ནས་པ། ད་ལྟ་དེ་ཕྱི་ནང་ཡིད་ཀྱི་མུན་སེལ་ན་ཡོད་རེད། ཀུན་མཁྱེན་ཀློང་ནས་མི་ཕམ་པ་འདྲ་ཡིན་ད་ལྟ་དེ་ཕྱི་ནང་འོད་གསལ་སྙིང་པོ་ནི་མ་གི་འདུག་བ། ད་དེ་ཅི་དེ་ཐམས་ཅད་ནི་ཅི་ཡིན་ན་ཧ་ལས་རེད། ཡག་པོ་ཅིག་འཇའ་སུ་ཞིག་དེ་ད་དེའི་སྟེང་དུ། དཔེར་ན་ད་ལྟ་ང་ཚོ་དབལ་མོང་དགེ་བཤེས་འདྲ་སོང་ན་ཀུན་མཁྱེན་ངག་དབང་པོས་མཛད་ཟེར་བའི་གི་དེ་ནས་ཅི་དགག་ལན་ཅིག་ཏུ་སོག་རྡོ་པའི་དགག་ལན་གི་ད་ཧ་ལས་ཡག་པོ་རེད། དེ་ལྟ་དགོས་རེད། ཀུན་མཁྱེན་ངག་དབང་པོས་མཛད་ཟེར་བ་དེ་ད་ལྟ་ཡིན་གྱི་དེ་རེད་འདུག་ལོག་རྟོག་བཟློག་པའི་བསྟན་བཅོས་ཟེར། ང་ཚོ་ཁ་ཤས་ནི་ཀུན་མཁྱེན་ཀློང་ཆེན་པ་རེད་ལབ་འདུག་ཕལ་ཆེར་དེ་ཡིན་ས་མ་རེད། ད་ལྟ་འདི་དུས་ཀྱི་ག་རེ་ཟ། མཁན་ཆེན་པདྨ་བཛྲ་གིས་གསུངས་ན་དེ་ནི་རྒྱལ་རབས་ཀློང་ཆེན་པ་ཡིན་པ་དེ་ནི་གསུངས་རེད། ད་ང་ཚོ་གི་ཞིབ་འཇུག་འདི་དེ་བྱས་རེད། ཕལ་ཆེར་ཀུན་མཁྱེན་ཡིན་པའི་གི་ལོ་རྒྱུས་ཁོང་ད་ནང་གི་གཞུང་བེད་སྤྱོད་གཏོང་སྟངས་དགག་ལན་སྐྱོན་སྟངས་གང་གི་ཐད་ནས་རེད་དེ་རེད་མི་འདུག་དེ་འོང་དེ་ཧ་ལས་ཡག་པོ་བཙུགས་འདུག་ཡིན་ནའི་ད་ལྟ་ང་ཚོ་འཇར་དེ་རྒྱུ་གི་དེ་གར་འབྲི་གུང་དཔལ་འཛིན་གི་གཞུང་དེ་རེད་མི་འདུག་བ་དེ་འདྲ་རེད་ལ། ལགས་སོ། དེ་ནི་ད་ཁྱེད་ཀྱི་ད་དེ་ཚང་མ་དེ་ཡང་སྔ་འགྱུར་རང་གི་ནང་ནས་ད་ལན་རྒྱབ་མཁན་རེད་འདུག་བ། ད་དེ་ནི་སྔ་འགྱུར་ རང་གིས་ད་གི་ད་གསང་བ་སྙིང་པོ་གི་རྒྱུན་འཛིན་པ་ཞིག་གི་ངོས་ནས་ལན་བརྒྱབ་པ་མ་ཡིན་པར་ཡང་ཕྱི་འགྱུར་གསར་མ་རང་གི་ནང་ནས་དེའི་ཐོག་ལ་སྐྱོན་སྤོང་གནང་མཁན་དེ་ཡག་ཤོས་དེ་གཙོ་བོ་དེ་ག་རེ་གཟིགས་ཀྱི་འདུག་ཕྱི་འགྱུར་གསར་མ་ད་སྐྱོན་སྤོང་གནང་མཁན་གྱི་ད་ཡག་ཤོས་དེ། དཔེར་ན་ད་ད་ལྟ་འདི། འགོས་ལོ་མ་རུག་དེ་གར་ས། ཐར་པ་ལོ་ཙཱ་ཉི་མ་རྒྱལ་མཚན་གྱི་དེ་ནི་ཡ་གི་དེ། གསང་བ་སྙིང་པོའི་འགྱུར་གཞུང་གཅིག་ཡོད། འགྱུར་གཞུང་གི་མཇུག་དེ་ཁོང་གིས་གསང་བ་སྙིང་པོ་དངོས་སུ་གཟིགས་བཞག་རེད་བ། གཟིགས་བཞག་དེ་དེ་ནི་ཁོང་རྒྱ་དཔེ་སྐབས་རྒྱ་དཔེ་གཟིགས་རེད་བ། རྒྱ་དཔེ་དངོས་སུ་གཟིགས་བཞག་ར། རྒྱ་དཔེ་དངོས་སུ་གཟིགས་མ་ཚད་ཁོ་ཕར་བསྒྱུར་ཡོད་རེད་བ། ཨ་ནི་བསྒྱུར་བའི་དེ་དེ་ཁོང་གི་ནི་ཀྱི་ཉི་འོད་སེང་གེ་རྒྱལ་ཆེན་རེད་དོ་སྤར་ཁབ་ལ་སོགས་པ་གི་ནི་རྒྱ་འགྲེལ་མང་པོ་ཅིག་ལྟ་ནས་ད་དུང་ནི་དེ་ག་རང་གསང་བ་སྙིང་པོ་དེ་བསྒྱུར་བྱ་རྒྱུ་རེད་མི་འདུག་བསྒྱུར་རྒྱུ་རེད་མི་འདུག་རྒྱ་འགྲེལ་གཉིས་གསུམ་གྱི་དཔང་པོ་བྱས། ཨ་ནི་སྔ་འགྱུར་གྱི་དེ་ནི་ཅི་གཞུང་དུ་ཚུད་ཁོ་དེ་ཡག་དཔང་པོ་བྱས་ནས་ལྟ་བའི་དེ། ཨ་ནི་ཁོང་ངེས་ཤེས་ཟིག་ཐུན་མོང་མ་ཡིན་པ་དེ་འདྲོངས་གི་རེད་བ། རེད། ད་རྒྱ་གཞུང་ཡང་དངོས་སུ་མཐོང་ཚར་རེད། དེ་ཅི་ད་ཁོང་གི་ནི་ཅི་མིག་གིས་དངོས་སུ་མཐོང་ནས་ལན་བརྒྱབ་སྟེ་དེ་ལ་ནི་ཅི་དངོས་གནས་ཅི་རྒྱུ་མཚན་ལྡན་པ་དེ་དེ་ལ་དངོས་གནས་ཅི་དེ་རིན་ཐང་ཆེན་པོ་ཡོད་པའི་བཟོ་འདྲ། ད་ལན་བརྒྱབ་སྟངས་དེ་ཁོང་གི་ཡ་གི་ནི་ཅི་ལོག་པའི་སྐྱོན་བཞི་དང་འབྲེལ་བ་དེ་དེ་ནི་ཅི་འགོས་ཁུག་པ་ལྷ་རྩེ་མཐོང་ཡོད་མ་རེད། དེ་ནི་ཅི་འགྲིག་མི་འདུག་ཟེར་ན་ཅི་ལན་བསྡུས་བསྡུས་ཅིག་རྒྱག་རྒྱག་རེད། ད་ལས་དེ་ནི་ཅི་དེ་མ་ད་ཡ་གི་ནི་ཅི་ཁོ་རང་ག་འདྲས་རྙེད་པའི་ཚུལ། ཐོག་མར་ནི་ག་འདྲས་རྙེད་པས་དེ་ནི་བར་དུ་ཁོང་གི་ཕྱོགས་ལ་ག་འདྲས་བརྒྱུད་པའི་དེ་གི་ལོ་རྒྱུས་བརྒྱུད་རིམ་བཤད་དུས་བརྒྱུད་རིམ་དེ་ཚད་ལྡན་དང་གསལ་ཁ་ཅན་ཅིག་ཆགས་བསྡད་དེ། དེ་ནི་དེ་བཞིན་དུ་ད་ལྟ་འདི་བཅོམ་ལྡན་རིག་པའི་རལ་གྲི་གི་དེ་ནི་ལན་ཡང་ལོག་པའི་སྐྱོན་བཞི་དང་འབྲེལ་བའི་གི་ལན་ད་ལྟ་ད་སྒྲུབ་པ་རྒྱན་གྱི་མེ་ཏོག་རེད་བ། སྒྲུབ་པ་རྒྱན་གྱི་མེ་ཏོག་ནི་དེ་ནི་ཅི་ལན་གཅིག་གནང་བཞག་རེད། དེ་ཡང་ཁོང་གི་ནི་ཕྱག་ལ་དེ་རྒྱ་དཔེ་ཕྱག་ལ་རག་ནས། རང་ད་ཐོག་མར་ཁོང་ནི་གསང་བ་སྙིང་པོ་ལ་དགག་པ་རྒྱག་མཁན་གང་ཟག་ཅིག་རེད་བ། གསང་བ་སྙིང་པོ་དེ་དགག་པ་རྒྱག་མཁན། གསང་བ་སྙིང་པོ་དགག་པ་དེ་ད་ལྟ་ནི་ཅི་གཞན་པ་དེ་ཡང་དག་གི་སྒྲུབ་ཐབས་ཅིག་རེད། ཡང་དག་གི་སྒྲུབ་ཐབས་ནི་ད་གསང་བ་སྙིང་པོ་དགག་པ་རྒྱག་རེད། གསང་བ་སྙིང་པོ་དེ་ཡང་དག་མ་རེད། ཁོ་འདི་ག་རེ་བཤད་སྟངས་འགྲིག་མི་འདུག་དེ་སྐྱོན་འདུག་ཟེར་མང་པོ་ཅིག་གསུངས་བཞག་རེད། ད་དེ་དང་དེ་འདྲའི་རྗེས་དེ་སྔོན་མ་ཁོ་དགག་པ་རྒྱག་མཁན་ད་རྗེས་སུ་དངོས་སུ་ཁོ་མཇལ་བའི་དེ། དེ་བ་ལོ་རྒྱུས་དེ་རྒྱ་ལྗོངས་ཀྱི་ཡིན་ན་རེད། ད་གཙོ་བོ་དེ་ནི་ཅི་ལུང་དང་རིགས་པའི་སྐད་ཆ་མ་ཡིན་པ་བྱས། ལོ་རྒྱུས་དང་མཐུན་པའི་གི་ནི་རིན་ཐང་ཆེན་པོ་གལ་གནད་ཆེན་པོ་ཅིག་རེད་བསྡད་འདུག་དྲན་གི་རེད། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་གི་ཅིག་རེད་ཟེར་དེ་ནས་འོང་ཅིག་རྩོད་ཟློག་ཅིག་འདུག་ཨ། དེ་ལ་ནི་མཁས་གྲུབ་རྗེ་རེད་ཅེས་གསུངས་རེད། ད་ནི་ད་ལྟ་མཁས་གྲུབ་རྗེ་གི་གསུང་འབུམ་གྲས་སུ་ངས་མཇལ་མ་སོང་ཅིག་ལྟ་བསྡད་དེ་ཟུར་དུ་དེ་འདྲ་འདུག་ཡིན་ནའི་ད་མཁས་གྲུབ་རྗེ་གི་ད་ལྟ་དགག་ལན་གི་རིགས་ནི་འདྲ་དེ་ཐམས་ཅད་ད་ལྟ་ཡིན་ཁ་ཚུར་ཚུར་བསྡུར་བའི་དུས། རྩོམ་གཤིས་དེ་ཧ་ལས་འདྲ་བོ་རེད། མཁས་གྲུབ་རྗེ་དང་གསུང་སྟངས་དེར་དཔེ་ཀུན་མཁྱེན་ཀློང་ཆེན་པ་ཁོ་རྣམ་པ་ཕྱོགས་འདྲ་པོ་འདྲ་རེད། ཚིག་རྩུབ་པོ་གསུང་མཁན་རེད། དེ་ཕར་ཕྱོགས་ནག་པོ་ལངས་མཁན་རེད། དེ་ནས་ཁོང་དེ་དཔེ་ནི་ཧ་ལས་གི་ནི་མཁས་པའི་ནང་གི་མཁས་པ་ཆེན་པོ་ཡིན་པ་དེ་དཔེ་ཉམས་དཔེ་བསྟན་གི་རེད། ད་ལྟ་དེ་དེ་ག་རང་ཟེར་ན་རྩོམ་གི་ནི་རྩོམ་གཤིས་ཉམས་བསྟན་ཐུབ་ཚིག་སྦྱོར་བེད་སྤྱོད་བྱེད་སྟངས་རེད། དེ་ཟེར་ད་དེ་ནང་གསང་བ་སྙིང་པོ་གཅིག་པོ་མ་རེད། སྔ་འགྱུར་གི་རྒྱུད་སྡེ་མང་པོ་གཅིག་ལ་ནི་ཅི་ཡང་དག་སྒྲུབ་རེད། དེ་སྒྲུབ་སྟངས་དེ་ག་ལྟ་དེ་ད་མདོར་ན། ཕྱི་འགྱུར་གསར་མ་པ་ནི་མཁས་པ་ཆེན་པོ་གཅིག་གིས་ད་སྐད་ཆ་བཤད་སྟངས་ནི་ནུས་པ་ཅན་ནི་འདུག་མ་གཏོགས་དེ་ཡ་གི་ནང་ལོགས་དེ་གཞུང་གི་སྒྲུབ་བྱེད་ཀྱི་ད་ཅི་ལོ་རྒྱུས་ཟེར་ལོ་རྒྱུས་དེ་རྒྱ་ལྗོངས་རྙེད་མི་འདུག་མ་གཏོགས་རྒྱ་ལྗོངས་གལ་སྲིད་རྒྱ་ལྗོངས་གཅིག་ཡོད་ན་དམིགས་བསལ་ཐུན་མོང་མ་ཡིན་པ་རེ་བ་ཁ་ཤས་དེ་ན་ཡོད་རེད། ལགས་སོ། ད་མཁས་གྲུབ་དགེ་ལེགས་དཔལ་བཟང་གི་སྔོན་ཆད་དེ་གི་ཕལ་ཆེར་དགེ་བཤེས་ཟུར་པ་གཅིག་ལ་དྲིས་ལན་གི་ད་གང་ལྟར་ཡང་མཁས་གྲུབ་དགེ་ལེགས་དཔལ་བཟང་གི་གསུང་ཐོར་བུ་གི་ནང་ལ་ཡང་ད་སྔ་འགྱུར་གི་དེ་གི་མདོ་རྒྱུད་སེམས་གསུམ་དེ་དཔེ་མི་སྲིད་པ་རྒྱུད་སྡེ་ཡང་དག་པ་རེད་གསུངས་ནས་དངོས་སུ་ཞལ་གྱིས་གནང་བ་སོང་། ད་དེ་ད་དངོས་སུ་ད་ཁོང་གི་ད་དེ་བཀའ་མོལ་ཁྲོད་ན་ཡོད་པ་དང་དེ་ཚོ་ལ་དེ་གི་སྐྱོན་བརྗོད་བྱེད་ཡ་དང་དེ་ཚོ་དྲང་མོ་དེ་ཧ་ཅང་གི་མི་འཚམ་པ་ཡིན་པ་དེ་དཔེ་ཁ་གསལ་པོ་དང་དེ་གི་དེ་ག་རེ་ཟེར་དགོས་རེད། ནན་པོ་གི་སྒོ་ནས་གསུངས་བཞག་པ་དེ་འདྲ་རེད་འདུག་བ་སྤྱིར་བཏང་། རེད་ལགས། ལགས་སོ། དེ་ནས་ད་དེའི་རྗེས་ལ་དེ་གི་ད་ང་རང་གི་ཡང་དེ་ད་དཔེར་ན་བཅོམ་ལྡན་རིག་པའི་རལ་གྲི་གསུང་དེ་ཧ་ཅང་གལ་འགངས་ཆེན་པོ་མཇལ་གི་ཡོད། དེ་གི་རྒྱུ་མཚན་གང་རེད་ཟེར་ན་དེའི་ནང་གི་ལོག་པའི་སྐྱོན་བཞི་དང་འབྲེལ་བའི་དེ་གི་དགག་ལན་ད་སྒྲུབ་པ་རྒྱན་གྱི་མེ་ཏོག་དེ་ད་ད་ལྟའི་ཆ་ལ་ཆ་ཚང་བ་བཞུགས་བསྡད་ཡོད་རེད་བ། རེད་ལགས། ལགས་སོ། ན་ནིང་གི་ནི་མཆན་འདྲ་བ་དེ་འདྲའི་ཡོད་མཁན་ཅིག་གི་ཆ་ཚང་བ་མ་རྙེད་ལབ་འདུག་ད་དེ་ཁ་རང་ལབ་སྟངས་ནོར་རེད་ཡིན་ས་རེད་མ་གཏོགས་ཆ་ཚང་བ་རེད་འདུག་བ་ལགས། ཨོ་ཆ་ཚང་ཡོད་རེད། ཆ་ཚང་རེད་ལགས། ཆ་ཚང་བ་རེད་འདུག་དེ་འདྲ་ཡིན་ནི་ངས་སྒྲུབ་ཁོང་གི་མེ་ཏོག་གཞན་དང་བསྡུར་ནས་དེ་འདྲའི་འགྲོ་སྟངས་ཚང་མ་དེ་འོང་དུས་ཆ་ཚང་བ་རེད་འདུག་དེ་ནི་ད་རེད་འདུག་དུས་ལ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན་དེ་གི་ད་གསང་སྙིང་ཐོག་མར་བསྒྱུར་མཁན་དང་དེ་གི་འཆད་ཉན་གནང་མཁན་སུ་ཡིན་གི་ཕྱོགས་ལ་ནི་ད་དེང་སང་གི་ཁོ་རང་ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་དཔང་པོ་བྱས་ནས་བཤད་པ་ཡིན་ན། ད་ག་འདྲ་ཅིག་གི་ཐོག་ནས་ཡར་འགྲོ་ཐུབ་ཀྱི་འདུག་ཟེར་གྱི་ཡོད་རེད་བ། སྤྱིར་བཏང་ནམ་རྒྱུན་ད་དེ་གི་ཞིབ་འཇུག་པའི་བཤད་སྟངས་ཡོང་དུས་ཨོ་ད་མང་པོ་ཅིག་དུས་རབས་ཅིག་བཤད་ན་འགྲོ་ཐུབ་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། དེ་འདྲ་རེད་རེད་རེད། ད་དེ་ང་ཚོ་གི་བཤད་སྟངས་ཅིག་རེད། དེ་ཧ་གོ་གི་འདུག་ཡིན་ན་མིན་ན་འགྲོ་ཐུབ་མ་ཐུབ་དེ་མཐའ་གཅིག་ཏུ་སྒྲུབ་བྱེད་ད་དེ་གི་ལྟོས་མེད་ཀྱི་སྒྲུབ་བྱེད་ཅིག་མ་རེད་དེ། ད་གང་ལྟར་ཡང་བཤད་སྟངས་བཤད་དཔྱད་པ་གནང་སྟངས་ཤིག་ཡིན་གྱི་ཡོད་རེད། དེ་གཞི་འཛིན་ས་ཅིག་ཡོད་གི་ཡོད། དེ་གི་ཁྱེད་དགོངས་ན་ད་སྔ་འགྱུར་རང་གི་སྐབས་སུ་དེ་གི་བསྒྱུར་མཁན་དང་བསྒྱུར་བ་དང་ དེའི་གི་ཐོག་ལ་ད་ཅིག་དེང་དུས་ཀྱི་ཞིབ་འཇུག་དང་མཐུན་པའི་དཔང་རྟགས་ག་རེ་འདུག། འོ་ལགས་སོ་ལགས་སོ་ལགས། ད་ད་ལྟ་ནམ་རྒྱུན་ང་ཚོ་ད་གསང་སྙིང་པོ་དེ་ལ་ད་ལྟ་ངས་ད་ལོ་རྒྱུས་ཁྲོད་ནས་བཀའ་བསྟན་ཆགས་ལོ་རྒྱུས་ཁྲོད་ནས་ཕར་བལྟ་དུས་འགྱུར་དེ་ལ་ད་གཞི་འགྱུར་རྩ་འགྱུར་བྱས། སྔ་འགྱུར་ཕྱི་འགྱུར་བྱས། བར་འགྱུར་བྱས། འགྱུར་རྣམ་པ་གསུམ་ལ་གཞི་རྩ་འགྱུར་བྱས། དེ་ནས་རང་འགྱུར་བྱས། ད་སྡེ་ཚན་དུ་བཞག་ན་རྩ་འགྱུར་གཞི་འགྱུར་རྩ་འགྱུར་བྱས། རང་འགྱུར་བྱས་གསུམ་འདྲ་ཡོང་ན་སྔ་འགྱུར་བར་འགྱུར་ཕྱི་འགྱུར་ནི་རང་འགྱུར་བྱས། ད་དེ་འདྲ་གི་ནས་ཀྱི་རྣམ་གཞག་ཅིག་བྱས་ཀྱང་འགྲིག་མེད་འགྲོ། དེ་འདྲ་ཡོད་རེད། ད་དེའི་ནང་ནས་ཕར་ལྟ་བུ་དེ་གཞི་འགྱུར་དེ་ལ་10་ཐམ་པ་འདྲ་ཟིག་ཡོད་རེད། ད་ལྟ་ཨ་ནི་རང་འགྱུར་དེ་གཅིག་ཡོད་རེད། དེ་ནས་རྩ་འགྱུར་དེ་ལ་དྲུག་ཡོད་རེད། བསྡོམས་པས་ནི་འགྱུར་རིགས་མི་འདྲ་16་གི་རྣམ་གཞག་བཤད་རེད། ད་དེ་ཐམས་ཅད་ནི་ཅི་ཡིན་མིན་དེ་ལྟ་རྒྱུན་ལྟ་རྒྱུ་རེད། འདི་ལོ་རྒྱུས་དེ་ནི་འཁོར་རེད། ད་དེ་ནང་ནས་ད་ལྟ་དངོས་སུ་བཞུགས་བཞིན་པ་རག་བཞིན་པ་དེ་པཎ་ཆེན་བི་མ་མི་ཏྲ་དེ་ནང་དེ་ནས་རྨ་རིན་ཆེན་གྱི་ཁོང་རྣམ་པས་བསྒྱུར་བཞག་དུས་འགྱུར་གཅིག་པོ་རེད། སྔ་འགྱུར་དངོས་དུ་ད་ལྟ་མཇལ་བཞིན་པ་དེ་དེ་རེད། དེ་ནས་ད་རྩ་འགྱུར་དེ་ནི་ཐར་ལམ་ཉི་མ་རྒྱལ་མཚན་གྱི་འགྱུར་འདི་དེ་གཉིས་ཆ་ཡོད་དེ་རེད། ཐར་ལམ་ཁོ་རང་གི་སྐབས་སུ་ནས་དེ་ནས་ཅི་ཕལ་ཆེར་འགྱུར་གཅིག་རག་དེ་འགྱུར་དེ་ལ་དེ་འགྱུར་གཞུང་མི་འདུག་བ། སུ་གི་འགྱུར་ཧ་གོ་མི་འདུག། ཁོང་རྣམ་པས་ཅིག་རྙེད་རེད། ཨ་ནི་ད་ལྟ་བཅོམ་ལྡན་རིག་པའི་རལ་གྲི་གི་ནས་ཅིག་གསུངས་ན་ཕལ་ཆེར་ད་ལྟ་དེ་ཐར་ལམ་གི་ཕྱག་ལ་ཡོང་མཁན་གྱི་རྒྱ་དཔེ་དེ་གུ་རུ་རིན་པོ་ཆེ་གི་གཞུང་མིན་འགྲོ་དྲིས་རེད། རིག་འཛིན་ཆེན་པོ་པདྨ་འབྱུང་གནས་ཀྱི་དེ་ནས་གསུངས་ཏེ་པདྨ་སམ་བྷ་གསུངས་ངས་རྙེད་སོང་ཟེར། ཨ་ནི་ཁྱོད་རང་ཚོ་ནི་ཇོ་མོ་དཀར་ཞབས་ཀྱི་ལྷ་ཁང་མ་རེད། དེ་ན་ཅི་ཁྱོད་རང་མཇལ་ཁ་ཤོག་དེ་ཁོ་ཚོ་ང་ཚོ་རྟོགས་པ་མེད། ཁྱོད་རང་རྟོགས་པ་ཁྱོད་ལྟ་ཟེར་དེ་ནི་ཁོ་ཚོ་འགྲོ་གི་མ་རེད། དེ་ཤེས་ཏེ་ད་མདོར་ན་ནི་ཅི་རིགས་ཅིག་ཆོད་དེ་ད་ད་ལྟ་ནི་སྔ་འགྱུར་བར་འགྱུར་ཕྱི་འགྱུར་ཟེར། སྔ་འགྱུར་དེ་འདི་སངས་རྒྱས་གསང་བ་དེ་བཻ་རོ་ཙ་ན། བར་འགྱུར་དེ་གུ་རུ་རིན་པོ་ཆེ་གཉའ་ཇ་ན། ཨ་ནི་ཕྱི་འགྱུར་དེ་འདི་བི་མ་མི་ཏྲ་དེ་རྨ་རིན་ཆེན་གྱི་ཁོང་རྣམ་པ་དེ་འདྲའི་རྣམ་གཞག་ཅིག་བྱས་རེད་བ། ད་རྣམ་གཞག་དེ་ཐོག་མར་བྱུང་ས་དེ་ངས་མཇལ་ཚུལ་ལྟ་ཕྱིར་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གོང་དུ་མཇལ་ཡོད་མ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་གོང་མཇལ་མ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ག་བ་ན་སོང་ན་ཧ་གོ་མ་སོང་། ཡིན་ནའི་ད་ང་རང་གི་དེ་མ་ནས་ཅིག་བཤད་གཞུང་ར་ཅིག་བྱེད་ཁ་བྱེད་ད་ཞིབ་འཇུག་བྱས་ན་བཤད་བྱེད་བྱེད་དགོས་རེད་མ་གཏོགས་ད་ཅིག་སྐྱབས་སུ་མཆི་ཟེར་བཞག་ཡ་ཟེར་ཡ་མི་འདུག་རེད་བ། ད་ཅིག་མ་བྱས་རང་བྱས་རེད། འདི་འདྲ་ལྟ་བུ་དེ་ཕལ་ཆེར་ཐོག་མར་འདི་སྐད་དུ་གུ་རུ་རིན་པོ་ཆེ་མིན་འགྲོ་དྲན་དགོས་ངས་བལྟས་ན། གུ་རུ་རིན་པོ་ཆེ་ནི། གུ་རུ། ད་འདི་དཔེར་ན་བཻ་རོ་ཙ་ན་དེ་འདི་གར་སངས་རྒྱས་གསང་བ་ཁོང་རྣམ་པ་དུས་ཚོད་དབང་དུ་བཏང་ན་གུ་རུ་རིན་པོ་ཆེ་བོད་ཕེབས་དུས་ད་ང་ཚོ་ལོ་རྒྱུས་ཀྱི་ནི་བཀའ་བསྟན་ཁྱེད་ལོ་རྒྱུས་ནི་བལྟས་ན་གུ་རུ་རིན་པོ་ཆེ་གི་དེ་ནས་གསང་བའི་གསར་བཞེངས་མཛད། རབ་གནས་མཛད། དེ་རྗེས་སུ་བཻ་རོ་ཙ་ན་ཕ་གི་ལན་འགྲོ་དུས་དགུང་ལོ་8་ཅིག་རེད་འདུག། དེ་ནས་བཻ་རོ་ཙ་ན་དེ་ནས་དགུང་ལོ་15་བར་དུ་ཁོང་ལ་དཀར་གསུམ་མངར་གསུམ་གསོལ། ལོ་ཙཱ་བསླབ། དེ་ནས་རྒྱ་གར་བཏང་། དེ་འདྲ་བྱས། ད་སྐད་ཆ་རང་བཞིན་བཤད་དེ། གུ་རུ་རིན་པོ་ཆེ་བོད་དུ་ཕེབས་ནས་ད་དེའི་བར་དུ་གསང་བ་སྙིང་པོ་མ་གསུངས་ནས་གར་བྱས་ནས་བཞུགས་བསྡད་པ་རེད་བ། གསང་བ་སྙིང་པོ་མ་བསྒྱུར་ནས་གར་བྱས་ནས་བཞུགས་བསྡད་པ། དེ་ཤེས་ད་ད་ལྟ་ང་ཚོ་ནས་ཀྱི་དཔང་རྟགས་ཆེ་ཤོས་ག་རེ་རེད་ན་གུ་རུ་རིན་པོ་ཆེ་གི་དེ་ནས་ཀྱི་གསུངས་བཞག་རྒྱུ་གི་ནི་དེ་གར་སེ་མན་ངག་ལྟ་ཡི་ཕྲེང་དེ་ཡ་གི་སྦ་བཞེད་ནང་ཡོད་དེ་རེད། སྦ་བཞེད་དེ་ཏུན་ཧོང་ཡིག་རྙིང་ཁྲོད་དུ་ཤོག་འཛག་དུ་རྙེད་ཡོད་རེད་བ། དེ་ཡིན་དུས་ནས་ཀྱི་སྔ་འགྱུར་དུས་རབས་བརྒྱད་པར་དགོས་པའི་ཡིག་ཆ་ཅིག་ཆགས་བསྡད་དེ་རེད། དེ་གཅིག་དེ་རེད། ཨ་ནི་ད་ལྟ་དེ་མ་ཡིན་པའི་གི་འོ་ད་གསང་བ་སྙིང་པོ་དེ་ནི་འཆད་ཉན་གྱི་རྣམ་གཞག་དེ་ཐམས་ཅད་ནི་དེ་ནི་འདི་ད་སྔ་འགྱུར་གྱི་ལོ་རྒྱུས་སྔ་མ་སྔ་མ་ཡ་གི་དེ་སྔ་འགྱུར་ལ་ནི་དེ་ཆོས་འབྱུང་ལོ་རྒྱུས་སྔ་མ། བདེ་བའི་ཆོས་འབྱུང་ལ་སོགས་པ་ནི་གུ་རུ་རིན་པོ་ཆེ་གི་དེ་ནི་སྒྱུ་འཕྲུལ་དཀྱིལ་འཁོར་གྱི་ཞལ་ཕྱེ་ནས་སྒྱུ་འཕྲུལ་གྱི་ནི་ཆོས་བཀའ་གསུངས་ས། ཨ་ནི་བཀའ་ཆོས་པ་མ་དེའི་ནང་ནས་དཔེར་ན་ནི། འཆི་འཕོ་ལ་གུ་རུ་རིན་པོ་ཆེ་བསྡུས་པ་གཅིག་གསུངས་བཞག་རེད། སྨོན་ལམ་ལ་རྒྱས་པ་གཅིག་གསུངས་བཞག་རེད། ཐེངས་མ་གཉིས་གསུངས་རེད། ད་དེ་འདྲ་ཟེར་ན་གསུངས་ས་གི་ལོ་རྒྱུས་གོ་རིམ་གཅིག་བྱས། ཨ་ནི་གུ་རུ་རིན་པོ་ཆེ་བསྒྱུར་བའི་གི་གཅིག་བྱས། མན་ངག་ལྟ་ཕྲེང་དེ་ད་ལྟ་དེ་ཡ་གི་དེ་རེད་གར་ས་སྦ་བཞེད་ལ་སོགས་པ་ནི་ཡོད་པ་གཅིག་བྱས། དེ་ནས་རང་བཟོ་ཆེན་པོའི་གི་ནི་མན་ངག་ལྟ་ཕྲེང་ནི་འགྲེལ་བ་མཛད་པའི་གོ་རིམ་དང་རང་བཟོ་ཆེན་པོ་ནི་ཡ་གི་སྔ་འགྱུར་དེ་ཧ་ལས་ཐག་ཉེ་པོ་དུས་རབས་11་པའི་གང་ཟག་ཆེ་ར་ས་དེ་ཡར་ཡོད་པ་བྱས་ར། ད་དེ་འདྲ་བྱས་ཏེ། ཐོག་མར་གསུང་མཁན་དང་ཐོག་མར་བསྟན་མཁན་དེ་གུ་རུ་རིན་པོ་ཆེ་མིན་འགྲོ་དྲན་དགོས་རེད། འོ་ན་ད་ད་ལྟ་ཨ་ནི་ང་ཚོ་གི་པཎ་ཆེན་བི་མ་མི་ཏྲས་བསྒྱུར་བསྡད་ཀྱི་གི་བསྒྱུར་བའི་གི་གསང་སྙིང་འདི་ད་དུས་རབས་ག་དུས་བར་དུ་འགྲོ་ཐུབ། ད་མཁན་པོ་གི་ད་གི་ད་ང་ཚོ་ཞིབ་འཇུག་མཐུན་པའི་དྲི་བ་རེད་དེ་དེ་ར། དུས་རབས་བརྒྱད་པར་གི་བར་འགྲོ་ཐུབ་འདི་དེ་འདྲའི་གི་གཞུང་ཟིན་འདོད་ཡ་ལ་ཁ་ཆེན། ད་ད་ལྟ་འདི་གི་གསང་སྙིང་རྩ་རྒྱུད་ལེའུ་22་པ་ངས་ཞུ་ད་བྱས་ཀྱི་དེ་གི་ཚིག་མང་པོ་ཅིག་ད་ལྟ་འདི། སངས་རྒྱས་གསང་བ་གི་དེ་ནི་ད་ལྟ་འདི་ཁྲོ་བོ་སྣང་བ་དམ་པ་རྒྱན་ཟེར་གི་ད་དེ་མཛད་པ་དེ་དེ་ཡང་གསར་རྙིང་ཆ་གི་ཡོངས་སུ་གྲགས་པ་རེད། ཁྲོ་བོ་སྣང་བ་དམ་པ་རྒྱན་གི་ནི་མཆན་འགྲེལ་གྱི་ཏུན་ཧོང་ཡིག་ཁྲོད་དུ་ཡོད་རེད། དེའི་ནང་ལ་གསང་སྙིང་གི་དེ་ནི་ཅི། སྔགས་ཕལ་མོ་ཆེ་བྱས། ཨ་ནི་གཞུང་ཚིག་ཕལ་མོ་ཆེ་ད་ཕལ་མོ་ཆེ་ལ་དཔེ་མང་པོ་བཟོས་རེད། མང་པོ་དེ་ད་ལྟ་གི་ནི་དེ་ང་ཚོ་དུས་རབས་འདི་ཡོད་ཀྱི་གི་ནི་གསང་བ་སྙིང་པོའི་ཚིག་དེ་དང་ཨ་ནི་དུས་རབས་བརྒྱད་པར་དགོས་པའི་ནང་གི་ཚིག་གི་ཁྱད་པར་ད་དེ་ཤེས་དང་བདག་ཉིད་ཁྱད་པར་རེད་ཚེ་མེད་ལ་རྙེད་ཟེར་གི་བཟོ་སྟངས་རེ་ཡོད་རེད་བ། དེ་འདྲ་ཟེར་མ་གཏོགས་ཁྱོན་ནས་འགྱུར་ལྡོག་འགྲོ་མ་རེད། དེ་ལ་ཧ་ལས་རིན་ཐང་ཅན་རེད་དེ། ད་དེ་ནི་དུས་རབས་བརྒྱད་པ་དགུ་པ་ཡ་དེ་ཐུག་འདུག་ཟེར་བ་ད་འདྲ་བཤད་ཡིན་ན། ལགས་སོ། ད་དེ་འདྲ་ཡིན་དུས་ཀྱི་གཙོ་བོ་གཅིག་དེ། ང་གི་ཡང་སྔ་མོ་དེ་འདྲའི་བསམ་མྱོང་། དཔེར་ན་ང་ཚོ་མན་ངག་ལྟ་བའི་ཕྲེང་བ་དེ་ད། དཔེར་ན་གསང་བ་སྙིང་པོ་ཧྲཱིཿ་གི་ལེའུ་13པ་རེད་པས་ལགས། དེ་ནས། ད་ལྟ་མ་རྟོགས་པ་དང་ལོག་རྟོག་དང་ཕྱོགས་དང་ཡང་དང་རེད་ལགས། འདུལ་བ་དགོངས་པ་གསང་བ་དང་རང་བཞིན་གསང་བའི་དོན་རྣམས་ནི་ཞེས་པའི་དེའི་སྐབས་ཀྱི་སྤྱི་དོན་འགྲེལ་དུ་ཡོད་རེད་པ། ད་རྡོག་རྡོག་བཤད་ན། རེད་ལགས། རེད་ལགས། རེད། དེའི་སྐབས་ལ་སྤྱི་དོན་ཅིག་བྱུང་དེ་གི་དེ་གཞུང་དེ་དང་ཁོག་དེ་ལ་དེའི་སྐབས་སུ་ཡོད་བཞིན་པ་དང་རྩ་བ་ཚུགས་ནས་རྩེ་མོ་རྒྱས་ནས་གང་ལ་གང་འཚམ་ཅིག་གི་དེ་གི་རྨང་གཞི་ཞིག་ཡོད་པའི་ཐོག་ནས་དེའི་གཞུང་བྱེ་བྲག་པ་དེ་ཚོ་ལ་སྤྱི་དོན་གྱི་བཀྲལ་ཡོང་གི་ཡོད་རེད་པ་ལགས། རེད་ལགས་ལགས། དེ་འདྲ་ཡིན་དུས་ཀྱི་དེ་100%ཐམ་པ་དེ་སྒྲུབ་བྱེད་ཆེན་པོ། ཁྱད་པར་དུ་མན་ངག་ལྟ་བའི་ཕྲེང་བ་རང་གི་མཇུག་དེ་ལ་ཡང་དེ་ག་རང་དུ་ད་དེ་གི་བྲག་དམར་མཚོ་མོ་མགུར་དུ་ད་བཞུགས་པའི་སྐབས་སུ་རེད་ལགས། ལ་ད་དེ་མ་མོ་གསང་བ་ལས་ཀྱི་ཐིག་ལེ་དང་མཉམ་དུ་བཏང་ཡིན་ཟེར་བ་དེ་དངོས་སུ་ཡི་གེ་བྲིས་བཞག་ཡོད་རེད་པ་ད། རེད་ལགས་ལགས། ད་དེ་ནང་བཞིན་ཅིག་དེའི་ཆ་ཤས་དེ་ཚོ་ཏུན་ཧོང་ཡིག་རྙིང་ཡོད་པ། ཁྱད་པར་དུ་ཁྲོ་བོ་སྣང་བ་རྒྱན་དམ་པ་རྒྱན་དང་གསང་བ་དེ་གི་དེ་ཡོངས་གྲགས་ཀྱི་ཁས་ལེན་པ་དེ་གཉིས་ཀ་བར་དུ་ཆུ་ལ་ཆུ་བཞག་གི་ཚུལ་དུ་ཡོད་པ་དེ་ཚོ་ད་ང་རང་ངོས་ནས་བསམ་བློ་བཏང་ན་ཧ་ཅང་ག་རེ་ཟེར་དགོས་རེད། ཡིད་བརྟན་འཕེར་བའི་དེ་གི་སྒྲུབ་བྱེད་ནུས་ལྡན་ད་དེ་འདྲ་ཡིན་ས་རེད་བསམ་གི་འདུག་རེད་པ་ལགས། དེ་འདྲ་ཡིན་ན་ཡང་ད་དེ་ལས་གཞན་པ་གཅིག་དེ་ད་དཀར་ཆག་ཆེན་མོ་ཟེར་བ་དེ་ཁྱེད་རྣམ་པས་དང་བླངས་ཞིབ་འཇུག་ཡང་གནང་བཞིན་པ་ཡིན་ས་རེད། འོག་ད་ངས་དེའི་སྐོར་ལ་དྲི་བ་གཅིག་ག་དྲི་བསམ་གི་འདུག་དེ་འདྲ་ཡིན་དུས་ཀྱི་ཏུན་ཧོང་ཡིག་རྙིང་ལ་སོགས་པ་དང་དེ་འདྲའི་དེ་འདིའི་སྐོར་ལ་ད་འདི་དཔེར་ན་དེ་དཀར་ཆག་ཆེན་མོ་ཟེར་བ་དེ་སྔ་ཕྱི་འཕང་ཐང་མ་དང་ལྡན་དཀར་མ་ལ་སོགས་པ་ཡོད་དུས་དེའི་ནང་ལ་སྔགས་ནང་པའི་དཀར་ཆག་ལོགས་སུ་ཡོད་དོ་ཟེར་བ་ཅིག་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཀྱི་དེ་དེའི་གི་དེ་གི་སྔགས་ནང་པའི་དཀར་ཆག་དང་གསང་བའི་སྙིང་པོའི་སྐོར་དེ་ཡང་ཏུན་ཧོང་ཡིག་རྙིང་གི་ནང་ན། ད་ཏུན་ཧོང་ཡིག་རྙིང་དེ་ཏུའུ་ཅིག་གི་དང་ཡིག་ཆ་རྙིང་ཤོས་ཡིན་དུས་དེའི་ནང་ན་ཅུང་ཟད་ཅུང་ཟད་དེ་འདྲ་ཡོང་གི་འདུག་གས་ལགས། དེ་ཉུང་བསྡུས་ཅིག་གསུང་རོགས། ལགས་སོ་ལགས་སོ་ལགས་སོ། ཡོང་གི་འདུག་ཡོང་གི་འདུག་ད་དེ་ཁྱེད་གསུངས་ནང་བཞིན་རེད། ནི་དཀར་ཆག་ནི་ཆ་ན་ད་དེ་སྤྱི་ཡོངས་ཀྱི་གསང་བ་སྙིང་པོ་གཅིག་པོ་མ་རེད། ནི་རྒྱུད་སྡེ་ནང་པའི་རྒྱུད་སྡེ་ཆ་ཚང་ཡོང་གི་མ་རེད་པ། ད་དེ་ཁྱེད་ཀྱིས་ནི་མཁྱེན་བཞིན་པ་བྱས། ད་དེ་ནི་ད་སྔོན་མ་ནི་ཡོངས་སུ་གྲགས་འདྲ་ཚར་ཚར་རེད། ད་ངས་གསར་པ་ཅིག་རྙེད་བཞག་རྒྱུ་མ་རེད། རྒྱུད་སྡེ་36ཟེར་ནི་ཡ་གི་ཏུན་ཧོང་ཡིག་ཁྲོད་ནས་རྒྱུད་སྡེ་36ཟེར་གི་ཅིག་རྙེད་ཡོད་རེད། ད་རྙེད་པ་དེ་སྔགས་ནང་པའི་དཀར་ཆག་གཞན་དག་གསར་ཟེར་ད་དེ་མེད་འགྲོ་ཟེར་བ། གཞན་པ་ཐམས་ཅད་ད་དེ་ལ་ནི་ཅི་དོགས་པ་སོགས་དཔྱད་ཞིབ་བྱས་ནི། དཔེར་ན་ད་དགེ་བཤེས་ད་ང་ཚོ་འབུམ་རམས་པ་སྨོན་ལམ་ཡོད། སྨོན་ལམ་ཚིག་མཛོད་མཛད་པ་སྨོན་ལམ་ཁོང་གི་འདྲ་ནས་ད་ན་ནིང་ནི་དེར་ཞིབ་འཇུག་བྱས་ནས་དེ་ནས་དཔྱད་རྩོམ་ཅིག་བཏོན་ནས་ད་དེ་ཚོ་སྤྱི་ཚོགས་ནས་བཀྲམ་ཚར་རེད། དེ་ངས་མཇལ་དུས་བྱུང་སོང་། དེའི་སྔོན་དུ་ད་ལྟ་ང་ཚོ་ད་ངེད་ཀྱི་རྒན་ལགས་མཁས་དབང་ཨ་ན་ཨ་མོ་གིས་མོ་གིས་དེ་དང་འབྲེལ་བའི་ནི་ཅིག་དཔྱད་རྩོམ་ཅིག་བྲིས་ཡོད་རེད། དེའི་སྔོན་དུ་རེད། ཁོང་སྔོན་དུ་རེད། མོ་ཡི་སྔོན་དུ་ཡང་ནི་མི་གཞན་པ་ཅིག་ཕྱི་རྒྱལ་མི་གཞན་པ་ཅིག་གིས་དཔྱད་རྩོམ་ཅིག་བྲིས་ཡོད་རེད། དེ་ལ་མོ་གིས་ནི་ཅིག་ད་གོ་རིམ་སྒྲིག་སྟངས་རེད། ངོས་འཛིན་སྟངས་རེད། འགྲིག་མི་འདུག་ཟེར་དགག་པ་ནན་པོ་ཅིག་བརྒྱབ་རེད། ད་དེ་རྒྱག་གི་ད་དེ་བྱས་དེ་ནས་ད་ད་ལོ་ང་རང་གི་གསང་བ་སྙིང་པོ་དང་འབྲེལ་ཏེ་རྒྱུད་སྡེ་18ཀྱི་རྣམ་གཞག་བྱས། རྒྱུད་སྡེ་18རྣམ་གཞག་བྱས་པའི་ཐད་ཀར་དེ་ལ་དེ་གི་ནི་དེ་གཞུང་དེ་ད་ཤོག་ངོས་གཉིས་མ་གཏོགས་ཡོད་མང་པོ་ཅིག་ཡོད་མ་རེད། དེའི་ནང་ནས་མ་ད་རྒྱུད་སྡེ་18དང་འབྲེལ་བའི་གི་གཞུང་མང་པོ་ཅིག་ཡོད་རེད། དཔེར་ན་ད་ཟླ་གསང་ཐིག་ལེ་གསང་བ་འདུས་པ་སངས་རྒྱས་མཉམ་སྦྱོར་ཟེར་ནང་བཞིན་ད་ང་ཚོ་ཡ་གི་རྒྱུད་སྡེ་18ནང་ཡོངས་གྲགས་ཀྱི་ད་གཞུང་ཅིག་ཆགས་བསྡད་དེ་ར། རྩ་རྒྱུད་གསང་སྙིང་པོ་དེ་ཐམས་ཅད་དེ་ནང་རྒྱུད་སྡེ་36ལབ་ཡོད། རྒྱུད་སྡེ་36མིན་ན་ཡོད་མ་རེད། རྒྱུད་སྡེ་27ཐམ་པ་རེད། 27ཐམ་པ་ཡོད་རེད། ད་ག་རེ་ཟེར་ནས་ཅིག་གཞུང་ཁུངས་ཕུག་ས་གི་དེ་སྔོན་མ་ནས་མཁས་པ་རྣམ་པས་དེ་མ་ནས་ཅིག་ངོས་འཛིན་བྱས་དང་གཞུང་ཁུངས་ཕུག་ས་ཟེར་བ། དཔེར་ན་ནི་སྒྱུ་འཕྲུལ་ཟེར་རེད། དེ་ནས་ཅིག་མ་ཧཱ་ཡོ་གའི་རྒྱུད་སྡེ་ཟེར་ད་དེ་འདྲ་འདྲ་ཅིག་ཁོ་རྣམ་པས་མཉམ་དུ་བཙལ་འདྲ་ཕི་འགྲོ་ཡི་སོ་ནས་མི་འདུག་ཡིན་ནས་ད་དེ་ནང་གི་ད་ལྟ་ཡོད་ཚད་དེ་རྒྱུད་སྡེ་18དེ་རེད་མི་འདུག་དཔེར་ན་མ་ཧཱ་ཡོ་ག་ཁོ་ན་རེད་མི་འདུག་ད་འདི་འདྲ་དང་དཔེར་ན་ལྷ་མོ་འོད་ཟེར་ཅན་གྱི་རྒྱུད་དེ་འདྲ་འདུག་བ། ལྷ་མོ་འོད་ཟེར་ཅན་གྱི་རྒྱུད་ཟེར་མཁའ་འགྲོ་མའི་རྒྱུད་དེ། ད་ཡ་གི་དཔེར་ན་དེང་སང་ང་ཚོ་བཀའ་འགྱུར་ཁྲོད་མཇལ་འགྲོ་དུས་ཕལ་ཆེར་ཨ་ཏི་གི་གཞུང་འདྲ་མིན་འགྲོ་དེ་འདྲ་ཏེ་ཤོག་འདྲ་འདྲ། ད་མདོར་ན་མ་ཧཱ་ཡོ་གའི་གཞུང་ཡོད་རེད། ཨ་ནུ་ཡོ་གའི་གཞུང་ཡོད་རེད། རྒྱུད་སྡེ་ཕྱི་མ་ཡོད་རེད། མཁའ་འགྲོ་མའི་རྒྱུད་ཡོད་རེད། ཨ་ནི་ཨ་ཏི་ཡོ་ག་ཡོད་རེད། རིགས་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་ཐམས་ཅད་ད་ང་རང་འདྲ་ནི་ཅི་གར་ས་ལེགས་སྦྱར་དེ་ག་ཤེས་གི་མ་རེད་བ། ནི་མཁས་དབང་རྡོ་རྗེ་དབང་ཕྱུག་ཁོང་གི་ནི་ཅི་ཕྱག་རོགས་གནང་ནས་ཕ་གི་ནི་ཅི་ཏུན་ཧོང་ཡིག་རྙིང་ཁྲོད་ཡོད་པའི་གི་དེ་གཞུང་དེ་གི་ནི་ད་མདོར་ན་སྐད་གཉིས་ཤན་སྦྱར་རྣམ་པ་འདྲ་བྱས་ནས་ཡོད་རེད། ཡིན་གྱི་དེ་ཡི་གེ་དེ་བོད་ཡིག་གི་འབྲི་བྱ་རྒྱུ་ར། དེ་ནི་ཅི་བསྡུར་ནས་ད་ལྟ་གི་ནི་ཅི་གཞུང་དེ་ཚོ་བསྡུར། ཨ་ནི་མཁས་དབང་ཁོང་གི་ནི་ཅི་ག་འདྲ་རེད་དེ་ནི་ཅི་དེ་རེ་རེ་བཞིན་དུ་དེ་ཤན་སྦྱར་བྱས་ནས་ཡག་པོ་འདྲ་བྱས། དེ་འོ་ནི་ཅི་རིན་ཐང་ཅན་རེད། ཧ་ལས་ཡག་པོ་བྱས། དེའི་ནང་ན་རྩ་རྒྱུད་གསང་བ་སྙིང་པོ་དེ་ཡོད་དེ་རེད། གཅིག་དེ་ཡོད་རེད། ཨ་ནི་དེ་ལས་གཞན་པའི་གི་ད་ཡང་རྩ་རྒྱུད་གསང་བ་སྙིང་པོ་ཡོད་ས་དེ་ལ་གསང་བ་སྙིང་པོ་གི་སྨོན་ལམ་ཟེར་ད་གཅིག་ཡོད་རེད། ལགས་སོ། ད་དེ་དངོས་གནས་ངོ་མཚར་ཅན་རེད། ད་ཏུན་ཧོང་ཡིག་རྙིང་ཁྲོད་ཡོད་རྒྱུ་རེད་གོ་མ་གཏོགས་ད་འོ་ཅིག་ག་རོ་ཟེར་གཞན་པ་ཅིག་སྨོན་ལམ་བྲིས་བཞག་ནས་ཡང་ན་དེང་སང་རང་མཁས་པ་ཅིག་གིས་དེ་བྲིས་ཡོད་ན། ད་སྔ་འགྱུར་དེ་ཡོད་ན་མེད་ན་ཟེར་དོགས་པ་ཟ་དགོས་ཐུག་ར། ཏུན་ཧོང་ཡིག་ཁྲོད་དེ་དེ་ནས་ཅིག་སྒྱུ་འཕྲུལ་དྲ་བ་གསུང་སྙིང་པོ་དེ་ཁོ་ན་ངེས་པ་ཟེར། དང་པོ་ནས་ཅིག་ད་ཚིག་དེ་ནས་ཅིག་ནང་ལོགས་དཔེར་ན་ནང་གི་ང་ཚོ་ནས་ཅིག་རྩ་རྟགས་བཀོད་ནས་དེ་ནས་སྣོན་པ་བྱེད་ཡོད་དེ་ནང་བཞིན་བྱས། རྩ་རྟགས་བཀོད་མ་དེ་སྣོན་པ་བྱས་ནས་ཤོ་ལོ་ཀ་གསུམ་ཞིག་ནང་ལ་དེ་ནས་ཅིག་གསུང་སྙིང་པོ་དེ་བསྟན་པར་རྒྱས་པའི་ཆེད་དུ་དེ་འདྲ་ཟེར་ནས་སྒྱུ་འཕྲུལ་དྲ་བ་གསུང་སྙིང་པོ་དེ་ཁོ་ན་ངེས་པ་ཟེར་དེ་འདྲ་བྱས། ད་དེ་འོག་ནས་མ་དེ་རིམ་པ་བཞིན་དུ་འཆད་རྒྱུ་ཧ་ལས་ཡག་པོ་ནས་ངོ་མཚར་ཆེ་ཅིག་ཡོད་རེད། དེ་ནས་ད་ལྟ་ཡང་སྒྱུ་འཕྲུལ་གསང་བ་སྙིང་པོ་དང་འབྲེལ་བའི་གི་ན་ནིང་མཁན་པོ་ངས་ཅིག་ཤེས་པར་ཞུས་རེད། ཤན་སྦྱར་ཅིག་རེད། ཤན་སྦྱར་དེ་ཡིན་དེ་ལེའུ་16པ་དང་ལེའུ་7པ་ནི་སྔགས་ཤན་སྦྱར་ཅིག་རེད། དེ་སྔགས་ཤིག་ཏུ་རྒྱ་ཡིག་གི་ཤན་སྦྱར་རེད། དེ་འདུག་དེ་སྐབས་མཁན་པོ་ང་གར་སོང་རེད་ནི་ཕལ་ཆེར་པང་གི་ཧོང་གོ་དེ་ནི་ཐེ་ཝན་གི་ཡི་གེ་དེ་ཚོ་དེ་འདྲ་པོ་འདྲ་པོ་འདུག་ཟེར། དེ་ནི་ཅིག་ཕ་གི་ནི་ག་དེ་ག་རུ་ཚིག་ཕབ་ཡོད་དུ་སྒྲ་ཐད་སྒྱུར་དེ་འདྲ་རེད་འདུག་ཟེར་ཅིག་གསུངས་གི་འདུག་དེ་དེང་སང་གི་རྒྱ་ཡིག་དེ་རེད་མི་འདུག་ཟེར། ད་མདོར་ན་ནི་ཅིག་ཤན་སྦྱར་ཅིག་ཡིན་རེད། དེ་ནས་གུ་རུ་རིན་པོ་ཆེ་གི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་མཛད་པ་མཛད་པར་གྲགས་པ་མ་རེད། དངོས་གནས་མཛད་བཞག་གྱུར་པ། ད་དེ་ལ་ནི་ཁུངས་དང་ལོ་རྒྱུས་རྒྱ་ལྗོངས་ཡོངས་ཀྱིས་བཅད་པ། དཔེར་ན་ཐབས་ཀྱི་ཞགས་པ་པདྨོ་འཁྲིལ་གྱི་རྒྱུད་ཕྱི་མ་ལེའུ་42དག་པོ་ཅིག་ཡོད་རེད། ད་དེ་ལ་ནི་དེ་འགྲེལ་པ། དེ་ནས་གུ་རུ་རིན་པོ་ཆེ་མཛད་རྒྱུ་དེ་ཏུན་ཧོང་གི་ཁྲོད་དུ་ཡོད་རེད། དེ་མཛད་པ་དེ་དུས་རབས་15པའི་སྟེང་ལ་ཕེབས་ཏེ་སེ་སྟོན་རིན་ཆེན་རྒྱལ་མཚན་གྱིས་ནི་ཕྲ་མེན་དཀར་ཆག་ནང་གུ་རུ་རིན་པོ་ཆེ་དེ་ཐབས་ཀྱི་ཞགས་པའི་འགྲེལ་པ་ཅིག་ཡོད་རེད། དེ་ནི་ཅིག་མིག་དཔེ་བཞག་རེད། དེ་ནས་ལོ་ཆེན་དར་མ་ཤེས་རིག་གིས་མིག་དཔེ་བཞག་རེད། ད་དེའི་མཚན་དང་མཐུན་པ་དེ་ཏུན་ཧོང་གི་ཁྲོད་དུ་ཏག་ཏག་ཡོང་གི་རེད། མ་ནོར་མ་འཁྲུལ་བ་དེ་ཡ་གི་ནི་ཕྲ་མེན་དཀར་ཆག་ནི་མཚན་གང་ཡོད་པ་དེ་ནི་ཏུན་ཧོང་གི་ཁྲོད་དུ་དེ་མཚན་དེ་བསྒྱུར་བཅོས་གཏོང་བ་དེ་འདྲ་ཡོད་རེད། དེ་དེའི་མཇུག་དེ་ལ་ནི་ཚིགས་བཅད་ཤོ་ལོ་ཀ་ཚིགས་བཅད་པ་ཅན་ནི་འདི་དངོས་གྲུབ་མཆོག་ནི་པདྨ་རྒྱལ་པོས་མཛད་ཟེར་ནས་དངོས་གྲུབ་མཆོག་ལ་བརྙེས་པ་པདྨ་རྒྱལ་པོས་མཛད་ཟེར་ས་ཁ་ཅིག་ཡོད་རེད། ད་དེ་མཆན་མང་པོ་ཅིག་མཆན་གྱི་ནང་ལ་དེ་ནས་ཅིག་ཕལ་ཆེར་གཤེན་སྟོན་མགར་པ་དེ་ཡིན་པའི་བཟོ་འདྲ་ཟེར། མཆན་མཛད་པ་པོ་དེ་གཤེན་སྟོན་མགར་པ་གིས་དེ་ནས་ཅིག་པདྨ་སམ་བྷ་བས་མཛད་པ་ཟེར་ནས་ཅིག་གསལ་པོ་བཀོད། ད་ནམ་རྒྱུན་ང་ཚོ་སྔོན་གྱི་དུས་སུ་ཕལ་ཆེར་དེ་པདྨ་སམ་བྷ་པདྨ་སམ་བྷ་ཟེར་བེད་སྤྱོད་གཏོང་གི་འདུག་ཨ་ནི་གཤེན་སྟོན་མགར་པ་དེ་ང་ཚོ་ད་ལོ་རྒྱུས་གཞན་པ་ཚོ་ལྟ་དུས་གསང་བའི་རབ་གནས་མཛད་པའི་སྐབས་སུ་ཁོ་བོད་དུ་ཕེབས་རྒྱུ་རེད་ཟེར་ཤེས་རེད། ད་གུ་རུ་རིན་པོ་ཆེ་ཁོང་གི་འགྲེལ་པ་ཡང་བྲིས་གི་འདུག་གསང་བའི་རབ་གནས་མཛད་པའི་སྐབས་སུ་ཕེབས་ཡོད་ན། འོ་དེ་འདྲ་ཅིག་ཨ་ནི་གཤེན་སྟོན་མགར་པ་དེ་དེ་མོ་ཅིག་ག་རེ་ཟེར་ན་ཅིག་གསང་བ་སྙིང་པོ་དེ་མ་ཧཱ་ཡོ་ག་རྒྱུད་སྡེ་ལ་ཐུགས་སྣང་བྱས་དེ་གི་ཅིག་རེད་འདུག་ད་འདི་བཀའ་ཆེན་པོ་མེད་ན་གཤེན་སྟོན་མགར་པ་གི་དེ་གསང་བ་སྙིང་པོའི་བསྡུས་འགྲེལ་དེ་འདྲ་ཡོད་རེད་ཟེར་བཤད་རེད། ད་དེ་འདྲ་ཅིག་རེད། མདོར་ན་ནི་ཅིག་དེའི་ནང་ལ་ཡང་གསང་བ་སྙིང་པོ་གི་ལུང་དྲངས་རེད། རྒྱུད་སྡེ་18དེ་ལུང་དྲངས་བཞག་རྒྱུད་སྡེ་18དེ། 18ནི་18ཆ་ཚང་མ་16ཐམ་པ་ལུང་དྲངས་བཞག་རེད། རྒྱུད་སྡེ་16གི་ཡ་གི་དེ། ད་དྲངས་བཞག་དེ། མདོར་ན་རྒྱུད་སྡེ་18ཟེར་དང་གསང་བ་སྙིང་པོ་ཟེར་དེ་སྔ་འགྱུར་དུས་སུ་ཡོད་པ་ཅིག་ཨ་ནི་རྒྱུད་བཞིན་དུ་ག་རེ་ཟེར་ཁ་འཕངས་པ་ཟེར། དཀར་ཆག་བཞིན་དུ་ཁ་འཕངས་དེ་ཐམས་ཅད་ནི་ཅིག་དཔང་པོ་ནི་ཅིག་མཐོན་པོ་ཅིག་རེད་འདུག་དྲན་དགོས་ལ། ལགས་སོ། དེ་ནས་ད་ཐབས་ཀྱི་ཞགས་པ་པདྨོའི་ཕྲེང་བ་སྐོར་དེ་ན་ནིང་ལོ་ཁ་ཤས་སྔོན་ལ་ད་མེས་སྤྲུལ་བསྟན་འཛིན་རྒྱ་མཚོ་ཚང་གིས་ཡང་དེའི་སྐོར་ལ་ཨོ་རྒྱན་ཆེན་པོ་གསུང་ཡིན་པ་གཞིར་བཞག་གི་ཐོག་ནས་དེ་ལ་ཅིག་དཔྱད་བརྗོད་དང་ད་ཕལ་ཆེར་ཅིག་བརྡ་འགྲེལ་དང་དེ་འདྲའི་གི་ཐོག་ནས་གཏན་ལ་ཕབ་ནས་ཕལ་ཆེར་ཁོང་གི་དེ་གི་ཏུན་ཧོང་ན་ཡོད་པའི་ཆོས་གཞུང་ཕྱོགས་བསྒྲིགས་གི་དེ་འདྲའི་གི་དེ་བོད་ནང་ལ་དམིགས་བསལ་གི་ཅིག་ཁོང་གི་ཅིག་རྩོམ་སྒྲིག་ཕྱག་ལས་རྒྱ་ཆེན་ཞིག་གནང་ཡོད་རེད། དེའི་ནང་ལ་ཁོང་གིས་དེ་འདྲའི་བྱས་ནས་ང་ལ་ཡང་འབྱོར་སོང་། དེ་འདྲ་ཡིན་ཕལ་ཆེར་འདི་ལ་ཡོད་ས་ཡོད། དེ་འདྲ་ཡིན་དུས་ད་ཐབས་ཀྱི་ཞགས་པ་པདྨོའི་ཕྲེང་བ་དེ་སྔ་འགྱུར་གྱི་སྐབས་ཀྱི་ཁྱད་པར་ཨོ་རྒྱན་ཆེན་པོ་གི་གསུང་། ད་རང་རྒྱུད་བཀའ་མ་ཟེར་ན་འདྲ་འདྲ་དེ་འདྲ་དང་། དེའི་ངོས་ནས་བསམ་བློ་བཏང་ན་ཡང་དམིགས་བསལ་གྱི་ཅིག་རིན་ཐང་ཆེན་པོ་ཡོད་པ་དེ་འདྲ་ཞིག་རེད་འདུག་ད་དེ་ལ་སོགས་པ་ཁྱད་པར་དུ་གསང་བ་སྙིང་པོའི་སྨོན་ལམ་དངོས་སུ་དཔལ་གསང་བ་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཞེས་པའི་ཚིག་དངོས་སུ་ཡོད་པ་དེ་འདྲ་ཐོན་པ། འདི་ཚོའི་རིགས་དེ་ཡང་ད་ཅིག་ཏུན་ཧོང་ཡིག་རྙིང་ལས་ཐོན་པའི་གསང་སྙིང་དང་ཐད་ཀར་འབྲེལ་བ། དེ་བཞིན་དུ་འདི་སྔགས་ནང་པ་གི་དཀར་ཆག་དང་འབྲེལ་བའི་དེ་འདྲའི་གི་ཆོས་ཚན་གྱི་རྣམ་གྲངས་ལ་སོགས་པ་ཡོང་རྒྱུ་དེ་ཚོ་ད་ཞིབ་འཇུག་གི་རིན་ཐང་ཧ་ཅང་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ཡང་ངས་ད་རྣམ་པ་ཚོའི་མཁྱེན་རྟོགས་ཀྱི་ཆེད་དུ་ཁྱེད་ལ་དེའི་སྐོར་ཡར་ཞུས་པ་རེད། དེ་ནས་ད་དེའི་མཇུག་ཏུ་ཡང་ངའི་དྲི་བ་གཅིག་དེ་ག་རེ་རེད་ཟེར་དང་ད། ཁྱེད་ཀྱི་ད་ལྟ་སྤྱིར་བཏང་གི་དཔྱད་པ་གི་ད་ལྟ་དེ་འདྲ་ལེའུ་ཟེར་ན་འདྲ་འདྲ་དེ་གི་ཚན་པ་མར་སོང་ཡོང་དུས་དེའི་ནང་ན་དེ་ནི་རྒྱ་འགྲེལ་དང་བོད་འགྲེལ་རྣམ་པ་གཉིས་ཕྱེ་ནས་ཕལ་ཆེར་གསང་བ་སྙིང་པོ་འགྲེལ་པ་གི་སྐོར་ཅིག་གསུངས་འདུག་འགྱུར་དང་འགྲེལ་པ་གཉིས་གསུངས་འདུག་འགྲེལ་པའི་སྐོར་གསུངས་འདུག་ད་འགྲེལ་པ་དེ་དཔེ་མང་བོ་རེད་འདུག་ཡིན་ནའང་ཁྱེད་ཀྱི་དངོས་སུ་ད་དེའི་ནང་ལ་གསུངས་བཞག་པ་ད་དེ་གི་དེ་འགྲེལ་པ་དེ་ག་ཚོད་ཅིག་འདུག་དེ་ལ་དངོས་སུ་མཇལ་དུ་ཡོད་པ་དང་ཡང་ན་མཚན་ཙམ་ཡོད་པ་ད་དེ་རིགས་ཁ་ཤས་ཡོད་ཀྱི་རེད། དེ་ཉུང་བསྡུས་ཅིག་གསུང་རོགས་ལགས། འོ་ལགས་སོ་ལགས་སོ་ན། ད་ངས་འདི་དཔེར་ན་ད་རྒྱ་འགྲེལ་འདྲ་ཡིན་ན་རྒྱ་འགྲེལ་འདི་ལ་འདི་རིགས་རྣམ་པ་གཉིས་ཤིག་ན་རེ་ཕྱེ་རེད། གསང་བའི་སྙིང་པོ་ད་དེ་ཁོ་ན་ཉིད་ངེས་པ་ཟེར་ཡ་དེ། རྒྱུད་ཕྱི་མ་དེ་ཐམས་ཅད་ཐོབ་འདུག་སྒྱུ་འཕྲུལ་80པ་དང་སྒྱུ་འཕྲུལ་41པ་དེ་ཐམས་ཅད་གསང་བའི་སྙིང་པོ་དེ་ཁོ་ན་ངེས་པ་ཟེར་ནས་མིང་བཏགས་ཏེ་དེ་འདྲའི་སྒྱུ་འཕྲུལ་80པའི་གི་འགྲེལ་པ་ཡོད་རེད། ལགས་སོ། དེ་ནས་ དེ་ངས་ངོས་འཛིན་བྱས་མ་རེད། སྒྱུ་འཕྲུལ་ནི་ཀྱི་བླ་མའི་འགྲེལ་པ་ཡོད་རེད། དེ་ངོས་འཛིན་བྱས་མ་རེད། སྒྱུ་འཕྲུལ་ལས་ལྷག་གི་འགྲེལ་པ་ད་དེ་རྒྱུད་ཕྱི་མའི་གི་འགྲེལ་པ་ཐམས་ཅད་ཕར་སྤེལ་བཞག་རེད་ངས། ལགས་སོ། དེ་ནས་དེ་མ་ཡིན་པའི་གི་ཡང་ནི་ཕྲ་མའི་དཀར་ཆག་ནང་ལོགས་ལ་ཕལ་ཆེར་ནི་སྒྱུ་འཕྲུལ་ད་ཀྱི་170 80དཔེ་ཧ་ལས་མང་པོ་ཡོད་རེད། དེ་ཐམས་ཅད་ངས་ཚུར་བཀོད་བཞག་ན་དཔེ་གྲངས་ཀ་མང་པོ་ཅིག་ཆགས་འགྲོ། དེ་ཡིན་ནས་རྩ་རྒྱུད་གསང་བ་སྙིང་པོ་གི་འགྲེལ་པ་ཡིན་པའི་དེ་ནི་ཅིག་ངེས་པ་ཁ་ཐོག་ཆོད་ཐུབ་མི་འདུག་ཨ། ཆོད་མི་ཐུབ་དེ་དཔེར་ན་ནི་ཅིག་སྒྲོལ་མ་དྲུག་ལྟ་བུ་རེད། དཔེར་ན་དེ་སྙིང་དཔའ་བོ་གི་རེད་ཟེར། ད་ལྟ་དེ་པཎ་ཆེན་བི་མ་མི་ཏྲ་རེད་ཟེར། ད་རྩོད་པ་ཅན་རེད། དེ་འདྲའི་གི་སྒྲོལ་མ་དྲུག་འདུག་ཨ། དེ་ཐམས་ཅད་དེ་ནང་གི་བརྗོད་དོན་ལ་བརྗོད་དོན་མ་དངོས་དེ་རྫོགས་པ་ཆེན་པོའི་གི་ནི་ཅིག་རྣམ་པ་ཡིན་པ་འདྲ་བྱས། ཨ་ནི་རང་བཟོ་ཆེན་པོ་གི་ཡ་གི་ནི་ཅིག་ཐེག་ཆེན་ཚུལ་འཇུག་ལ་སོགས་པ་སྒྲོལ་མ་དྲུག་དེ་གསང་བ་སྙིང་པོའི་འགྲེལ་པ་ཡིན་པའི་རྣམ་པ་འདྲ་ཞེ་དྲག་ཞེ་དྲག་བསྟན་ཡོད་མ་རེད། ད་སྔོན་མ་མཁས་པ་སྔོན་མ་སྔོན་མ་ཐམས་ཅད་ཀྱི་གཞུང་ཅིག་ད་དེ་བྱས་ཏེ་ད་དེ་ཕྲ་མའི་དཀར་ཆག་ནང་ཡོད་ཚད་དེ་ནི་ཅིག་གསང་བ་སྙིང་པོ་རྩ་རྒྱུད་ཀྱི་འགྲེལ་པ་ཡིན་པའི་དབང་དུ་མ་གཏོང་། འོ་དེ་འདྲ་བྱས་ད་དེ་ནང་རྩ་རྒྱུད་ཀྱི་འགྲེལ་པ་རེད་དང་རེད་མི་འདུག་འགྲེལ་པ་ཡིན་པ་ཞིག་དེ་བརྗོད་བྱ་གཏམ་རྒྱུད་རེད། བརྗོད་བྱ་ཚིག་རེད། ད་ག་འདྲ་རེད། ད་ནི་གང་ཐུབ་ཐུབ་ཟག་ཟག་ཅིག་ཅིག་ལྟ་རོགས། ལགས་སོ། ཡིན་ན་ད་ངས་རྩ་རྒྱུད་གསང་སྙིང་གི་འགྲེལ་པ་རེད་ལབ་དུས། རྩ་བ་རང་གི་འགྲེལ་པ་ཡིན་དགོས་ངེས་པ་མ་རེད། དཔེར་ན་ད་ལྟ་འདི་དེ་ར་མན་ངག་རྟ་མགྲིན་གྱི་འགྲེལ་པ་ལྟ་བུ་འདྲ་ཅིག་དེ་མན་ངག་རྟ་མགྲིན་ཁོ་རང་རྩ་རྒྱུད་གསང་སྙིང་པོའི་འགྲེལ་པ་རེད་དེ། མན་ངག་རྟ་མགྲིན་གྱི་འགྲེལ་པ་རང་བཟོ་ཆེན་པོའི་འགྲེལ་པ་ལ་སོགས་པ་འདི་འགྲེལ་པ་ད་ལྟ་དྲུག་ཐམ་པ་འདུག་དེ་སོང་གི་ཆ་ནས་དེ་ཐམས་ཅད་མན་ངག་རྟ་མགྲིན་རང་གི་ཐད་ཀར་འགྲེལ་རེད་དེ་ར། དེ་ཡང་འགྲེལ་ལྟ་བུ་རེད་དེ་ར། ད་ཡང་འགྲེལ་ཐམས་ཅད་ངས་གི་ནི་ཅིག་བཀོད་བཞག་རེད། དེ་ནས་ཟིན་བྲིས། དེ་ནི་ད་དགར་རྟགས་ཀྱི་རིམ་པ་རེད་བ། དེ་ཐམས་ཅད་ནི་གསང་སྙིང་པོའི་འགྲེལ་པ་འདྲ་བརྩི་དུས་རྒྱ་འགྲེལ་ན་རྒྱ་འགྲེལ་29་ཐམ་པ་ངེས་ར་བ་རེད། ད་གཙོ་བོ་དེ་ང་ཚོ་ནང་དུ་ཡོངས་སུ་གྲགས་པའི་གི་ཡ་གི་ཡིན་ནི་ཅིག་སངས་རྒྱས་གསང་བ་བི་མ་ལ་མི་ཏྲ་གུ་རུ་རིན་པོ་ཆེ། དེ་ནས་སྒེག་པའི་རྡོ་རྗེ། དེ་ནས་དེ་ཉི་འོད་སེང་གེ། དེ་ནས་ཡ་གི་དེ་ཨིནྡྲ་བོ་དྷི། ད་དེ་འདྲའི་གི་ནི་མཁས་པ་ཆེན་པོ་དྲུག་གི་ད་གཙོ་བོ་དེ་བསྟན་པ་དྲུག་དེ་རེད། ཨ་ནི་གཞན་པ་མང་པོ་མང་པོ་མེད། ད་དེ་འདྲ་ཞིག་དེ་རྒྱ་འགྲེལ་29། ཏུན་ཧོང་ཡིག་ཁྲོད་ནས་རྙེད་པའི་ད་ལྟ་དེ་ཁྲོ་བོ་སྣང་བ་དམ་པ་རྒྱན་འགྲེལ་པ་བཟོ་བ། འོ་དེ་དེ་ནི་ཅིག་ད་རྒྱ་འགྲེལ་ཡིན་དེ་བོད་འགྲེལ་བརྒྱ་ཆ་100ཧ་གོ་མི་འདུག་དེ་ཕལ་ཆེར་པཎ་ཆེན་བི་མ་མི་ཏྲ་དེ་འདྲའི་གི་འགྲེལ་པ་ཅིག་ཡོད་རེད་ཟེར། ཕལ་ཆེར་མེད་འགྲོ་ཟེར་བསམ་ན་འདྲ། ད་མ་དེ་རེད་ཟེར་ཁོ་ཐག་ཆོད་མི་འདུག་མདོར་ན་རྒྱ་འགྲེལ་མཇུག་ཏུ་བཞག་ཆོག་རེད། དེ་གི་30་ཐམ་པ་རེད། ཨ་ནི་བོད་འགྲེལ་དེ་ལ་ད་ངས་སྔ་ཤོས་སྔ་ཤོས་ནས་ཡར་ནི་ཡར་དེད་འགྲོ་ན། སྤྱི་དབང་གི་ད་ནི་བསྟན་འདུག་བ། དེ་ཅིག་ཤུལ་བཞག་ཕལ་ཆེར་འགྲིག་རྒྱུ་གོ། གནུབས་ཆེན་སངས་རྒྱས་ཀྱི་བསམ་གཏན་མེ་སྒྲོན་ཡོད་བ། བསམ་གཏན་མེ་སྒྲོན་དེ་ཡོངས་སུ་གྲགས་པ་ལ་དེ་ནས་ཅིག་སྟོན་མེད་བཙུན་མེད་ཟེར་བ། ཕ་ཤོང་དུ་འབྲི་བའི་ལོ་རྒྱུས་བཤད་འདི་རྫོགས་པ་ཆེན་པོ་སེམས་སྡེ་གི་ནས་ཅིག་གཞུང་གཅིག་ཆགས་བསྡད་དེ་རེད་བ་མ་གཏོགས། དེ་རེད་ད་གསང་བ་སྙིང་པོའི་འགྲེལ་པ་རེད་ཟེར་ནས་ད་ཅིག་དོགས་པ་སྐྱེ་དགོས་ཟེར་ན་གཏན་ནས་ཡོད་མ་རེད། དེ་ཡིན་ན་ད་གསང་བ་སྙིང་པོའི་གི་ཚིག་ཐོག་མར་འགྲེལ་ས་གི་སྔ་ཤོས་གི་གཞུང་དེ་སུ་རེད་ལབ་ན། ངས་འདི་བསམ་གཏན་མེ་སྒྲོན་འདི་རེད་དྲན་གི། བསམ་གཏན་མེ་སྒྲོན་གི་ལེའུ་དྲུག་པ་འདུག་བ། ལེའུ་དྲུག་པ་ནང་ལོགས་ནས་ཅིག་ལེའུ་དྲུག་པ་ཁོ་རང་དེ་མ་ཡོད་གི་གི་ནི་གཞུང་རེད། དེ་ད་ལྟ་ནི་ཅིག་འདི་ལོ་ཆེན་དྷརྨ་ཤྲཱི་གིས་དེ་ནས་ཅིག་གསང་བ་སྙིང་པོ་ཁོག་ཕུབ་ནས་དེ་ནས་ཅིག་མ་བཀྲལ་བཞག་རྒྱུ་རེད་ཟེར་ཅིག་གསུངས་རེད། ད་ངས་ལོ་ཆེན་དྷརྨ་ཤྲཱི་གི་གསུང་དང་གཅིག་མཇལ། ཨ་ནི་ཡ་གི་དེ་ནས་ཅིག་གནུབས་ཆེན་ཁོ་རང་གི་ལེའུ་དྲུག་པ་དང་གཅིག་མཇལ། གནུབས་ཆེན་གྱི་སྤྱི་དབང་གི་ད་སྒྱུ་འཕྲུལ་བརྒྱད་ཅུ་པ་དང་སྒྱུ་འཕྲུལ་ལེའུ་མང་པོ་དྲངས་དང་གསང་སྙིང་པོ་གི་ནས་ཅིག་གཞུང་ཚད་ལྟ་བ་དང་འབྲེལ་གྱི་ལྟ་བའི་སྐོར་ཟིག་མ་དྲངས། དེ་ནས་སངས་རྒྱས་གསང་གི་ལམ་རིམ་ཆུང་བ་དེ་མ་དྲངས་ནས་ལམ་རིམ་ཆུང་བ་དེ་ད་གསང་སྙིང་པོ་འགྲེལ་པ་ཅིག་ཆགས་དེར་དེ་འདྲའི་ཅིག་ནས་མགོ་ནས་མཇུག་མ་འགྲིལ་ཏེ་སྤྱི་དབང་གི་ཆ་ནས་དེ་འགྲེལ་པ་ཅིག་ཆགས་བསྡད་འདུག་དེ་ཡིན་ན་ད་ཡོངས་སུ་གྲགས་པའི་འགྲེལ་པ་རེད་ཤེས་མཁན་མེད་རེད་བ། དེ་ངས་འགྲེལ་པའི་གྲས་དེ་བརྩི་མེད། ཡིན་ནས་དེ་བཤད་པ་ཅིག་བྲིས་ཡོད་རེད། ལགས་སོ། ཨ་ནི་དེ་མ་ཡིན་པའི་ཡང་དཔེར་ན་ཀ་ཁ་བ་ཚེ་གི་ལྟ་རིམ་ཡོད་བ། ལྟ་ཡི་རིམ་པ། ཀ་ཁ་བ་ཚེ་ལྟ་ཡི་རིམ་པ་དེ་དཔེར་ན་ཨ་ནི་ད་དེ་ཐེག་པ་རིམ་པ་དགུའི་རྣམ་གཞག་བཤད་བྱ་ཅིག་ཡོད་རེད། གུ་རུ་རིན་པོ་ཆེ་གི་མན་ངག་ལྟ་ཡི་ཁྲིད་ཡ་དེ་ཐེག་པ་རིམ་པ་དགུའི་རྣམ་གཞག་བཤད་ཟེར། གུ་རུ་རིན་པོ་ཆེ་མན་ངག་ལྟ་ཡི་ཁྲིད་ཡ་དེ་དེ་ནི་ཅིག་གསང་བ་སྙིང་པོའི་འགྲེལ་པ་ཡིན་ན། ཨ་ནི་ཀ་ཁ་བ་ཚེ་གི་མན་ངག་ལྟ་རིམ་དེ་ག་རེ་བྱས་ནས་གསང་བ་སྙིང་པོའི་འགྲེལ་པ་མ་རེད་ཟེར། ད་དེར་ངས་ནི་ཞིབ་འཇུག་ཅིག་བྱས་རེད། དེ་བྱས་ཏེ་ད་གོང་དེ་ལ་དེ་ནི་ཁོ་མཆོད་བརྗོད་དེ་བེམ་མིན་སྤྱན་ལ་ཕྱག་འཚལ་ལོ་ཟེར་ནས་ཅིག་ཕྱག་འཚལ་དེ་བྲིས་རེད། ད་བེམ་མིན་སྤྱན་ལ་ཕྱག་འཚལ་ལ་ག་ཅི་ནི་བེམ་མིན་སྤྱན་ཟེར་མཁན་དེ་ད་ལྟ་དེ་དེ་གི་ག་རེ་ཟ། ཤེས་འཇམ་ཚུལ་ཁྲིམས་བཟང་པོ་ཡ་སྤྲུལ་སྐུ་ཚུལ་བློ། སྤྲུལ་སྐུ་ཚུལ་བློ་གིས་གུ་རུ་རིན་པོ་ཆེ་ཕྱག་མཛད་པ་རེད་ཟེར། ཁོང་གིས་ད་དེར་འགྲེལ་པ་ཅིག་ཡོད། དེ་མ་གཏོགས་ད་གཞུང་མགོ་ནས་མཇུག་བར་དུ་གསང་བ་སྙིང་པོ་ནི་འགྲེལ་བའི་གི་ནི་ཅིག་བརྗོད་དོན་དམིགས་བསལ་མ་རེད། ཐེག་པ་རིམ་པ་དགུ་བསྟན་པ་གཙོ་འདི་གསང་བ་སྙིང་པོ་ཡིན་པ་སྒྲུབ་མི་ཐུབ། ད་མ་ཐུབ་དེ་ངས་དེ་སྤྱི་དབང་གི་གླེང་སློང་ཅིག་བཞག་བཞག་དེ་རེད། ད་དེ་རྗེས་སུ་ངས་ནི་རང་བཟོ་ཆེན་པོ་གང་དེ་ནི་གསང་བ་སྙིང་པོ་འགྲེལ་པ་དངོས་སུ་མཇལ་ཡོད་མ་རེད། དེའི་སྔོན་ནས་འགྲེལ་པ་ཡོད་པ་གོ་ད་གོ་དེ་ར། རང་བཟོ་ཆེན་པོ་ནས་བཟུང་སྟེ་ད་ལྟའི་བར་དུ་གང་ཟག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དངོས་སུ་རྙེད་པ་དང་གཞུང་150་ཐམ་པ་ངས་ནི་འགྲེལ་པ་རྙེད་སོང་། ཨ་ནི་དེའི་ནང་ལ་འདི་དེ་ནས་ཀྱི་མཛད་པ་པོ་དངོས་སུ་གསར་དུ་རྙེད། ད་ལྟ་མ་རྙེད་ཀྱི་དངོས་གནས་ཡོད་བསྡད་མཁན་རེད། ཕལ་ཆེར་ཡིན་པའི་བཟོ་འདྲ་འདུག་ག་རེ་ཟེར་ན་ཀྱི་འདི་ཨ་སེ་ཀླུ་རབ་སྒང་གི་དེ་ནས་ཀྱི་ད་ནི་འཇམ་དཔལ་བདེ་བའི་ཉི་མ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བླ་མ་རེད་བ། འཇམ་དཔལ་བདེ་བའི་ཉི་མའི་གི་ནས་ཀྱི་ཕྱག་དཔེ་ཁྲོད་དུ་དེ་ནས་དེ་ཅིག་རེད། དཀར་ཆག་ཅིག་ཡིན་ཙང་ཅིག་རེད། ཤོག་ལྷེ་གཉིས་གསུམ་མ་གཏོགས་ཡོད་མ་རེད། སྤྲུལ་སྐུ་ཨ་བརྟན་སྐུ་མདུན་ནི་མཁན་པོ་བསྟན་འཛིན་ལ། མཁན་པོ་བསྟན་འཛིན་སྐུ་མདུན་ཨ་ནི་གསང་སྙིང་ཡོ་སྒྲོན་ཡིན་ན་མི་དེ་བཏགས་བཞག་འདུག་ད་དེའི་ནང་དུ་གསང་བ་སྙིང་པོ་གི་ནི་ཅི། ད་ཡོ་སྒྲོན་ལ་ནི་དེ་ཡོད་པའི་རྒྱུ་མཚན་ཡོ་སྒྲོན་ལ་རེད་མ་གཏོགས་འདི་མཁན་པོ་ཨ་བརྟན་ཟེར། མཁན་པོ་ཨ་བརྟན་འདི་ད་ལྟ་སྤྲུལ་སྐུ་ཨ་བརྟན་ཟེར་ནས་ད་ལྟ་འཇམ་དཔལ་བདེ་ཉི་མ་ཡོང་རེད། སྤྲུལ་སྐུ་ཨ་བརྟན་ལ་འདུག་ང་ཚོ་ཕ་ཡུལ་དེ་ལ་དེར་ད་ཁོང་སྐུ་མདུན་ཡོད་རྒྱུ་གི་ནི་ཐོ་འགོད་བྱས་བྱས་དེའི་ནང་ལ་ད་ལྟ་ཕལ་ཆེར་ནི་ཡོད་དེ་རེད། ཕལ་ཆེར་དེ། ཕལ་ཆེར་ཡོད་དེ་མང་པོ་ཅིག་ཡོད་དེ་མཁན་ཅིག་དེ་རེད། དེ་མ་ཡིན་པའི་གི་ནི་ཅིག་མཁས་པ་མང་པོ་གི་ལུང་འདྲེན་བྱས་གི་རྣམ་པ་དེ་ནི་འདྲ་དེ་འདྲ་བྱས་ཏེ། ད་མདོར་ན་ངས་གསང་སྙིང་གི་འགྲེལ་བ་བོད་འགྲེལ་འདྲ་འདི་རྙེད་པ་ལག་སོན་བྱུང་བ་དང་ལག་སོན་མ་བྱུང་བ་རྣམ་པའི་ངོ་སྤྲོད་བྱས་པ་190ཡས་མས་བྱས། ཨ་ནི་རྒྱ་འགྲེལ་དེ་30ཙམ་ད་200ལྷག་ཙམ་ངོ་སྤྲོད་བྱས་རེད་ལ། ལགས་སོ། དེ་འདྲ་ཡིན་དུས་ཀྱི་ད་ལྟ་ཡོ་སྒྲོན་གྱི་ནང་ན་ཡོད་པ་ད་ལྟ་ལག་སོན་མ་བྱུང་བའི་ཅིག་གི་དེ་འགྲེལ་བ་གཉིས་ཅིག་གི་མིང་ཅིག་གསུངས། གཉིས་ནས་གསུམ་གྱི་བར། ལགས་སོ་ལགས། ད་དེ་ནི། དེ་ལྟ་དངོས་སུ་ཐུགས་དྲན་མ་སོང་ན་གི་མི་འདུག་དེ། རེད་རེད། ད་ངས་རེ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 ་བཞིན་དུ་ཅིག་དྲན་ད་དྲན་མི་འདུག་དེ་ནི་དཔེར་ན་ཡ་གི་དེ་འདི་དེ་བ་གར་ས་བཅོམ་ལྡན་རིག་པའི་རལ་གྲི་ལ་ཅིག་ཡོད་རེད་ལབ་རེད། བཅོམ་ལྡན་རིག་པའི་རལ་གྲི་ལ། དེ་ཡང་གལ་གནད་ཆེན་པོ་ཅིག་ར། ཨ་ནི་ད་ལྟ་དེའི་རྗེས་སུ་བྱུང་བའི་གི་ད་ལྟ་འདི་སྨན་བླའི་ཚང་གི་དེ་ནས་ཅིག་ད་ལྟ་འདི་འཕྲིན་ལས་ཆོས་སྒྲོན་ཡོད། འཕྲིན་ལས་ཆོས་སྒྲོན་ཅིག་ཡོད་པ་བཤད་རེད། དེ་ནས་ད་ལྟ་འདི་རྗེ་སྒྲོལ་དབྱངས་ནང་བཞིན་ཟེར། ད་ལྟ་ད་སྒྲོལ་མ་པ་གསང་སྒྲོག་རྡོ་རྗེ་ཡོད། སྐབས་དེ་དུས་ཀྱི་ནི་ད་ལྟ་འདི་མཁན་པོ་ཨ་བརྟན་སྐུ་མདུན་ལ། ད་ལྟ་འདི་སྒྲོལ་མ་པ་གསང་སྒྲོག་རྡོ་རྗེ་གི་ནི་ཅིག་གསང་འགྲེལ་དེ་དང་། ད་ལྟ་དམག་མཆོག་གསང་སྒྲོག་རྡོ་རྗེ་གི་གསང་འགྲེལ་གཉིས་ཆ་ཁོ་གི་འདི་དེ་མཚན་དུ་འཁོད་ཡོད་རེད། དེ་སོ་སོ་ཡིན་པ་གཅིག་རྣམ་པ་གཅིག་དེ་འཁོད་ཡོད་རེད། ཨ་ནི་སྒྲོལ་མ་པ་གསང་སྒྲོག་རྡོ་རྗེ་གི་སྲས་དེ་ག་རེ་སངས་རྒྱས་རིན་ཆེན་རྒྱལ་མཚན་རེད་བ། སངས་རྒྱས་རིན་ཆེན་རྒྱལ་མཚན་འགྲེལ་པ་ཆེན་པོ་གཅིག་ཡོད། ད་དེ་དང་དེ་ནང་བཞིན་ད་མང་པོ་རེད། ངས་དེ་རེ་རེ་བཞིན་དུ་དྲན་གི་འདུག་ལགས་སོ། དེ་ནས་ད་དེའི་མཇུག་ཏུ་དེ་ནས་ངའི་དྲི་བ་དེ་ད་དཔེར་ན་གསང་སྙིང་པོ་ལ་ད་འགྲེལ་བ་བྱེད་མཁན་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཡིན་ན་ཡང་ང་ཚོ་སྔ་འགྱུར་གྱི་བསྟན་པ་སྤྱིའི་ངོས་ནས་ཡིན་ན་འདྲ། གསང་སྙིང་པོ་གི་བཀའ་སྲོལ་གྱི་ངོས་ནས་ཡིན་ན་འདྲ། སྤྱིར་བཏང་གི་བཀའ་བརྒྱུད་གསར་བ་བསམ་གྱིས་མི་ཁྱབ་པ་རེད་དེ། ད་ཡིན་ན་ཡང་ཡོངས་གྲགས་ཀྱི་ད་ལྟའི་ང་ཚོ་ཤུགས་ཆེ་བ་ཡིག་ཆ་དངོས་སུ་ཡོད་པའི་དབང་དུ་བཏང་ན་རོང་ཀློང་རྣམ་གཉིས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཀྱི་ད་རོང་ཀློང་རྣམ་གཉིས་ཀྱི་གསང་སྙིང་གི་དགོངས་པ་གཙོ་བོ་འགྲེལ་ཚུལ་དེའི་ཁ་ཕྱོགས་འདྲ་བོ་བསྟན་ཐུབ་ཀྱི་འདུག་གས། མཐར་ཐུག་ལགས་སོ། མཐུན་གྱི་རེད་དེ། ཡིན་ནའང་ད་གྲུབ་མཐའི་རེད་རེད་རེད། བསམ་བྱེ་བྲག་པ་གི་ད་སྐབས་དོན་གྱི་ཐོག་ནས་མཚོན་གྱི་འདུག་གས། ཡང་ཉུང་བསྡུས་ཅིག་གསུང་རོགས་ལགས། རེད། ལགས་སོ་ལགས་སོ། ད་དེ་གཙོ་བོ་དེ་གཞུང་ནས་བརྗོད་བྱ་ཁོ་ན་ངོས་འཛིན་སྟངས་ཁྱད་པར་གྱིས་དང་པོ་ཧ་གོ་དགོས་འདུག་གཞུང་དེ་དཔེར་ན་སརྦ་བྷ་ཡ་ཟེར་འདྲ་ནི་ཅིག་མ་ཧཱ་ཡོ་གའི་གཞུང་ཡིན་ཟེར། དེ་ནས་དེ་མ་ཡིན་པའི་དེ་ནས་ཀུན་མཁྱེན་ཁོང་རྣམ་པ་ལ་སོགས་པ་དེ་ད་ཨ་ཏི་ཡོ་གའི་གཞུང་ཡིན་ཟེར། ད་ཡོངས་གྲགས་ནི་ང་ཚོ་དེ་ཤེས་ར། དེ་ནང་བཞིན་བྱས་ན་རོང་ཟོམ་ཆེན་པོ་དེ་ཀུན་མཁྱེན་ཆེན་པོ་ཁོང་རྣམ་པ་གཉིས་ཀྱིས་དེ་ནས་ཅིག་ཨ་ཏིའི་གཞུང་བཀྲལ་བ་ལ་ཕལ་ཆེར་ནི་དོགས་པ་མི་འདུག་འདྲ་དྲན་འདྲ་ཡོད། ད་ཨ་ཏི་ལ་ནི་རྫོགས་པ་ཆེན་པོ་ཟེར་ཟེར་ར། ཨ་ཏི་ཡོ་ག་ལ་ར་ད་རྫོགས་པ་ཆེན་པོའི་གཞུང་བཀྲལ་ཏེ་ཁོང་རྣམ་པས་ནི་ཅིག་དགོངས་གཞི་གཅིག་པ་རེད། དེ་རེད། རྫོགས་པ་ཆེན་པོ་གཞུང་ངོས་འཛིན་གྱི་ཆ་ནས། ད་རྫོགས་པ་ཆེན་པོ་ངོས་འཛིན་ཆ་ནས་མ་དེ་བཟོས་ཏེ་སྤྱི་དབང་གི་དགོངས་གཞི་གཅིག་པ་ཡིན་པ་བྱས་ར། དེའི་ནང་ནས་ད་འདི་འདྲའི་ངས་ལྟ་ཚུལ་དེ་ག་འདྲ་ལྟ་རེད་ཟེར་ན་ཅིག་ཀུན་མཁྱེན་ཀློང་ཆེན་པས་གི་བོད་ཀྱི་མཁས་པའི་གཞུང་དེ་ལུང་འདྲེན་བྱས་པ་དེ་ཕལ་ཆེར་ཉི་མའི་སྐར་མ་ཙམ་འདྲ་ཆགས་བསྡད་དེ། ཉི་མའི་སྐར་མ་ཙམ་འདྲ་ཆགས་བསྡད་དེ། ཀུན་མཁྱེན་གྱི་ནི་ཅིག་རོང་ཟོམ་ཆེན་པོ་གི་གཞུང་དེ་ཧ་ལས་མོ་ཟིག་དྲངས་བཞག་རེད། དཔེར་ན་དེ་གསང་བ་སྙིང་པོ་ད་ལྟ་ནི་ཅིག་ཕྱོགས་གཅིག་མི་གསལ་བྱས། ཕྱོགས་གཅིག་མི་གསལ་ནི་ཐེངས་མ་དགུ་རེད། 11རེད། དེ་ལ་མང་པོ་ཅིག་ཚུར་དྲངས་པ་རེད། དེ་ནས་དེ་མ་ཡིན་པའི་ཡིད་ཀྱི་མི་གསལ་ནང་ལ་དྲངས་བཞག་རེད། ད་དེ་དྲངས་དུས་དེ་ནི་ཅིག་ཀུན་མཁྱེན་ཆེན་པོ་གི་རོང་ཟོམ་ཆེན་པོ་གི་གཞུང་དེ་གལ་གནད་ཆེན་པོ་ཅིག་ཡིན་པ་བྱས། དེ་ལ་ནི་སྲོག་རྩ་ཅིག་ཡིན་པ་དྲང་དགོས་རེད་མ་གཏོགས། ཁ་རོག་མིན་པའི་དེ་ནི་ཅིག་གཞན་པ་ཅི་ཡང་མ་དྲངས་དེ་དྲང་དགོས་མི་འདུག་ཀུན་མཁྱེན་ཆེན་པོ་གཙོ་བོ་དེ་ནི་ཅིག་རྒྱ་གར་མཁས་པའི་གི་ནི་ཅིག་གཞུང་མང་པོ་ཟིག་དྲངས་ནས་དེ་ལུགས་སྲོལ་འདུག་བ། དེ་ནི་བོད་གཞུང་སུ་ཕལ་ཆེར་རོང་ཟོམ་པ་མ་གཏོགས་དྲངས་མ་རེད། ད་ནི་ཅིག་དགག་པ་རྒྱག་ས་ནི་དྲང་གི་རེད། ད་དཔེར་ན་སརྦ་བྷ་ཡ་ཟེར་སོང་ད་སརྦ་ཚོ་མཚན་ནས་ཕུལ་མ་ཁ་ཅིག་གི་དེ་འདྲ་དེ་འདྲ་ལ་དེ་འཐད་མི་འདུག་ཟེར་དགག་པ་བྱེད་དེ་དགག་པའི་རྣམ་པ་རེད་མ་གཏོགས་དེ་ལུང་དྲངས་བྱ་ཆི་མ་རེད། ཨ་ནི་རོང་ཟོམ་གྱི་དེ་ནས་ཅིག་གསུང་རྒྱུ་དེ་ཚོ་ལས་དེ་ཁོང་གི་པར་དྲངས་ཏེ་བླ་མ་རོང་ཟོམ་པ་ཟེར། བླ་མ་རོང་ཟོམ་པ་ཟེར་དེ་གི་ནི་ཅིག་བཀོལ་སྤྱོད་ཅིག་རེད། བླ་མ་རོང་ཟོམ་པས་དེ་འདྲ་དེ་འདྲ་གསུངས་རེད་ད་ཟེར་ནས་དེ་ལས་ནི་ཅིག་ཁོང་གི་ནི་ཅིག་གལ་སྲིད་ཐུགས་ལ་མ་བབས་ན་དགག་པ་ཟེར་ཞེ་དྲག་རྒྱག་མ་རེད། འཇོན་པོ་འོ་འདྲ་བཞག་འགྲོ་བཞག་བཀའ་སྐྱེལ་གཏོང་མ་རེད། དེ་ཅིག་དེ་ཁོང་རྣམ་པས་ནི་ཅིག་གཞུང་གཏན་ལ་ཕབ་སྟངས་ཀུན་མཁྱེན་ཁོ་རང་དཔེ་ཅིག་རོང་ཟོམ་ཆེན་པོ་གི་གསུང་དེ་ལ་ནི་ཅིག་ཡིད་དབང་ར་འཕྲོག་ནས་རེད་བ། མཁས་པོ་འདྲ་དེ་བྱུང་ནས་ཚུར་ཕབ་ཡོད་ཀྱི་རེད་དྲན་དྲན་རེད། ད་ཡ་གི་ནི་དཀྱིལ་འཁོར་གྱི་ནི་གཙོ་བོ་ལ་སོགས་པ་དེ་འདྲ་ཟིག་ནི་ཅུང་རོང་ཟོམ་དེ་ནི་ཀུན་མཁྱེན་ཁོ་ཁ་མཐུན་གི་འདུག་མཐུན་པ་དེ་བ་དེ་ནི་ཅིག་གཞན་པ་ད་ལྟ་འདི་རིག་འཛིན་འཇིགས་མེད་གླིང་པ་ཁོ་རྣམ་པ་གསུང་གི་འདུག་དེ་གི་ཆ་ནས་མཐུན་གི་རེད་ཟེར་ར། ད་གཙོ་བོ་དེ་མཁས་པ་གཞན་པ་ཐམས་ཅད་གར་ཤེས་དེ་ངས་ལྟ་དགོས་འདུག་མི་འདུག་ངས་ཁོ་གཞུང་ཁོ་རང་ཚུར་ལེན་བཞག་ན་འགྲིག་ཐུབ་ས་མི་འདུག་ག་རེ་ལབ་ན་འཇིགས་མེད་གླིང་པ་གསུང་གི་འདུག་ཀུན་མཁྱེན་ཆེན་པོ་གི་ནི་ཅིག་ཐེག་པའི་རྩེ་རྒྱལ་ཞག་གསར་བོ་རེད་ཟེར། ཨ་ནི་རོང་ཟོམ་ཆེན་པོ་གི་ནི་ཅིག་གཞུང་ནི་ཅིག་རྒྱ་ཆེན་པོ་ལ་ནི་ཅིག་ ཁ་དང་པོ་རེད་ཟེར། རོང་ཟོམ་ཆེན་པོ་གཞུང་དེ་ཐེངས་མ་ཁ་ཤས་མ་མཇལ་ན་སྤྱིར་བཏང་རྒྱ་གཞུང་བཟོ་ལྟ་འདྲ་འདུག་ཨ། རེད། ཚིག་མཁྲེགས་པོ་ལས་སླ་པོ་ཟིག་གོ་མ་ཐུབ་མཁན། ཐེངས་མ་ཁ་ཤས་མཇལ་དུས་དེ་ནས་ཅིག་ཧ་ལས་ཁོ་བྲོ་བ་ཆེར་ཆེར་འགྲོ་མཁན་དེ་འདྲ་རེད་འདུག་མ་གཏོགས། འོ་དེ་ཅི་རེད། དེ་ནས་ཅིག་སྤྱི་ཡོངས་ཀྱི་ཆ་ནས་སྒྲོམ་གཞི་ཆ་ནས་ཁོང་རྣམ་པ་ནི་དགོངས་པ་དེ་ཧ་ཅང་མཐུན་པོ་འདུག་དྲན་དགོས་རེད་ངས། ལགས་སོ། དེ་འདྲ་ཡིན་དུས་གི་ད་ངས་ད་ལྟ་ཁྱེད་ཀྱིས་དེ་གསུངས་དེ་སྤྱིར་བཏང་གི་ཀུན་མཁྱེན། དཔེར་ན་ད་ལྟ་དེ་གི་རོང་ཟོམ་ཆེན་པོ་གི་གསུང་དེ་ནང་ལ། དགོངས་དག་འདི་གི་ཕྱོགས་མང་པོ་ཞིག་ནས་ད་ཡང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་བཀྲལ་ཚུལ་ཡོད་པ་དང་ནི། ད་ལྟ་དཔེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་གསུང་དུ་གསུངས་རེད་བ། དེ་འདི་རོང་ཟོམ་ཆེན་པོའི་གསུང་དེ་ཚོ་རྒྱ་འགྲེལ་དང་འདྲ་ཆེ་བའི་དབང་གིས་མང་པོ་ཞིག་བསྟན་འགྱུར་གྱི་ཁྲོད་དུ་ཐིམ་སོང་ཡོད་ཟེར། ཐིམ་ཡང་ཐུབ་འདུག་བ། ད་ལྟ་དེ་གི་ང་ཚོའི་ད་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་དེ་ལ་ཡང་ཚུལ་གསུམ་གསལ་བ་ཡིན་ནི་ཅིག་ཟེར་ནས་མཚན་དེ་གཏད་དུ་ཅིག་བརྗེས་ནས་དེ་ནས་བསྟན་འགྱུར་ནང་ལ་སླེབས་འདུག་བ་ལ། མདང་དགོང་རང་ག་ལྟ་སྐོར་དེ་ཇི་ལྟར་སྔ་མོ་དེ་ལྟ་མྱོང་དེ་ངས་སང་ཉིན་ནས་ངས་ད་དེ་ཤེས་ཅིག་ནས་ཅིག་མཚན་བརྗོད་ཅིག་གཏད་དུ་ཅིག་ཁྲིད་ཡ་ཅིག་གི་བསམ་བློ་བཏང་གི་ཡོད། དེ་འདྲ་ཡིན་དུས་ཀྱི་བསྟན་འགྱུར་ནང་ནས་ཡང་རག་གི་འདུག་དེ་འདྲ་རེད། ད་དེ་ལྟ་བུ་ཡིན་དུས་དེ་ལྟ་བུ་དེའི་གཙོ་བོ་དེ་ད་ཁོང་རྣམ་པ་གཉིས་ཀྱི་དགོངས་པ་གཅིག་ཏུ་འབབ་ཀྱི་ཡོད་པ་དེ་ཏན་ཏན་ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཐག་བཅད་ཟེར་ན་གང་རེད། ད་དེ་ལྟ་བུ་ཅིག་གི་ཐོག་ལ་ཅིག་བསམ་བློ་བཏང་བ་ཡིན་ན་ཡང་ངེས་པར་དུ་དེ་གི་ག་རེ་ཟེར་དགོས་རེད། རྒྱུ་མཚན་ཡོད་པ་ཞིག་དང་ནི་དེ་གོ་བ་ལེན་ཐུབ་པ་ཞིག་ཡིན་པ་དེ་100%་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་ཀྱི་དེའི་མཇུག་ཏུ་དེ་ནས་ངས་ཁྱེད་ལ་དེ་གི་དྲི་བ་གཅིག་དེ་གང་ཟེར་ན། ང་ཚོ་གི་ད་ཡིག་ཆ་གི་ཆ་ནས་བསམ་བློ་བཏང་ན་རོང་ཀློང་རྣམ་གཉིས་གལ་ཆེན་པོ་ཡིན་ན་ཡང་། བསྟན་པ་སྤྱིའི་བབ་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན་ཟུར་པ་དེ་ད་མེད་དུ་མི་རུང་བ་རེད་དོ་རེད། ཟུར་ཆེན་པོ་ཡབ་སྲས་དང་ད་ཅིག་དཔལ་ཆེན་པོ་སྐུ་བཞེངས། དཔལ་ཆེན་པོ་དངོས་ཡིན་པ་ད་ཅིག་དངོས་གནས་ཀྱི་ཅིག་ཧ་ལས་པ་རེད། གསང་བ་སྙིང་པོ་ཟེར་བ་དེ་ད་དེ་ཟུར་ཡབ་སྲས་ཀྱི་སྐབས་སུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་འཕྲིན་ལས་དེ་བསྐྱངས་ཡོད་རེད། དེ་བཞིན་དུ་ནི་ད་ལྟ་སྨིན་གླིང་ཡབ་སྲས་ལྟ་བུ་ཡིན་ན་ད་ཕྱིས་སུ་དེ་གི་ཅིག་བརྒྱུད་པ་བཟུང་ནས་དེ་འདྲ་བྱས་ཡོང་དུས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད་དུ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་ཀྱི་དགོངས་ན་ད་ཅིག་དེ་ག་རེ་ཟེར་དགོས་ར། དེ་གི་སྐལ་ལྡན་ཟུར་པ་དང་དེ་གི་ཀུན་མཁྱེན་ཡབ་སྲས་སོ་སོ་གི་ཅིག་བཀའ་ཟུར་གི་ཅིག་ཁྱད་པར་འདྲ་བོ་དེ་ག་འདྲ་རེད་འདུག་ཡང་དེ་ཅིག་གསུངས་དང་། ཨོ་ལགས་སོ་ལགས་སོ། ན་ད་དེ་ཁྱེད་གསུངས་ནང་བཞིན་རེད། ད་ལྟ་ད་ཀུན་མཁྱེན་རོང་ཀློང་དེ་ཟུར་པ་ཁོང་རྣམ་པའི་གི་གཞུང་དེ་དམིགས་བསལ་གལ་གནད་ཆེན་པོ་ཡིན་པ་ཟེར། ད་སྔོན་མ་ད་ལྟ་འདི་བཀའ་ཐང་ནམ་མཁའ་དཔལ་ཟེར་བ། བཀའ་ཐང་ནམ་མཁའ་དཔལ་གི་དེ་ནས་ཅིག་གསང་སྙིང་པོ་གི་འགྲེལ་བ་དངུལ་དཀར་མེ་ལོང་ཟེར་འདུག་དངུལ་དཀར་མེ་ལོང་དེ་འགྲེལ་བའི་གི་ནས་ཅིག་བསྟོད་པ་ཅིག་འདུག་བ། བསྟོད་པ་དེ་ནི་ག་རེ་ཟེར་ན། དང་པོ་རང་བཟོ་ཉི་མ་ཤར་ཟེར། བར་དུ་ཕྱོགས་ཀྱི་མུན་པ་སེལ། ཐ་མ་ཡང་སྟོང་སྐར་མ་བཀྲ། བཀའ་ཐང་ནམ་མཁའ་དཔལ་བའི་དངུལ་དཀར་མེ་ལོང་ངོས་སུ་ཤར་ཟེར། དེ་བྱས་ཏེ་ད་སྔོན་གྱི་དུས་སུ་འདྲ་ཡིན་ན། ཕལ་ཆེར་ད་རོང་ཟོམ་ཆེན་པོ་ཀུན་མཁྱེན་ཀློང་ཆེན་པ་དེ་ཡང་སྟོང་དེ། དེ་ནས་ནམ་མཁའ་དཔལ་བ་ཁོང་རྣམ་པས་ཞུས་དེ་གི་ནི་གསང་བ་སྙིང་པོ་དེ་འགྲེལ་པ་དེ། ད་སྲོག་རྩ་འདྲ་བ་དེ་ད་སྔ་འགྱུར་ཆ་ཚང་དེ་ཟིན་ཏེ་དཔེ་ཀློག་རྒྱག་དགོས་འདྲ། དེ་ནང་ནས་ནི་ཅིག་དམིགས་བསལ་གལ་འགངས་ཆེ་ཤོས་འདྲ་དེ་ཞིག་དེ་ཆགས་བསྡད་ས་རེད། ད་ཆགས་པའི་རྒྱུ་མཚན་ད་ད་ལྟའི་དུས་ཚོད་ནས་ད་དངུལ་དཀར་མེ་ལོང་དེ་ཕར་འདྲ་ཤར་འགྲོ་འདུག་དེ་བར་རོ་ནས་དེ་ནས་ཅིག་རྒྱུན་ཆད་སོང་ནས་ག་རེ་ནས་དེ་ཙམ་རེད་མ་གཏོགས། ད་དེ་རོང་ཟོམ་ཆེན་པོའི་གི་དེ་ད་བསྟན་པ་དེ་རང་བཞིན་དེ་ད་དུས་ཚོད་ད་དུས་རབས་20་ཟེར་ཀུན་མཁྱེན་མི་ཕམ་པའི་དུས་ཚོད་ནས་རྗེས་སུ་ཡ་ད་དོན་མེད་འགྲོ། ང་ད་ཀུན་མཁྱེན་ཀློང་ཆེན་པ་དེ་ཡང་སྟོང་ཁོང་རྣམ་པའི་གི་བསྟན་པ་དེ་འཕྲིན་ལས་ཡག་པོ་རྒྱས་འདུག་བ། ལགས་སོ། དེ་ཧ་ལས་ཡག་པོ་རྒྱས། ད་ཡང་སྟོང་ཟུར་པ་ལ་ནས་ད་ཅི་ཟུར་པ་ཚང་གི་ནས། བསྟན་པ་དེ་འཛིན་ལྡན་གྱི་བསྟན་པ་རྒྱས་ཡ་དེ་ད་དེ་ཡང་སྟོང་རྡོ་རྗེ་དཔལ་བཟང་དེ་ངས་ནི་རེད་འདུག་དྲན་དགོས་པ། ལགས་སོ། ཡང་སྟོང་དེ་ག་རེ་བྱས་ནས་ནི་ཅི་བསྟན་པ་དེ་དེ་འདྲ་རྒྱ་ཆེན་པོ་དར་ཐུབ་རེད་ཟེར་ནས་ཅི། ཡང་སྟོང་རྡོ་རྗེ་དཔལ་གྱི་བླ་མ་དེ་འདི་ཡ་གི་དེ་ཀརྨ་པ་རང་བྱུང་རྡོ་རྗེ་སྐུ་ཕྲེང་གསུམ་པ་རེད་འདུག་དེ་གི་ཡང་སྲིད་དེ་ཀརྨ་པ་རོལ་པའི་རྡོ་རྗེ། ཀརྨ་པ་རོལ་པའི་རྡོ་རྗེ་དེ་ཡང་སྟོང་རྡོ་རྗེ་དཔལ་གྱི་སློབ་མ་ཡིན་པ་ཅི། ཀརྨ་རོལ་པའི་རྡོ་རྗེ་ཟེར་གི་རྒྱ་བོད་གཉིས་ཆར་འདྲེ་ག་རེ་ཟེར་འགྲོ་དོན་ཆེན་པོ་ཅིག་རེད་འདུག་ཁོང་གི་ཡང་སྟོང་གི་དེ་ནས་ཅི་གསང་བ་སྙིང་པོ་རྒྱུད་སྟོང་གསལ་བྱེད་དེ་པར་དུ་བརྐོས་ནས་དེ་རྒྱལ་པོ་ཧོར་སོང་པ་ཡག་པོ་ཅིག་བཀྲམ་འདུག་ཨ། བཀྲམ་བཞག་དེ་དེ་ནས་ཅིག་བཀྲམ་མཁན་གྱི་བླ་མ་དེ་དེ་ཁྱད་པར་ཡོད་རེད་བ་ད་ཅི། ད་ཡོད་ད་ཡོད། དེ་བྱས་ཏེ་དེ་ནས་ཁོང་གི་མཛད་པ་འཕྲིན་ལས་དེ་ཤུགས་ཆེན་པོ་ཅིག་རྒྱས་འགྲོ། ད་གནའ་སྔ་མོ་ན་དཔེ་ཆ་གཞན་པ་དེ་ཉུང་ཉུང་རེད། ཁོང་གི་དེ་ནས་ཅིག་དེ་ནས་ཅིག་དཔེ་ཅིག་འཆད་ཉན་སྒོམ་སྒྲུབ་མང་པོ་ཅིག་བྱས་ཏེ་དེ་ཟུར་པའི་བཀའ་སྲོལ་འཛིན་པ་ཟེར། ཟུར་པའི་གི་ནས་ཟུར་པའི་ལུགས་ཟེར་མཁན་ཕལ་ཆེར་དེ་ག་ཟེར་ནས་ཅིག་ཕར་འགྲོ་ཐུབ་མེད་འགྲོ་དྲན་མེད། ད་ལྟ་ང་ཚོ་ཟུར་པའི་གི་ནས་ཅིག་གཞུང་ཡོད་དེ་ཅིག་ཟུར་པའི་ལུགས་འཛིན་པ་ད་མང་པོ་ཅིག་ཡོད་ར། ཧ་ལས་མང་པོ་ནས་ཅིག་ཡང་སྟོང་རྡོ་རྗེ་དཔལ་གྱི་སྔོན་དུ་མཁས་པ་མང་པོ་ཅིག་ད་ལྟ་ནས་གཞུང་རྙེད་ཡོད་རེད། ད་ལྟ་ངས་ངོ་སྤྲོད་བྱས། དེ་ཚོ་ཚོ་གིས་ནི་ཅིག་ཟུར་པའི་བཀའ་སྲོལ་འཛིན་པ་ཟེར་ཡོངས་སུ་གྲགས་པ་འདྲ་དེ་ཆ་མཚོན་ནི་ཅིག་གྲུབ་མཐའ་བཟུང་བ་དེ་འདྲ་ཟེར་ཅིག་རེད་འདུག་དྲན་གི་མེད། ད་དེ་རེད། ད་དེ་ཅིག་དེ་འདི་ནི་ད་ཟུར་པའི་གི་ལུགས་དེ་ནི་ཅིག་ཀུན་མཁྱེན་གྱི་ལུགས་ཟེར་ཟེར་བ། ཟུར་པའི་ལུགས་དེ་ཀུན་མཁྱེན་ལུགས་ཟེར་དེ་ད་ནམ་གྱི་ད་གིན་གོང་དུ་ངས་རང་བཟོ་ཆེན་པོ་ཞུ་བ་ནང་བཞིན་རེད། གཞུང་ཁོ་རང་ཐོག་མར་དེ་ངོས་འཛིན་གྱི་ཁྱད་པར་རེད་འདུག་ཟུར་པ་ཁོང་རྣམ་པས་མ་ཧཱ་ཡོ་གའི་རང་གཞུང་ལྟར་དུ་ཟེར། མ་ཧཱ་ཡོ་གའི་རང་གཞུང་ལྟར་དུ་ཟེར་བ་དེ་ཡང་དེ་ནས་ཀྱི་གཞན་པ་མཁས་པ་གཞན་པ་ཐམས་ཅད་གོ་བ་ལེན་སྟངས་གཅིག་རེད་མི་འདུག་ཨ་ནི་ཕྱོགས་གང་སུ་གཏོགས་ལ་དེ་ཐོག་མར་ནས་ཁོང་རྣམ་པས་ངོས་ནས་ཀྱི་ཡ་གི་རྒྱུད་དོན་གཏན་ལ་ཕབ་སྟེ་ཕྱོགས་གང་སུ་དང་མ་ཧཱ་ཡོ་གའི་ཁོངས་སུ་གཏོགས་ཟེར་ནས་ཁོང་རྣམས་ཐག་བཅད་ནས་འགྲོ་བཞག་དུ་མ་གཏོགས་དེ་ནས་ཀྱི་གཞན་པ་ཟུར་པ་ཚང་གི་བྱས་མ་རེད་ཟེར་ནས་དེ་གཞན་པ་གཅིག་ལ་ནི་ཀྱི་ལྟ་འགྲོ་དགོས་མི་འདུག་འགྲེལ་པ་ཡ་གི་ད་ཟུར་པ་ཚང་མཁས་པ་སྔ་མ་ཐམས་ཅད་ཀྱིས་དེ་འདྲ་གསུངས་པ་རེད། ཐོ་ཡང་སྟོན་ཁོང་རྣམ་པས་དེ་གསུངས་པ་དེ་དེ་གསལ་ཁ་བཅད་བཞག་འདུག་དེ་མ་ཧཱ་ཡོ་ག་ཡིན་པ་ཟེར། ཨ་ནི་ཀུན་མཁྱེན་ཀློང་ཆེན་པ་འདྲ་ནི་ད་ཡ་ག་རེ་ཟེར་ནས་ཀྱི་འདི་ག་རེ་ཟེར། སེམས་དང་ཡེ་ཤེས་རང་སྣང་དུ་བསྟན་པ་ཟེར་ནས་དེ་གི་ནི་ཅིག་བཤད་དེ་ཐོག་མར་ནས་ཅིག་དེ་དེ་འདྲ་དེ་མ་ཧཱ་ཡོ་གའི་ཁོངས་སུ་གཏོགས་མ་ལ་ནས་བཤད་ཚུལ་ཅིག་ཁ་ཁ་ཅིག་བཟོ་གི་འདུག་ད་དེ་ལ་བརྟེན་ནས་དེའི་ནང་ལོགས་ནས་དཔེར་ན་ཀུན་མཁྱེན་ཆེན་པོ་ཁོང་གི་འདྲ་ནས་ཅིག་མ་གི་ནས་ཅིག་རྫོགས་པ་ཆེན་པོ་གི་དེ་ནས་འདི་ག་རེ་ཟེར་ཀུན་གཞི་རྒྱས་པའི་རྒྱུད་ཟེར་ནས་དེ་ནས་ཅིག་ཡ་གི་ཉི་ཟླ་ཁ་སྦྱོར་གི་རྒྱུད་ཡ་གི་ད་དེ་རེད་བ། ག་རེ་ཟེར་འདི། འདི་རྫོགས་པ་ཆེན་པོ་ཡང་གསང་གི་རྒྱུད་འདྲ། ཡང་གསང་གི་རྒྱུད་སྡེ་དང་དེ་ནས་སེམས་སྡེ་ལ་སོགས་པའི་རྫོགས་ཆེན་གཞུང་གི་ཡ་དེ་བཀྲལ་ནས་དེ་འདྲ་བྱས། ཡ་གི་བཀྲལ་སྟངས་ཐོག་མ་གི་ནས་ཀྱི་ས་བཅད་བཞག་སྟངས་འདྲ་གི་མ་རེད། ཟུར་པ་ཁོང་རྣམ་པའི་ས་བཅད་བཞག་སྟངས་ནི་ཀུན་མཁྱེན་ཆེན་པོའི་ས་བཅད་ནི་འཇུག་སྒོ་རྦད་དེ་ཁོ་རང་དེ་ཁྱད་པར་ཡོད་རེད། ཧ་ལས་གི་ཅིག་དངོས་གནས་དྲང་གནས་ཅིག་བྲོ་བ་མྱོང་རྒྱུ་མཁན་རེད། དངོས་ས་ཡོད་རེད་ད། འདི་ད་ཁྱེད་ཀྱི་རེད་དེ་ར་ལ་དེ་བྱས་ཏེ། ད་གཏན་ལ་ཕབ་ཚུལ་གཞུང་ཁོ་རང་ངོས་འཛིན་སྟངས་མ་འདྲ་ན་ནང་གི་བརྗོད་དོན་གཏན་ལ་ཕབ་ཚུལ་དེ་འདྲ་གི་མ་རེད་བ། མ་འདྲ་སོ་སོ་འགྲོ་བཞག་རེད། ད་དཔེར་ན་དཀྱིལ་འཁོར་གསུམ་གྱི་རྣམ་གཞག་བཤད་ཟིན་འདྲ་འདི་དེ་རིག་འཛིན་བཞི་ཡི་རྣམ་གཞག་ད་རིག་འཛིན་བཞི་དེ་གཙོ་བོ་དེ་ཟུར་པ་རྣམ་པས་ཀྱི་ཕ་གི་དེ་ངས་ང་རང་ལྟ་སེམས་དགོས། དཔེར་ན་འདི་ག་རེ་སངས་རྒྱས་གསང་གི་ལམ་རིམ་ལ་སོགས་པ་གི་དེ་ནི་ཅིག་ཁོག་ཏུ་ཚུད་ཁི་ནས་བཤད་དེ་མི་རིགས་བྲིས་རེད་འདུག་ད་གཙོ་བོ་དེ་ཟུར་པ་རྣམ་པས་ཀྱི་མ་ཧཱ་ཡོ་ག་རང་ལྟར་དུ་བཤད། མ་ཧཱ་ཡོ་ག་དེ་དང་མཐུན་པ་བཤད་དགོས། ཀུན་མཁྱེན་ཆེན་པོ་གི་ཡ་གོང་ནས་ཡང་དེ་གོང་མཐུན་པ་བཤད། སོ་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 འགྲོ་བཞག་འདུག་ད་དེ་འདྲ་ཅིག་རེད། ད་ཐོག་མར་ནས་དཔེར་ན་སྒྱུ་འཕྲུལ་སྡེ་བརྒྱད་དེ་སྡེ་བཞིའི་ངོ་སྤྲོད་བྱེད་ཚུལ་འདྲ་གི་མ་རེད། དེའི་སྐབས་དེ་འདྲ་གི་མ་རེད། ཨ་ནི་དེ་ནས་སྐབས་རྒྱུད་སྡེ་18་ངོས་འཛིན་ཡང་འདྲ་གི་མ་རེད། ཨ་ནི་ནང་གི་ནས་དེའི་སྐབས་སུ་ཅིག་དགག་ལན་གྱི་རྩོད་སྤོང་ཐམས་ཅད་འདྲ་གི་མ་རེད། ད་དེ་ནས་ཅིག་དཀྱིལ་འཁོར་གྱི་རྣམ་གཞག་འདྲ་མ་རིག་འཛིན་བཞིའི་རྣམ་གཞག་འདྲ་མ་ད་དུང་དེ་མ་འདྲ་ད་རེ་རེ་བཞིན་དུ་ཤེས་ཚོད་མི་འདུག་མང་ཐག་ཆོད་ཧ་ལས་མང་པོ་རེད་འདུག་ལགས་སོ་ལགས་སོ། དེ་འདི་གི་དམིགས་བསལ་ཁྱད་པར་འདུག་ཡིན་ད་ང་དེ་ཞོར་འཕྲིན་རེ་བཤད་དེ་ནི་ག་རེ་བཤད་ན་ངས་དཔེར་ན་དེ་ཀུན་མཁྱེན་ཆེན་པོའི་གི་ནི་ཅིག་དགོངས་པ་ལྟར་དུ་བཀྲལ་ན་འདྲ། རང་ཟུར་པ་དགོངས་པ་ལྟར་དུ་བཀྲལ་ན་འདྲ། སུའི་དགོངས་པ་ལྟར་དུ་བཀྲལ་ན་ཞེ་དྲག་ཞེ་དྲག་སྐྱོན་ས་མི་དྲན་མི་འདུག་ད་ལྟ་འདི་ངས་འདི་གསང་བ་སྙིང་པོ་ཟེར་གི་དེ་དཔེ་ཕྱོགས་ཚ་པོ་འདུག་ངས་ད་གི་དེའི་སྐབས་སུ་སྲོག་ཤིང་རེད་འདུག་ཟེར་ནས་བཟོ་འདི། རྒྱུད་སྡེ་སྤྱི་གི་དེ་ནས་ཅིག་དགོངས་འགྲེལ་ལ་ནས་འདྲ། ག་རེ་ལ་ནས་འགྲིག་བསྡད་མཁན་རེད་འདུག་ཁོ་ག་རེ་འཐེན་ནས་འགྲིག་བསྡད་ཡིན། དཔེར་ན། ཉང་རལ་ཉི་མ་འོད་ཟེར་ཨ་ནུ་གི་གཞུང་ཡིན་ཟེར་ནས་ད་ཁོང་གསལ་པོ་གསུངས་བཞག་རེད། གཅིག་ཚད་མ་རེད། དཔེར་ན་ཆོས་འབྱུང་ནང་ལ་ཡོད་རེད། ཨ་ནི་གསང་སྔགས་བཀའ་ཡི་ཐལ་མོ་ད་ཁོ་གཏེར་མ་རེད། དེ་ནང་ལ་ཡོད་རེད། ཨ་ནི་བཀའ་ཐང་ནང་ལ་ཡོད་རེད། མ་གཏོགས་དེ་གཞུང་གཅིག་ནང་གསུངས་བཞག་ན་འདི་མ་ད་གི་ཉང་རལ་ཁོ་རང་གི་དགོངས་པ་གཅིག་ཡོད་པའི་རྒྱུ་མཚན་འདི་མ་ཨ་ནུ་ག་བཀྲལ་རེད་ལ། ཨ་ནི་ད་ལྟ་ང་ཚོ་དེ་གཏེར་ཆེན་རཏྣ་ལེགས་པ་འདྲ་ཡིན་ན། ཧ་ལས་མཁས་པ་སྔ་འགྱུར་ནི་མཁས་པ་ཆེན་པོ་རེད། གཏེར་སྟོན་རེད། དེ་གི་ནི་ཅིག་དེ་ག་རེ་ཟེར་རྒྱུད་སྡེ་སྤྱི་ཡི་གི་ནི་ཅིག་གཞུང་ཡིན་ཟེར་ན་གསུངས་བཞག་རེད། ག་རེ་ཟེར། ཡོ་ག་གསུམ་གྱི་སྤྱི་རྒྱུད་ཡིན་པ་དེ་གསུངས་བཞག་རེད། དེ་ཡང་ད་ལྟ་ལྟ་བུ་འདྲ་གསུངས་མ་བཏང་ནས་ར། ཨ་ནི་ད་ལྟ་མ་འབད་ཀུན་མཁྱེན་ཆེན་པོ་འདྲ་ནི་ཅིག་ད་རིག་འཛིན་འཇིགས་མེད་གླིང་པ་རེད། དེ་ནི་འགོས་ལོ་གཞོན་ནུ་དཔལ་ཁོང་རྣམ་པས་ནི་ཡང་གསང་སྙིང་ཐིག་ལྟར་དུ་བཀྲལ་རེད་ཟེར་དེ་ནི་འདྲ། དེ་ནས་ཡང་ད་ལྟ་འདི་རིག་འཛིན་ཀློང་གསལ་སྙིང་པོ་རེད། འདོམ་བྱ་བྲལ་རེད། ཁོང་རྣམ་པ་ནི་སེམས་སྡེ་ནི་བྲམ་ཟེ་ལྟར་ཟེར་ནས་དེ་འདྲའི་བཀྲལ་འདུག་བ། བཀྲལ་ཚུལ་སོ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 ་ཡོད་དེ། དེ་ནི་ག་རེ་བཀྲལ་བསྡད་ནས་འགྲིག་བསྡད་ཉིན་རེད་བ། ཁོ་འགལ་བ་བཟོ་ཅིག་ཅིག་ཡིན་ས་མ་རེད། ལགས་སོ། ཁོ་གསེར་དེ་གི་ག་རེ་བྱས་ནས་འདི་སྐུ་བཟོ་ནས་རེད། བུམ་པ་བཟོ་ནས་ག་རེ་བཟོ་ནས་འགྲིག་བསྡད་མཁན་རེད། རིན་ཐང་ནས་བ་བསྡད་མཁན་རེད། ལགས་སོ། ད་དེ་ཁྱེད་ཀྱི་དཔེ་དེ་དང་དཔེ་མཚོན་དེ་དང་ནི་དེ་གི་རྒྱབ་ལྗོངས་ཀྱི་ལུང་འདྲེན་གསུམ་ཆར་གྱི་ཐོག་ནས་དཔལ་གསང་བ་སྙིང་པོ་དེ་སྤྱིའི་ཁོག་ནས་སྐོར་ལུང་གི་སྤྱི་ཡིན་པའི་རྒྱུ་མཚན་གྱིས་ད་དེ་གི་ཁོང་རྣམ་པའི་གི་བཀྲལ་ཚུལ་ག་རེ་བྱས་པ་ཡིན་ན་ཡང་། དཔེར་ན་ང་ཚོ་ཤེས་རིག་ཤིན་མངོན་རྟོགས་རྒྱན་ལ་དངོས་དོན་སྦས་དོན་ལྟར་བཀྲལ་ན་འདྲ་ན་དངོས་བསྟན་ལྟར་བཀྲལ་ན་འདྲ་འདྲ་ཟེར་ཅིག་དེ་གི་ལུགས་གང་ལྟར་དུ་བཀྲལ་ན་ཡང་ཁོ་བཀྲལ་སྲོལ་ཡོད་པ་ཅིག་ཡིན་པ་ནང་བཞིན། དཔེར་ན་འཇམ་དཔལ་མཚན་བརྗོད་ལྟ་བུ་ཡིན་ན་ཡང་རྣལ་འབྱོར་རྒྱུད་ལྟར་དུ་བཀྲལ་བ། མ་ཧཱ་ལྟར་དུ་བཀྲལ་བ། ཨ་ནུ་ལྟར་དུ་བཀྲལ་བ། ཨ་ཏི་ལྟར་དུ་བཀྲལ་བ་ལ་སོགས་པའི་རྒྱ་འགྲེལ་ཁོ་རང་ཉིད་ཀྱི་རྩ་གྲངས་ཤིག་འདུག་བ་ལགས། ད་དེ་ནང་བཞིན་བྱས་ཡོང་དུས་ཞེ་དྲག་དེ་གི་དེ་ད་དེ་ཚོའི་རིགས་དེ་དེ་འདྲའི་རང་ཡིན་ས་རེད་བསམ་གྱི་འདུག་དེ་ནས་ད་དེའི་མཇུག་དེ་ལ་ངའི་དྲི་བ་དེ་ཁྱེད་རང་གི་དེ་གི་ད་ཞིབ་འཇུག་གནང་བའི་སྐབས་སུ་དཀའ་ལས་དཔེ་བརྒྱབ་ཡོད་ས་རེད། ད་ཁྱེད་ཀྱི་ཁ་ཉིན་སོང་བ་ཡིན་ན་དཔེར་ན་ཁྱེད་ཀྱི་ད་2000་ག་ཚོད་ནས་འགོ་བཙུགས་ནས་ཡིན་ན་གང་ལྟར་ཡང་དེའི་བར་དུ་ཁོ་རང་དེ་ནད་ཡམས་ཀྱི་དུས་ཚོད་ཧྲིལ་པོ་ནས་ད་ ད་ཐ་མ་མདོར་ན་ད་ལོ་ལ་མ་སླེབས་ཀྱི་བར་དུ་དེ་གི་ཧ་ཅང་གི་དེ་གི་དུས་ཡུན་རིང་པོ་ཞིག་ལ་ཞིབ་འཇུག་གནང་བ་དང་གཅིག་གཉིས་ན་ད་ལྟ་གང་ལ་སོང་སོང་། དཔེར་ན་ཞིབ་བཤེར་ཞུ་དག་རྐྱང་པ་ལ་མཆན་ཁོ་རང་སྟོང་ཕྲག་ག་རེ་སོང་སོང་ཅེ། སྟོང་ཕྲག་700་ཅིག་ཡོད་ས་ཡོད་ལ་ད། མཆན་སྟོང་ཕྲག་700་ཟེར་འོང་དེ་གི་མཆན་ལྟ་ཡ་དེ་དཔེ་དཀའ་ལས་ཁག་པོ་འདུག་ང་རང་ད་ཡིན་ན་རྩོམ་རེ་འབྲི་དེ་ད་དེ་བསྒྱུར་འདྲ་དེ་འདྲ་ཡིན་དུས་མཆན་རྒྱབ་ཡ་དེ་ལ་ཡང་དཔེ་རྒྱ་ཞིབ་འཇུག་དགོས་གི་འདུག་ཞུ་དག་དགོས་གི་འདུག་བསམ་བློ་བཏང་དགོས་གི་འདུག་རྩོམ་རྒྱབ་པ་དང་གཅིག་པ་རེད་འདུག་མཆན་ཟེར་བ་དེ་མཐོང་ཆུང་བྱེད་ཡ་ཁྱོན་ནས་རེད་མི་འདུག་དེང་སང་གི་ཞིབ་འཇུག་ལ་སྤྱིར་བཏང་གི་མཆན་དེ་རིན་ཐང་ཆེན་པོ་བརྩི་གི་ཡོད་རེད། མཆན་སྟོང་ཕྲག་7་བཏབ་ལབ་ཟེར་འོང་དུས་དེ་གི་ཅིག་ཞིབ་བསྡུར་དང་དེ་གི་སྟེང་ནས་མང་པོ་ཅིག་དེ་མཆན་གི་ནང་ན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་དཔེ་མི་སྲིད་པའི་འགོར་འགྱུར་ཆེན་པོ་དང་ནི་དེ་གི་བྱས་རྗེས་ཡང་མཛད་རྗེས་ཡང་ཆེན་པོ་ཞིག་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཁྱེད་ཀྱི་དེ་ཞིབ་འཇུག་གི་སྐབས་ཀྱི་ཅིག་དཀའ་ངལ་འདྲ་བོ་དང་ཡང་དེ་ཞིབ་འཇུག་གི་གྲུབ་དོན་ཡག་ཤོས་ཅིག་བློ་ཁ་ཁེངས་པ་གི་སོ་སོ་གི་ཅིག་སྤྲོ་སྣང་ཆེ་ཡ་འདྲ་བོ་དེ་གང་བྱུང་སོང་ཟེར། ད་ངས་དེ་ཁྱེད་ལ་དེ་གི་དྲི་གི་ཡོད་ལ། ལགས་སོ་ལགས་སོ། ད་དེ་ནས་ངས་གྲུབ་དོན་སྐོར་དེ་ད་གིན་གོང་དུ་དེ་ཏུན་ཧོང་ཡིག་རྙིང་ཁྲོད་དུ་རྙེད་པའི་གི་ད་དེ་ཚོ་གྲུབ་དོན་དམིགས་བསལ་ཅིག་ཡིན་པ་བྱས་ར། ད་ཡང་བསྐྱར་ཞུ་མ་དགོས་ཀྱི་དེ་ཐམས་ཅད་ཏུན་ཧོང་ཡིག་རྙིང་ཁྲོད་ནས་དཔེར་ན་ད་ཡ་གི་དེ་གསང་བ་སྙིང་པོ་སྨོན་ལམ་ལ་སོགས་པའི་རྙེད་པ་དེ་ཐམས་ཅད་དེ་གྲུབ་དོན་ནི་ང་རང་གལ་ཆེན་ཅིག་བརྩིས་ཡོད། ལགས་སོ། དེ་ནས་གཉིས་པ་དེ་ལ་ད་ལྟ་འདི་གསང་བ་སྙིང་པོ་གི་ད་ལྟ་ལེའུ་གཉིས་པ། གསང་བ་སྙིང་པོ་མཚན་ཅན་བཤད་པ་དེ་གི་ཐད་དུ་ནས་དེ་ནས་གསང་བ་སྙིང་པོ་མཚན་ཅན་16་ཐམ་པ་ངས་རྣམ་གཞག་བཤད་རེད། དེའི་ནང་ལོགས་ནས་ད་ལྟ་འདི་སྒྱུ་འཕྲུལ་80་པ་དེ་ད་ལྟ་འདི་སྔ་འགྱུར་གྱི་རྒྱུད་འབུམ། དེ་ནས་དགེ་རྩེ་མ་པཎ་དེ་བསྒྲིགས་བཞག་རྒྱུད་འབུམ་བྱས། དེ་ནས་བསྟན་བཅོས་དེ་ཚངས་གྲགས་རྒྱུད་འབུམ། ད་དེ་ཚོ་ངས་བལྟ་ཡོད་རེད། དེ་ནས་ཀྱི་བཀའ་འགྱུར་ནི་པེ་ཅིན་བཀའ་འགྱུར་སྡེ་དགེ་བཀའ་འགྱུར་དེ་ཚོ་བལྟ་ཡོད་དེ། དེ་མཉམ་དུ་ཚད་བསྡུས་ཏེ་ད་ལྟ་ང་ཚོ་དེ་ཧོ་ཐ་ཀ་དེ་ནི་སྒྱུ་འཕྲུལ་80་པ་དང་གཞུང་གཅིག་ཡིན་པའི་བཟོ་འདྲ་དེ་ཡོད་རེད་དེ། ད་དེ་གཞུང་གཅིག་མ་ཡིན་པ་བྱས་ལེའུ་མང་པོ་གཅིག་གོ་རིམ་དཀྲུགས་ནས་ནང་གི་ཚད་མི་འདྲ་གི་མང་པོ་ཡོད་པ་བྱས་ནས་དེ་ནི་ངས་ཞིབ་བསྡུར་གཅིག་བྱས་པ་དེ་ཡང་གྲུབ་འབྲས་དམིགས་བསལ་ཞིག་དྲན་དགོས། ད་ད་ལྟ་བར་དུ་དེ་གི་ནི་དེ་ཞིབ་བསྡུར་བྱས་མ་མྱོང་བ། ཞིབ་བསྡུར་བྱས་མ་མྱོང་ལྷག་བསྡད་དེ། ཞིབ་བསྡུར་བྱས་ནས་ངས་ཞིབ་བསྡུར་གྱི་གྲུབ་དོན་གཅིག་རྙེད་རེད། དེ་རྒྱུད་འབུམ་ཁྲོད་དུ་འདི་འདྲ་འདུག་ད་བཀའ་འགྱུར་ཐོག་ཁྲོད་དུ་འདི་འདྲ་འདུག་ད་ཟེར། ཨ་ནི་སྒྱུ་འཕྲུལ་40་པ་འདྲ་ཡིན་ན་བཀའ་འགྱུར་ནང་དུ་ཚུད་ཡོད་མ་རེད། བཀའ་འགྱུར་གྱི་ཁག་དེ་བའི་རྒྱུད་སྡེ་རྒྱུད་འབུམ་ཁྲོད་དུ་ཚུད་མེད་དེ། ཨ་ནི་སྔ་འགྱུར་གྱི་ནི་སྙན་བརྒྱུད་ཀྱི་རྒྱུད་ཁྲོད་དུ་ཡོད་རེད། དེའི་ནང་ལ་བསྟན་བཅོས་རྒྱུད་འབུམ་ཁྲོད་དུ་ཡོད་པ་དེ་སྡེ་དགེ་ནི་རྙིང་མ་རྒྱུད་འབུམ་ཁྲོད་དུ་ཡོད་པ་དེ་ཡང་འདྲ་གི་མ་རེད། ཡང་མ་འདྲ་དེ་ལེའུའི་གོ་རིམ་མ་འདྲ་བ་མང་པོ་མང་པོ་གཅིག་རེད། དེ་ཡང་དེ་ནི་ངས་གི་དེ་ཐམས་ཅད་ཞིབ་བསྡུར་བྱས་ལེའུའི་གོ་རིམ་བསྒྲིགས་རེད་བ། འདི་ནང་འདི་འདྲ་འདི་ནང་འདི་འདྲ་འདུག་ཟེར་ནས་དེ་ཐམས་ཅད་ང་ཚོས་ཞིབ་བསྡུར་དེ་དམིགས་བསལ་གྲུབ་འབྲས་དམིགས་བསལ་ཡིན་དྲན་དགོས། དེ་ནས་ད་དེའི་ནང་ནས་མ་དེ་དོལ་པོ་བཀའ་འགྱུར་ཟེར་ད་དོལ་པོའི་ཕྱོགས་ནས་དེ་ནས་ཅིག་ཡོང་རྒྱུ་གཅིག་རེད་འདུག་སྔོན་མ་ཕྱི་རྒྱལ་རྣམ་པ་ཐམས་ཅད་ཀྱི་བཀའ་དྲག་པོ་ཅིག་ནས་རག་རྒྱུ་རེད་ཟེར། ངས་འདི་ལོ་རྒྱུས་ཁུངས་མ་ཟེར་གྱི་རྙེད་མ་ཟེར་དེ་འདྲའི་ནས་ར་ཟིག་ལྟ་བུ་འདི། མདོར་ན་བཀའ་འགྱུར་ཆ་མ་ཚང་ཅིག་རེད། བཀའ་འགྱུར་ཆ་མ་ཚང་བ་དེ་འདྲའི་གི་ནི་བྲིས་མ་ཡག་པོ་ཡིན་པ་ལ་ད་སྔོན་གྱི་སྔོན་མ་སྔོན་མ་རེད་འདུག་ག་ཚད་མེད་དུས་རབས་15་16་གོང་དུ་རེད་འདུག་དེ་འདྲའི་ནས་ར་བཟོ་རེད། དེ་འདྲའི་གི་བཀའ་འགྱུར་ཡག་པོ་ཅིག་ཡོད་རེད། དེའི་ནང་ལ་གསང་སྙིང་པོ་རྟོག་པ་30་པ་ཟེར། རྟོག་པའི་དྲ་བ་བསལ་ཟེར། 30་པ་ཟེར་རེད། གསང་སྙིང་པོ་མཚན་ཡང་དག་པར་བརྗོད་པ་ཟེར་རེད། ད་དེ་འདྲའི་ཁ་ཤས་ཡོད་རེད། དེ་ཐམས་ཅད་དེ་ཡོངས་རྫོགས་པ་ད་ཆ་ཚང་དེ་ཡོད་མ་རེད་གོ། ཆ་ཚང་མེད་ནས་དེ་ཡང་ནི་ཅིག་བཻ་རོ་ཙ་ན་གི་ནི་དེ་ནས་དེ་ཡ་གི་ག་རེ་ཟེར་ནཱ་ལེནྡྲ་དཔལ་ནཱ་ལེནྡྲ་གཙུག་ལག་ཁང་འགྱུར་བཞག་རྒྱུ་ཟེར་དེ་ནི་འགྱུར་བྱང་དེ་འདྲ་འཁོད་པ་བྱས་རེད་བ། དེ་ནས་ད་ལྟ་དེ་ལུང་དེ་སྔོན་མ་དྲངས་མཁན་དེ་གཙང་སྟོན་རྡོ་རྗེ་རྒྱལ་མཚན་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་རྣམ་པས་རེ་ཟུང་རེ་ཟུང་གི་དེ་ལུང་དེ་དྲངས་ཡོད་རེད། ཨ་ནི་དེའི་རྗེས་སུ་ཀརྨ་པ་རང་བྱུང་རྡོ་རྗེ་གི་ནི་ཅིག་ག་རེ་ཟེར་ཐུགས་དམ་བསྟན་འགྱུར་དཀར་ཆག་ཡོད་དེའི་ནང་ཅིག་འཁོད་མ་འདུག་ད་རྗེས་སུ་རིག་འཛིན་འཇིགས་མེད་གླིང་པ་རེད། དེ་ནས་རྒྱུད་འབུམ་དཀར་ཆག་དགེ་རྩེ་གི་རྒྱུད་འབུམ་དཀར་ཆག་བྱས། ད་སྔ་འགྱུར་རྒྱུད་འབུམ་དཀར་ཆག་བྱས། ཨ་ནི་སྨན་བླའི་གཏེར་ཆེན་གྱི་གསུང་ཡིག་དེ་ཚོ་ནི་འཁོད་མེད་དེ་ནི་དེ་ཚོ་ངས་རྙེད་དེ་འོང་ཅིག་ང་རང་གི་རིན་ཐང་ཅན་རེད་དྲན་དགོས། ལགས་སོ། དེ་གཅིག་བྱས། དེ་ནས་མ་ད་ད་ལྟ་དེ་ད་གསར་དུ་རྙེད་བཞག་རྒྱུ་ནི་དེ་ནས་ད་ལྟ་ཐར་ལོ་ཉི་མ་རྒྱལ་མཚན་གྱི་དེ་རེད། ག་རེ་ཟེར་གསང་སྙིང་པོ་གསར་འགྱུར་དེ་རེད། གསར་འགྱུར་འདི་ལ་ཅིག་དེ་ནི་ཕུག་བྲག་བཀའ་འགྱུར་ཁྲོད་དུ་ཡོད་རེད། ཕུག་བྲག་བཀའ་འགྱུར་དེ་སྨན་བླའི་ལོ་ཆེན་གཏེར་ཆེན་ཁོང་རྣམ་པ་གཡས་གཡོན་གྱི་ཚུར་བསྒྲིགས་ཡོད་དེ། དེ་བསྒྲིགས་པ་དེ་ཡང་ཕུག་བྲག་བཀའ་འགྱུར་དེ་ད་ལྟ་ནི་སྔོན་མ་ང་ཚོ་པེ་ཅིན་བཀའ་འགྱུར་སྡེ་དགེ་བཀའ་འགྱུར་འདྲ་ལ་ཅིག་ནི་བཀའ་འགྱུར་གཞན་པ་ཐམས་ཅད་སྔོན་མ་སྔོན་མ་བཀའ་འགྱུར་ཐམས་ཅད་དང་དཔེ་བཅད་ནས་དེ་མ་ནི་ཅིག་དེ་ཡི་གེ་པ་ཕབ་བཞག་དེ་བཀོད་བཞག་རྒྱུ་མ་གཏོགས། ཡི་གེ་འཐོར་མ་ཚུར་བསྡུ་བཞག་ནས་དེ་བསྒྲིགས་བཞག་རྒྱུ་དེ་འདྲ་རེད་མི་འདུག་ཕུག་བྲག་བཀའ་འགྱུར་དེ་ག་ས་ག་ནས་སྒོང་ཕ་ཕུག་རེད། ཁྱོད་ཚང་ཕ་ཕུག་ནས་ཚུར་བསྡུ་བཞག་རྒྱུ་དེ་འདྲ་རེད་བསྡད་འདུག་ཨ་ནི་རེད་དེ་ད་དེ་གི་ནི་ཅིག་ནང་དེ། འགྲོ་འདུས་ནས་བྱུང་བའི་གི་ནི་ཅིག་བདེ་ཆེན་རྩ་རྒྱུད་ཟེར་ནས་རྩ་རྒྱུད་ཟེར་ནས་ཅིག་པོ་ཏི་གཅིག་ཡོད་རེད། ཡིན་གྱི་དེ་འགྲོ་འདུས་ནས་ཚུར་དར་རྒྱུ་རེད་ཟེར། འགྲོ་འདུས་ཟེར་དེ་ད་དེ་ནི་སྒྲ་མེན་གྲོལ་ཟེར་ད་ཅིག་ཤེས་འདུག་ཁ་ཤས་ཀྱིས་བཤད་ན་ད་ཏ་མིལ་ནཱ་དུ་ཤོད་དེ་རེད་ཟེར། ད་དེའི་སྐོར་དེ་ང་ཞིབ་འཇུག་འདྲ་བལྟས་དེ་བྱེད་ཁ་བྱས་རེད། ཨ་ནི་གཞན་པ་མང་པོ་ཚོས་ཞིབ་འཇུག་བྱེད་འདུག་ལགས་སོ། ད་འདུག་ག་འགྲོ་འདུས་དེ་ག་ནི་འགྲོ་འདུས་ནས་བྱུང་བའི་གི་ནི་བདེ་ཆེན་རྩ་རྒྱུད་ཟེར་པོ་ཏི་གཅིག་འདུག་པོ་ཏི་གཅིག་དེ་ནང་ལ། ནི་རྒྱུན་དུ་གསང་བ་སྙིང་པོ་ད་ལྟ་གསར་བརྗེ་དེ་ཡོད་རེད། དེ་གསར་བརྗེ་དེ་སྔོན་མ་ལོ་ཆེན་དྷརྨ་ཤྲཱི་དྲངས་པ་ཁ་ཤས་ཁ་ཤས་དྲངས་རེད། ཇི་མ་ཇི་བཞིན་ཚིག་མ་ནོར་མ་འཁྲུལ་བ་ཡོད་པ་བྱས། ཨ་ནི་ད་ལྟ་གི་རྩ་རྒྱུད་གསང་བ་སྙིང་པོ་དེ་གི་ནི་མགོ་ནས་མཇུག་བར་དུ་འདི་གི་གསར་བརྗེ་ཁོ་རང་དེ་ཚིག་སྦྱོར་ཟིག་འདྲ་གི་མ་རེད། དོན་གཅིག་པ་ཡིན་དགོས་རེད་བ། ཨ་ནི་ཁ་གསར་བརྗེ་ཕར་ཕྱོགས་གཉིས་བརྒྱད་ནོ་ཚིག་ཁ་གསར་བརྗེ་ཐམས་ཅད་ཏག་ཏག་ཚིག་གསར་བསྡད་ཡིན་གི་ཅེ་རེད་བ། ཨ་ནི་ད་ལྟ་འདི་ལོ་ཆེན་ག་རེ་ཐར་ལོ་ཉི་མ་རྒྱལ་མཚན་ཁོང་གི་ནི་ཅི་འགྱུར་གཞུང་གཞན་པ་ཅིག་འགྱུར་གཞུང་གཞན་པ་འདི་བཤད་རྒྱུ་གི་འདི་ལོ་རྒྱུས་དེ་མཐུན་པ་དང་ད་ལྟ་ནི་གསར་བརྗེ་ཁོ་རང་ནང་ཏག་ཏག་ཡོད་བསྡད་གི། ད་དེ་ངས་ནི་ཧ་ལས་གི་རིན་ཐང་ཆེན་པོ་ཅིག་ཡིན་དྲན་གོ། འོ་ད་དེ་བྱས་ད་དེ་དང་དེ་འབྲེལ་བའི་གི་དེ་ནས་ཅིག་སྔ་འགྱུར་དུས་སུ་བྱུང་བའི་གི་འགྲེལ་པ་མང་པོ་ཡག་པོ་མང་པོ་རྙེད། ད་རེ་རེ་རེ་ཞིག་ཞུ་དེ་ནི་དུས་ཚོད་ཀྱི་འདང་གི་ཉི་མ་རེད་པ། ད་དེ་རིམ་པ་བཞིན་ཁོ་རྣམ་པ་གཟིགས་ནས་ནི་མཁས་པ་གཞན་གྱིས་གི་ནི་ཅིག་ད་དེང་སང་ལ་འདང་ན་སྔ་མོ་དེ་ཁོ་རྣམ་པ་གཟིགས་ནས་རྩོམ་རྒྱུ་རེད་བ། མཁས་པ་གཞན་དེང་སང་མཁས་པ་གཞན་གྱིས་མ་གཟིགས་པ་ཧ་ལས་རིན་ཐང་ཆེན་མང་པོ་ཟིག་ངས་དེ་ལོ་རྒྱུས་ངོ་སྤྲོད་བྱས་ཡོད་ཞིག་དེ་ཡིན་ལ། ལགས་སོ་ལགས་སོ། ད་དེ་ཞིབ་འཇུག་ཟེར་བ་དེ་བྱེད་ཡོང་དུས་ཡང་སྔར་གྱི་ཞིབ་འཇུག་དེ་བསྐྱར་ཟློས་མ་ཡིན་པར་དེའི་གི་མ་རྙེད་པའི་ཆ་དང་ནི་མ་གསལ་བའི་ཆ་དང་མ་གཟིགས་པའི་ཆ་དེ་ཚོ་རྩལ་དུ་བཏོན་པ་དེ། ཞིབ་འཇུག་གང་དེའི་ཁོ་ཐུན་མོང་མ་ཡིན་པའི་ཅིག་ཤེས་རིན་ཐང་གི་ལྟེ་བ་འདྲ་བོ་ཅིག་དེ་དངོས་གནས་དེང་སང་ཞིབ་འཇུག་འགྲོ་སྟངས་དེ་རེད་འདུག་བ་ལ། དེ་ཡིན་དུས་ད་ཁྱེད་ཀྱི་དེ་མོ་སོང་སོང་དེ་འདི་ང་དེ་གསལ་བོ་ཅིག་དེ་ལ་བཟོ་དགོས་ཡ་ཅིག་དེ། ད་ལྟ་ཁྱེད་ཀྱི་ད་ལྟ་ཐར་ལོ་ཉི་མ་རྒྱལ་མཚན་གྱི་གསང་བ་སྙིང་པོ་གི་དེ་གི་འགྱུར་རྙེད་ས་གི་བཀའ་འགྱུར་དེ་ག་རེ་བཀའ་འགྱུར་གསུངས་སོང་ག། ཕུ་བྲག་བཀའ་འགྱུར་ལ་ཕུ་བྲག། ཕུ་བྲག་ཟེར་ན་དག་ཆ་ག་རེ་རེད། ཕ་ཞབས་ཕུ་ག་ཕུ། བ་ར་བཏགས་བྲ་ག་བྲག་ཕུ་བྲག། ཕུ་བྲག་བཀའ་འགྱུར་དེ་ག་བ་ནས་ཡོང་གི་ཡོད་རེད་དེ། ད་ཕུ་བྲག་བཀའ་འགྱུར་ས་ཆ་ག་བ་རེད་ཟེར་དགོས་རེད་ད་འབྲི་སྟངས་དེ། དེ་ཁྱེད། ཕུ་བྲག་ཟེར་དེ་ཡ་གི་དེ་དབུས་གཙང་ཕྱོགས་ནས་རེད་འདུག་ཕུ་བྲག་ཟེར་དབུས་གཙང་ཕྱོགས་ནས་རེད་འདུག་ལགས་སོ་ལགས་སོ། དབུས་གཙང་ཕྱོགས་ཡ་རེད་འདུག་ཡིན་ནས་ད་འདི་ནི་བསྒྲིགས་པའི་དུས་ཚོད་དེ་ད་དེ་འདྲའི་ངས་དེ་དཀར་ཆག་ལོ་རྒྱུས་འདྲ་གཅིག་འདུག་རེད་བ། ཡིན་ནས་ད་སྒྲིག་མཁན་གང་ཟག་དེ་ཐམས་ཅད་ཡོད་དེ་ནི་མཁས་པ་དེ་འདྲ་རེད་མི་འདུག་ལགས་སོ། དེ་ག་རེ་ཟེར་ན་ད་ཁོ་རྣམ་པས་ཞུ་དག་བྱེད་མཁན་ཞུ་དག་ཧ་ལས་ཞུ་དག་དེ་ཕུན་སུམ་ཚོགས་པ་བྱས་ལ་དེ་ཧ་ལས་ཡིག་ནོར་ཕུང་པོ་རེད་ལྡན་མཁན་རེད། ཡིག་ནོར་མང་པོ་ཅིག་ལྡན་མཁན། ཨ་ནི་སྡེབ་སྦྱོར་གྱི་ཆ་ནས་མིན་ཡང་། ཕུ་བྲག་གི་བཀའ་འགྱུར་དེ་ཡོང་ད། ཕུ་བྲག་གི་བཀའ་འགྱུར་དེ་ད་ལྟ་བཞུགས་རེད་བས་ཆ་ཚང་། ཡང་ཡོད་རེད་ཡོད་རེད། ལ་དེ་པར་ཤུལ་ཡོད་རེད་བས། ཡོད་རེད། ད་པར་ཤུལ་དེ་ཡོད་མ་རེད་དེ། བྲིས་མ་རེད། ད་ལྟ་ཡོད་རེད། དཔེ་ཡོད་རེད། ལགས་སོ་ལགས་སོ། དེ་སོང་ནས་ཡོད་རེད་བས། BDRC དེ་ག་མཇལ་རྒྱུ་ཡོད་རེད། ཨོ་ལགས་ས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 ོ། ཡོད་རེད། ཡིན་གྱི་ད་ལྟ་བོད་ཀྱི་དཔེ་མཛོད་ཁོ་བསྟན་འདུག་ཨ། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ་ནི་ད་དཔེ་གསལ་པོ་ཆགས་སོང་། དེ་གི་གང་རེད་ཟེར་ན་ང་ཚོ་གི་ཡོངས་གྲགས་ཀྱི་ཅིག་པེ་ཅིན་བཀའ་འགྱུར་གཅིག་གཅིག་གཅིག་ཟེར་བཀའ་འགྱུར་གྱི་དཔེ་མང་པོ་ཅིག་དང་མ་འདྲ་བར་ཁྱད་པར་དུ་སྤྱིར་བཏང་གི་ཞིབ་ཏུ་ལྟ་བ་ཡིན་ན་དཔེར་ན་དཔའ་བོར་འགྲོ་བའི་མདོ་ལྟ་བུ་རྒྱ་ནག་ལ་དཔེ་མི་སྲིད་པའི་སྐད་གྲགས་ཆེ་བའི་ལིང་ཡན་ཅིན་ཟེར་བ་དེ་ཚོ་ཡང་སྡེ་དགེ་བཀའ་འགྱུར་ནང་ལ་ཚན་པ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཡིན་ནའང་ལི་ཐང་བཀའ་འགྱུར་ནང་ལ་བཞུགས་ཡོད་རེད། དེ་འདྲ་བོ་དེང་སང་གི་བཀའ་འགྱུར་གྱི་དཔེ་ཕན་ཚུན་བསྡུར་ཡོང་བ་ཡིན་ན་ང་ཚོ་སྡེ་དགེ་གི་བཀའ་བསྟན་ཟེར་བ་དེ་ཡིན་བླ་ན་མེད་པ་ད་རེད་དེ། ཡིན་ན་ཡང་དེའི་ནང་ན་མེད་པ་མང་པོ་ཞིག་ཡོད་ཞིག་དེ་སྔར་ནས་བསྒྱུར་ཟིན་པ་དེ་ཡང་ཚུར་བསྡུ་རུབ་བྱེད་ཡ་ཡོད་པ་རེད་འདུག་བ། དེ་ཚོ་རེད་རེད་རེད། ཁྱད་པར་དུ་ང་ཚོ་ལ་ད་སྐྱོན་ཆེ་ཤོས་གཅིག་དེ་དཔེ་གསར་པ་གཅིག་ཡོད་དེ་རྙིང་པ་དེ་རྩིས་མེད་བཏང་བཞག་ཞིག་ཡོད་དེ། རེད། བསྒྱུར་ཡོད་མེད་ལ་མ་ལྟོས་པར་ག་ཚོད་རྙིང་བ་ལ་དེང་སང་ཞིབ་འཇུག་ངོས་ནས་རིན་ཐང་དེ་ཆེ་ཡ་རེད་ཟེར་ད་ཁྱེད་རྣམ་པས་གསུངས་འདུག་བ་ནམ་རྒྱུན། ལགས་ལགས་ལགས། དེ་འདྲ་ཡིན་དུས་ཀྱི་ད་དེ་གི་ཡིན་ན་ཁྱད་པར་དུ་དེ་གི་ཐར་ལོ་གི་འདི་གི་འགྱུར་རང་གི་མ་དཔེ་དེ་གསང་བ་སྙིང་པོ་ཞིབ་འཇུག་གི་ཁྲོད་ལ་ད་གལ་འགངས་ཆེ་ཤོས་ཅིག་ཡིན་ས་རེད་བསམ་གི་འདུག་རེད་ལགས་ལགས་སོང་སོང་། དེ་འདྲ་ཡིན་དུས་དེ་ལ་སོགས་པ་དེ་གི་རིན་ཐང་ཆེན་པོ་ཡོད་པ་དེ་ད་རེ་རེ་ནས་དུས་ཚོད་ཀྱི་དབང་གིས་གསུང་ཡ་མ་འདང་ན་ཡང་ངས་མ་འདང་བ་དེ་འགྲིག་གི་རེད་བསམ་གི་འདུག་གང་རེད་ཟེར་ན་དངོས་གནས་ཀྱི་དོ་སྣང་ཡོང་མཁན་དེ་ཚོ་གི་ཁྱེད་ཀྱི་ཞིབ་འཇུག་གི་དེབ་ད་པོད་ཆེན་དེ་གི་ཤོག་ལྷེ་ཕལ་ཆེར་ག་ཚོད་ཡོད་ན། 500 900ལྷག་ད་1000ཟིན་མ་ཟིན་བཟོ་ན། 1000ཟིན་མ་ཟིན་ཅིག་ཡོད་པ་དེ་ལ་དེ་གི་ཞིབ་ཏུ་གཟིགས་རོགས་བྱས་ཟེར་ང་རང་གི་འདི་ངོས་ནས་དེ་གི་སེམས་ཀྱི་གཏིང་ནས་དེ་གི་འབོད་སྐུལ་ཞུ་གི་ཡོད། དེ་དང་མཉམ་དུ་དེ་ནས་མཁན་པོ་མཆོག་གིས་དེ་རིང་ང་ཚོ་གི་དེ་གི་བགྲོ་གླེང་དེའི་ཐོག་ལ་དེ་གི་མཉམ་ཞུགས་གནང་ནས་བཀའ་མོལ་ཟབ་ཅིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ་མཁན་པོ་ཆེ། ལགས་སོ། ད་དེའི་མཇུག་ཏུ་ད་དུང་དེ་གི་མཁན་པོ་མཆོག་ལ་ད་ལྟ་ཁྱེད་ཀྱི་ད་ཞིབ་འཇུག་གི་གསར་པ་ཨ་ནི་ཁྱེད་དང་མཉམ་དུ་དེ་གི་ཕྱག་ལས་གནང་མཁན་གྱི་ཅིག་དེ་འདྲའི་གི་ཅིག་ལས་རོགས་ཟེར་ན་འདྲ་ཆོས་རོགས་ཟེར་ན་འདྲ་འདྲ་མང་པོ་ཞིག་ཡོད་དེ། དེ་དང་མཉམ་དུ་ད་ལྟ་ཅིག་ཐུན་མོང་གི་ལས་གཞི་དེ་འདྲ་ཡོད་ས་རེད། དེའི་སྐོར་དེ་སྙིང་བསྡུས་ཅིག་ང་ཚོ་ལ་ཞིག་གསུང་རོགས། དེ་ཡང་འབྱུང་འགྱུར་ང་ཚོ་གི་དེ་གི་ད་རེ་བ་ཆེན་པོ་གི་ངང་སྒུག་ཞུ་གི་ཡིན། ལགས་སོ་ལགས་སོ་ལགས། ད་ལྟ་ང་ཚོ་དེ་རེད། ན་ནིང་ཕྱི་ཟླ་7པ་དེ་ག་ནས་འགོ་བཙུགས། ད་ལྟ་ཕྱི་ཟླ་7པ་ཚེས་འགྲོ་རེད། ཕལ་ཆེར་ལོ་གཅིག་སོན་འགྲོ་རེད། ལགས་སོ། ཡིན་རྒྱུ་དེ་རེད། ད་ལྟ་སྔ་འགྱུར་དུས་སུ་བྱུང་ཡོད་གི་དེ་ནས་དཀར་ཆག་རྣམ་པ་གསུམ་ཟེར། ད་རྣམ་པ་གསུམ་དེ་ཡོད་མ་རེད། དཀར་ཆག་རྣམ་པ་གཉིས། འཕང་ཐང་མ་དང་ལྡན་དཀར་མ་དེ་གཉིས་ཡོད་རེད། དེའི་སྟེང་དུ་དེ་ནས་བཅོམ་ལྡན་རིག་པའི་རལ་གྲི་གི་དེ་ནས་དཀར་ཆག་དེ་ནས་རྒྱན་གྱི་ཉི་འོད་དང་། མེ་ཏོག་རྣམ་པ་གཉིས་པ། དེ་ནས་ད་ལྟ་འདི་ཀ་ཐོག་གཙང་ཐོག་རྡོ་རྗེ་རྒྱལ་མཚན་གྱིས་མཛད་བཞག་རྒྱུ་དེ་ནས་རྒྱན་བརྒྱད་པ་བསྡུས་པ། དེ་ནས་རྒྱན་རིན་ཆེན་ཕྲེང་བ་ཟེར་གྱི་ཅིག་འདུག་ད་དེ་ཡིན་གྱི་སྔ་འགྱུར་གྱི་རྒྱུད་སྡེ་སྔ་འགྱུར་ཕྱི་འགྱུར་གཉིས་ཆ་གི་རྒྱུད་སྡེ་གི་རྣམ་གཞག་རྒྱས་པ་ཞིག་ཏུ་ཡག་པོ་བཟོས་ཡོད་རེད། ད་དེ་ཡང་དེ་ནས་ཅིག་དུས་རབས་མང་པོ་ཅིག་རིང་ལ་དེ་ནས་སྤྱི་ཚོགས་ནང་མ་ཐོན་ནས་ལྷག་འགྲོ་དེ་ནས་ད་ལྟ་འདི་དཔེ་གཅིག་མ་གཏོགས་མི་འདུག་བ། དེ་ནས་དོལ་པོ་པ་སོང་ན་དེ་ཡིན་པ་ར་སོང་རེད། འདི་བཀའ་གདམས་པ་འདི་བཤད་གི་ཡིན་པ་འདི་ཡ་གི་རྣམ་ཐར་ནང་སོང་རེད། ཡིན་ནས་ད་ལྟ་གི་ནི་ང་ཚོ་མཇལ་བསྡད་ཀྱི་དེ་རྩོམ་སྟངས་རིམ་པ་དེ་མ་གི་མཛད་གཞུང་རེད། གང་གི་ཐད་ནས་དེ་འདི་གསལ་པོ་ཧ་གོ་འདུག་བ། ད་དེ་གོང་དུ་ང་ཚོ་ནི་ཅི་ཞིབ་བཤེར་ཞུ་དག་བྱས་ཡོད་རེད། ཞིབ་བཤེར་ཞུ་དག་བྱས་ཨ་ནི་དེ་ནས་ག་རེ་ཟ་ཁོང་ངོས་འཛིན་བྱས། དེ་ནས་དཀར་ཆག་གི་ཨང་གྲངས་སྤྲད། ད་དེ་སོང་རྒྱལ་སྤྱི་གི་ནས་ཀྱི་དཀར་ཆག་གི་འགྲོ་སྟངས་དང་མཐུན་པ་བྱས། གཙོ་བོ་དེ་ད་སློབ་སྟོན་པ་དེ་མཁས་དབང་རྡོ་རྗེ་དབང་ཕྱུག་མཁས་དབང་ཨ་ནང་གི་ཨ་མང་གི་ཁོང་རྣམ་པ་གཉིས་ཆ་ཆགས་བསྡད་དེ་སློབ་སྟོན་པ་ཁོང་རྣམ་པ་གཉིས་ཆ་རེད། དེ་གི་ནས་ཀྱི་དབུ་འཛིན་ད་དེ་ཚོགས་གཙོ་ཟེར། ང་ཚོ་ཚོགས་པ་གཅིག་ནི་ཚོགས་གཙོ་རེ་ཡོད་དགོས་རེད། ཚོགས་གཙོ་ནི་ད་ལྟ་དེ་རེད། ནས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ཁོང་རེད། ད་དེའི་ནང་ལ་དེ་ནས་ཕྱག་ལས་གནང་མཁན་དེ་འགན་འཁུར་མཁན་གྱི་དེ་ནས་ཀྱི་ལྟ་རྟོག་གནང་མཁན་དེ་མཁན་པོ་འཇིགས་མེད་ཚུལ་ཁྲིམས་ཡོད། ཞེ་ཆེན་དགོན་པ་མཁན་པོ་འཇིགས་མེད་ཚུལ་ཁྲིམས་བྱས། དེ་ནས་ད་ལྟ་མཁན་པོ་བསོད་ནམས་ཚེ་དབང་ཁོང་རྣམ་པ་བྱས་དེ་ཡོད་རེད། ད་དེ་གི་ནས་ཀྱི་འགྲོ་སོང་གཏོང་མཁན་དེ་ང་ཚོ་ད་ཀྱི་ལས་ཀ་ལས་དགོས་དེ་བགྲོ་གླེང་ཚོགས་ཡོད་ནི་རེད། ཕར་ཚུར་ལས་ཀ་ལས་ནས་ད་མདོར་ན་ནས་ཀྱི་ཞིབ་འཇུག་ལས་ཀ་ལས་དགོས་ནས་དེ་འགྲོ་སོང་དེ་ཚུན་པའི་ཚང་མ་དེ་དགོས་རེད་བ། ད་དེ་གི་ནི་འགྲོ་སོང་གཏོང་མཁན་དེ་སྐྱབས་རྗེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོང་གི་ཐེབས་རྩ་ནས་གཏོང་དགོས་རེད་བ། ད་འདྲ་ཅན་ད་ང་ཚོ་གི་ནི་ཀྱི་ལོ་རེ་རེ་ལ་དེབ་རེ་རེ་གི་ནི་ཀྱི་གཏོང་དེ་གི་འབད་རྩོལ་བྱས་ནས་ད་ལྟ་འགྲོ་བསྡད་རེད། ད་དེ་གི་དཀར་ཆག་དེ་ཐམས་ཅད་ནི་དེ་ནི་ཁོང་སྤྲད། དཀར་ཆག་གི་ཨང་སྤྲད། ཞིབ་བཤེར་ཞུ་དག་ཚར། དེ་དཀར་ཆག་གི་ལོ་རྒྱུས་བརྒྱུད་རིམ་ཆ་ཚང་ཞིག་དེབ་གཅིག་དེ་ཚར་དེ་དེ་ནི་གཉིས་པ་དེ་ལ་དེ་ད་ལྟ་ཡ་གི་ནི་ཏུན་ཧོང་ཡིག་རྙིང་ཁྲོད་ཡོད་པའི་གི་དེ་ནི་ཀྱི་ཡ་གི་གཉིས་པ་དེ་ཐམས་ཅད་ནི་ག་འདྲ་ཡོང་གི་འདུག་སྔ་འགྱུར་བའི་གི་ད་དུས་རབས་15་ཡན་ཆད་བྱུང་བའི་གི་འདི་སྔ་འགྱུར་གི་ནི་ཆོས་འབྱུང་ལོ་རྒྱུས་རེད། གཏེར་གཞུང་རེད། དེ་མ་ཡིན་པའི་ཕྱི་འགྱུར་གི་མཁས་པ་རྣམ་པ་ཐམས་ཅད་ཀྱི་ལོ་རྒྱུས་ནི་ག་འདྲ་བྱུང་གི་འདུག་དེ་གི་ད་གཙོ་བོ་དེ་འགྱུར་གྱི་རྣམ་གཞག་དེ་ག་འདྲ་བྱུང་འདུག་ཅེས་བཤད་ར། ཨ་ནི་ད་ལྟ་ནི་ཅིག་བཞུགས་བཞིན་པའི་གི་བཀའ་འགྱུར་བསྟན་འགྱུར་རྒྱུད་འབུམ་ལ་སོགས་པའི་གི་དེ་ནང་ལ་ནི་ཅིག་འགྱུར་གཞུང་ཟེར་ནི་ག་འདྲ་ཡོང་གི་ད་དེ་འགྱུར་གཞུང་དང་འབྲེལ་བའི་གི་ནི་ཅིག་ཡང་ལོ་རྒྱུས་ཆེན་པོ་ཅིག་ཟེར་གི་ད་ང་ཚོ་དེ་འཆར་གཞི་དེ་འདྲ་ཡོད་དེ་རེད། ད་འགོ་བཙུགས་ནས་ལོ་གཅིག་མ་གཏོགས་རེད་མ་རེད། ད་དེ་འཆར་གཞི་དེ་ལ་དེ་ནས་ཀྱི་རིམ་པ་རིམ་པ་བཞིན་དུ་ད་ལྟ་ནས་འགྲོ་ཡ་རེད་བ་ལ། ཁྱེད་རྣམ་པ་དངོས་སུ་ཕྱག་ལས་གནང་མཁན་གྱི་ཚོགས་མི་ཁྱེད་མ་ཡིན་པ་གཞན་པ་སུ་ཡོད་རེད། ཨོ་རེད་རེད། ང་ཚོ་དེ་ལས་ཀ་ལས་མཁན་ཚོགས་མི་དེ་ངས་ད་འདི་ཞུ་རྒྱུ་ན། ཨ་ནི་མཁན་པོ་བཀྲ་ཤིས་རྡོ་རྗེ་བཅས་གནམ་གྲུ་ནས་མཁན་པོ་བཀྲ་ཤིས་རྡོ་རྗེ། མཁན་པོ་དེ་ནས་ང་གཉིས་ནས་ཀྱི་ཞིབ་འཇུག་སྡེ་ཚན་གཅིག་པ་ནས་མཁན་པོ་སྐལ་བཟང་དོན་གྲུབ། དེ་ནས་མཁན་པོ་ཨོ་རྒྱན་ཕུན་ཚོགས་ཡིན། དེ་མཁན་པོ་ཨོ་རྒྱན་ཕུན་ཚོགས་ཕ་གི་དེ་དཔལ་ཡུལ་ཆོས་འཁོར་ནས་རེད། ཡིན་གྱི་གནམ་གྲུ་ཞིག་ཞིབ་འཇུག་སྡེ་ཚན་ཀྱང་དེ་རེད། ད་ལྟ་ང་ཚོ་ན་ནིང་བི་མ་མུ་ཏྲི་མཛད་རྗེས་གཉིས་པ་དེབ་ཅིག་བརྩམས་པ་དེའི་ནང་ནས་གཅིག་རེད། ཨ་ནི་མཁན་མོ་པད་མ་ཆོས་སྐྱིད་ད་ལྟ་འདི་མཚོ་རྒྱལ་བཤད་སྒྲུབ་འདི་གནམ་གྲུ་འདི་གི་ད་ཁྱབ་ཁོངས་ང་ཚོ་དེ་བྱས། དེའི་སྟེང་དུ་ནི་ཞེ་ཆེན་དགོན་པ་ནས་དེ་ནི་ད་ལྟ་ཞིབ་འཇུག་པ་ཞེ་ཆེན་སུ་ཞིབ་འཇུག་པ་རེད། ཡིན་གྱི་ཁོང་གི་ད་ལྟ་འདི་མེད་དེ། པཎ་ཆེན་བི་མ་མུ་ཏྲི་གི་ཅིག་ཅར་འགྱུར་བ་དང་རིམ་གྱིས་འཇུག་པའི་གི་དགོངས་དོན་ཟེར་དེ་གི་ཞིབ་འཇུག་བྱས་ད་དེ་ཐེངས་གྲངས་རེད། འོ་དེ་ཞིབ་འཇུག་བྱས་དེ་གི་དེ་ནས་ཀྱི་རུབ་ཅན་དྲ་ཟེར། ཁོང་གཅིག་ཡོད་རེད། སློབ་དཔོན་གཅིག་ཡོད་རེད། ད་ང་ཚོ་མི་དྲུག་ཐམ་པ་རེད་དེ་ལས་ཀ་ནས་ནི། ལགས་སོ་ལགས་སོ། དེ་ནས་ད་ཁྱེད་ཀྱི་ཕྱག་ལས་དེ་ཡང་ད་ཕུན་སུམ་ཚོགས་པའི་ངོས་ནས་ང་ཚོ་ལ་ཡང་བསྐྱར་དེ་གི་ད་རིག་པའི་གི་གྱ་ནོམ་པ་ཅིག་ང་ཚོ་ལ་གནང་སྦྱིན་གནང་ཡག་གི་དེ་གི་ཁྱེད་རྣམ་པའི་ཕྱག་ལས་ལམ་ལྷོང་ཡོང་བའི་རེ་བ་དང་སྨོན་འདུན་ཞུ་གི་ཡོད། དེ་ནས་ད་དེ་རིང་ང་ཚོ་གི་གླེང་སྟེགས་དེ་ཡོངས་སུ་མཇུག་སྒྲིལ་བ་ཡིན། བཀའ་དྲིན་ཆེ་ལགས། ལགས་སོ་ལགས་སོ། མཁན་པོ་བཀའ་དྲིན་ཆེ། ད་ཁྱེད་ཀྱི་ནི་འདི་ལ་ནི་ཅི་ཧ་ལས་གི་དེ་ནི་དྲི་བ་དྲིས་ལན་ངོས་ནས་རེད། དེ་མ་ཡིན་པའི་གི་དེ་ནི་ཅི་ཐུགས་ཁུར་རྒྱབ་སྐྱོར་དེ་རྣམ་པ་ཀུན་ནས་ད་ང་ཚོ་ང་གཅིག་པོ་མ་རེད། ཁྱེད་ཀྱི་མདོར་ན་ནི་བསྟན་པ་སྤྱི་དང་བྱེ་བྲག་ལ་ཧ་ལས་གི་ཐུགས་ཁུར་རྒྱབ་སྐྱོར་མང་པོ་གནང་ནས་དེ་ནི་དྲི་བ་དྲིས་ལན་གནང་གི་འདུག་དེ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡོད་ལགས། ལགས་སོ། ང་མོ།